སངས་རྒྱས་པདྨ་འདབ་མ་བརྒྱད་འདྲའི་སྤྱན་མངའ་བ། བདག་ཅག་དེང་འདིར་བྱ་བ་རྩོམ་པ་ལ། གེགས་དང་ཉེ་བར་འཚེ་བ་ཀུན་ཞི། ལུས་ལ་འབད་པས་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་སྤྱོད། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་སྤྱོད། རོ་ཁོབ་ཚ་འདུག། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ལ། མཚམས་འདི་ལ་ཡང་ཨ་ནི་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་ཨ་ནི་དགའ་བསུའི་གསུང་བཤད་དང་ཚོགས་འདུའི་ངོ་སྤྲོད་ཀྱི་གསུང་བཤད་བཀའ་དྲིན་སྩལ་རོགས་ཞེས་ཞུ་ཡིན། དཔལ་ལྡན་ཤེས་རིག་བཀའ་བློན་མཆོག། རྒྱལ་བ་ཀུན་གྱི་སྙིང་རྗེའི་རང་གཟུགས། འཕགས་མཆོག་འཇིག་རྟེན་མགོན་པོ་གསེར་གྱི་ཕྱག་ན་པདྨོ་གསུམ་ལྡན་ངུར་སྨྲིག་འཛིན་པའི་གར་དུ་གུས་འབངས་ཡོངས་ཀྱི་མཐུན་སྣང་དུ་མཇལ་ནུས་གཟུགས་སྐུར་རོལ་པ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། འགྲོ་བ་ཀུན་ལ་མ་གཅིག་བུ་བཞིན་བྱམས་བརྩེའི་གཟིགས་པ་ནམ་ཡང་མི་འདོར་བའི་སེམས་དཔའ་ཆེན་པོ། འཇིག་རྟེན་ཞི་བདེའི་དེད་དཔོན་ཆེན་མོ་གཞིས་བྱེས་བོད་མིའི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད། ༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། ཤེས་རིག་ལས་ཁུངས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། བཀའ་ཡི་ཞལ་བཞེས་བཀའ་དྲིན་བཟང་པོ་སྤྱི་བོར་ཐོབ་ཅིང་། ཤེས་རིག་ཚོགས་ཆེན་ཐེངས་ལྔ་པའི་ཚོགས་མགོན་དུ་ཞབས་ཀྱི་པདྨོའི་བཀྲ་ཤིས་རེ་ཁཱ་མངོན་པར་བཅགས་པའི་འདིར་འདུས་མགོན་པོ་གང་གི་ཐུགས་རྗེའི་གདུགས་ཀྱི་སྐྱབས་འོག་ཏུ་འཚོ་བའི་སྐྱེ་བོའི་ཚོགས་ཀུན་བསོད་ནམས་ཀྱི་སྐལ་བ་དང་ལྡན་པར་གྱུར་སོང་བ་ལགས་ན། བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་། དགའ་དད་གུས་པའི་སྒོ་གསུམ་གྱིས་ཕྱག་འབུལ་བ་སྔོན་དུ་བཏང་སྟེ། བཙན་བྱོལ་བོད་གཞུང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་འགན་འཛིན་རྣམ་པ། སྤྱི་འཐུས་རྒྱུན་ལས་རྣམ་པ། དྲུང་ཆེ་རྣམ་པ། དོན་དེ་ལ་མངགས་པའི་སྔགས་པ་ཉིན་གསུམ་གྱི་ཚོགས་འདུའི་ཚོགས་བཅར་བ། བོད་སློབ་ཁག་གི་སློབ་སྤྱི། འགན་འཛིན། རྒན་ལགས་རྣམ་པ་དང་། གཞན་སྐུ་མགྲོན་རྣམ་པ་བཅས་ཚང་མར་ཤེས་རིག་ལས་ཁུངས་ཀྱི་ངོས་ནས་དགའ་བསུའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བཞིན་ཡོད། བཙན་བྱོལ་དུ་དུས་ཡུན་ཇི་ཙམ་ཞིག་རིང་གནས་དགོས་གྱུར་ཀྱང་། བོད་མིའི་རང་དབང་བསྐྱར་གསོའི་ལས་དོན་གྱི་གཞི་རྩ་ཚུགས་པ་ཞིག་དང་། རྩ་ཆེའི་ཆོས་དང་རིག་གཞུང་གོམས་གཤིས་སོགས་ཐུན་མོང་མ་ཡིན་པའི་ཁྱད་ནོར་རྣམས་མི་ཉམས་རྒྱུན་འཛིན་བྱེད་རྒྱུ། གཞིས་བྱེས་མཉམ་འཛོམས་ཀྱི་དུས་སྐབས་ཤིག་བྱུང་ཉིད། ཆོས་སྲིད་གཉིས་ལྡན་ཞི་བདེའི་བསྟི་གནས་ཀྱི་རྒྱལ་ཁབ་ཞིག་འཛུགས་སྐྲུན་བྱེད་པའི་ནུས་པ་ལྡན་པའི་ཞི་བའི་ས་བོན་གྱི་མི་རབས་གསོ་སྐྱོང་སོགས་ཀྱི་གནས་ཚུལ་གང་ས་ནས་བྱེས་འབྱོར་བོད་མིའི་ན་གཞོན་རྣམས་ལ་རང་ལུགས་སྔོན་སྲོལ་ཉམས་མེད་ཐོག་དེང་རབས་དང་མཐུན་པའི་སློབ་སྦྱོང་སྤྲོད་རྒྱུ་སྲོག་རྩ་ལྟ་བུར་གྱུར་ཡོད་པ། དེའི་དོན་གྱི་དབང་གིས། 1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དུས་གསུམ་གསལ་གཟིགས་ཀྱི་རླབས་ཆེན་བཞེད་དགོངས་ཟབ་མོས་དཀའ་རྙོག་དྭངས་བཞེས་སྐུ་ངལ་འཛེམས་མེད་ཀྱིས་བོད་ཀྱི་སློབ་གྲྭ་ཟུར་འཛུགས་བསྐྱངས་པའི་མཛད་བྱུས་ཀྱི་ཐུགས་རྗེ་འཕྲིན་ལས་དང་། སྐབས་དེའི་མཛད་གཙོ་གཞུང་ཞབས་བཅས་པ་ཕལ་ཆེ་བས་ཆེ་བ་ཕྱིའི་སྐད་ཡིག་གིས་འདེངས་པ་དང་། ཆེད་སྦྱོང་སོགས་མེད་ཀྱང་མགོན་པོ་གང་གི་བཀའ་སློབ་ལམ་སྟོན་གཡོ་བ་མེད་པར་སྤྱི་བོར་བླངས་ཤིང་། ལྷག་བསམ་དང་སེམས་ཤུགས། འབད་རྩོལ་བཅས་ལ་བརྟེན་ནས་གཞུང་དང་ཤེས་ཡོན་གྱི་བསྟི་གནས། གཞན་ཡང་ཚོགས་པ་སྒྲིག་འཛུགས་ཕལ་མོ་ཆེའི་ནང་རང་མིས་རང་ལས་ཐུབ་པ་དང་། རྒྱལ་སྤྱིའི་ནང་དུ་ཡང་བོད་མིའི་ངོ་བོ་མཚོན་ཐུབ་ངེས་ཀྱི་གྲུབ་འབྲས་བཟང་པོ་བྱུང་ཡོད། འོན་ཀྱང་ཕྱི་ལོ་70འི་ལོ་མཇུག་ཙམ་ནས་སེམས་ཤུགས་དང་ལྷག་བསམ། འབད་རྩོལ་གྱིས་རང་འགུལ་གྱི་ལས་འགུལ་རིམ་བཞིན་ཇེ་ཞན་ཇེ་ཞན་དུ་སོང་སྟེ། འཆར་ཅན་རྒྱུན་སྲོལ་དང་གོམས་གཤིས་ལྟ་བུར་གྱུར་ཏེ། གསར་གཏོད་དང་རྒྱུན་ལྡན་མཇུག་གནོན་ལྟ་རྟོག་མ་ཐུབ་པ། སྤྱི་ཚོགས་ཀྱི་སློབ་གསོའི་ཁ་ཕྱོགས་ཀྱང་ངན་ཕྱོགས་སུ་སོང་བ་བཅས་ཀྱིས་འཐུས་ཤོར་ངེས་པར་སོང་ཡོད་པ་ནི་གཡོལ་ཐབས་མེད། དཔེ་མཚོན་ཙམ་དུ་ཞུ་ན། 1959ལོར་བོད་མིའི་སློབ་གྲྭ་དབུ་འཛུགས་བསྐྱངས་པའི་ལོ་ལྔ་སོང་བའི་རྗེས་ཐག་དེར། རྡ་ས་སྭར་ག་ཨ་ཤ་རམ་དུ་བོད་མིའི་ཤེས་ཡོན་ཡར་རྒྱས་དང་འབྱུང་འགྱུར་གྱི་འཆར་གཞི་ཕུགས་དམིགས་ལྡན་པ་སྒྲིག་གཤོམ་ཆེད་དུ་ཤེས་རིག་ཚོགས་ཆེན་དང་པོ་1964ལོར་བསྐྱངས་གནང་མཛད་འདུག། 1972ལོར་ཤེས་རིག་ཚོགས་ཆེན་ཐེངས་གཉིས་པ་ལོ་བརྒྱད་ཀྱི་རྗེས་དང་། ཚོགས་ཆེན་གསུམ་པ་ལོ་13གྱི་རྗེས་1985ལོར་འཚོགས་པ། དེ་ནས་ཚོགས་ཆེན་བཞི་པ་2003ལོར་སྐབས་12པ་བཀའ་ཤག་སླེབས་པའི་རྗེས་ལོར་བསྐྱངས་སྐབས་ལོ་15འདས་ཟིན་འདུག། གནས་སྟངས་དེ་འདྲ་ལ་བརྟེན་ནས་ན་གཞོན་ཚོའི་རྒྱུད་ལ་དེང་རབས་ཀྱི་སྤྱིའི་གནས་ཚུལ་ལ་མཐོང་རྒྱ་དང་ཐོས་རྒྱ་ངེས་པར་ཆེ་རུ་སོང་ཡོད་ཀྱང་། དོན་ངོ་མའི་ཤེས་ཡོན་གྱི་ཆུ་ཚད་དང་། ལྷག་པར་བོད་མིའི་གོམས་གཤིས། སྐད་ཡིག། ཆོས་རིག་བཅས་པའི་ཁྱད་ནོར་རྣམས་རིམ་མཉམ་མ་ཟད་ཕྱིའི་སྐད་ཡིག་ཀྱང་རང་མགོ་ཐོན་པ་ཞིག་ཆེས་དཀོན་པ། ད་ལྟའི་སྐབས་སུ་དགོས་མཁོའི་མི་ཆ་རྙེད་དཀའ་བའི་གནས་སྟངས་སུ་གྱུར་ཡོད། ང་ཚོའི་གཞོན་སྐྱེས་ཚོའི་ཤེས་ཡོན་གྱི་གནས་ཚད་དང་། བོད་མིའི་རྣམ་པ་མཚོན་པའི་རིག་གཞུང་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཀྱི་དཔྱད་ཞིབ་བྱེད་པའི་སྡིངས་ཆ་གལ་ཆེ་ཤོས་ཤིག་ཤེས་རིག་ཚོགས་ཆེན་འདི་ཉིད་ཡིན་པ་དུས་ནས་དུས་སུ་འཐུས་ཤོར་མ་སོང་བར་ཚོགས་ཐུབ་དགོས་པ་ཇི་བཞིན་མ་བྱུང་བའི་རྐྱེན་གནད་ལས་བྱུང་བ་ངོས་ལེན་སྔོན་སྐྱོད་ཕྱི་སྡོམ་གྱིས་བཟོད་གསོལ་དང་སྦྲགས་ལེགས་བཅོས་ཞུ་དགོས་པ་ཡིན་པས། ཤེས་རིག་ཚོགས་ཆེན་བཞི་པ་གཙོ་བོ་ཚོགས་ཆེན་གསུམ་པའི་རྗེས་ལོ་15འི་རིང་ཚོགས་མ་ཐུབ་པའི་སྟོང་ཆ་བསྐངས་ཏེ་ཤེས་ཚད་ཉམས་ཆག་འགྲོ་བའི་འགལ་རྐྱེན་གཙོ་བོ་གང་ཡིན་པ་འཛིན་སྐྱོང་ནས་དཔྱད་ཞིབ་ཀྱིས་ར་འཕྲོད་པ་ངོ་སྤྲོད་ཐོག་བཅའ་ཁྲིམས་རིན་པོ་ཆེའི་གཞུང་གི་རྩ་བའི་ལམ་སྟོན་ནང་ཤེས་ཡོན་སློབ་སྟོན་ཡར་རྒྱས་གཏོང་ཐབས་སུ་དོན་དམ་བོད་མིའི་གཞི་རྩའི་དགོས་མཁོ་དང་འཚམ་པའི་ཤེས་ཡོན་སྲིད་བྱུས་ཡང་དག་ཅིག་དགོས་ཞེས་གསུངས་པ་ལག་བསྟར་མ་བྱུང་བར་ལྷག་པ་དེའི་ལག་བསྟར་གཏན་འབེབས་བཅས་གཙོ་བོར་དམིགས་ཏེ་གྲོས་གཞི། དང་པོ་སློབ་གྲྭ་ཁག་གི་ཤེས་ཡོན་གནས་ཚད་ཉམས་ཆག་ཕྱིན་ཡོད་པ་དེའི་རྒྱུ་རྐྱེན་དང་སླད་ཡར་རྒྱས་གཏོང་ཕྱོགས། གཉིས་པ་བོད་ཀྱི་སྐད་ཡིག་དང་རིག་གནས་ཀྱི་ཤེས་ཚད་ཉམས་ཆག་ཕྱིན་ཡོད་པ་དེའི་རྒྱུ་རྐྱེན་སླད་ཤེས་ཚད་ཡར་རྒྱས་གཏོང་ཐབས། གསུམ་པ་སློབ་གྲྭ་ཁག་གི་ཡ་རབས་བཟང་སྤྱོད་ཡར་རྒྱས་གཏོང་ཐབས། བཞི་པ་དགེ་རྒན་གྱི་ལས་འགན་དང་ཁྱད་ཆོས་ཀྱི་གནད་དོན་བཅས་ཀྱི་ཐོག་བསྐྱངས་པ་དང་། ཚོགས་ཆེན་ལྔ་པ་འདི་གཙོ་བོ་ཚོགས་ཆེན་བཞི་པའི་མཇུག་སྐྱོང་ཆེད་གྲོས་གཞི་དང་པོ་ཤེས་རིག་ཚོགས་ཆེན་སྔ་མ་དང་སློབ་གྲྭའི་འགན་འཛིན་ཚོགས་ཆེན་སྔ་མའི་གྲོས་ཆོད་ཁག་ལ་སྒྲིག་ཁུངས་སོ་སོ་ནས་མཇུག་གནོན་ཕྱག་བསྟར་ཇི་བྱུང་གི་སྙན་ཐོའི་བསྐྱར་ཞིབ། གཉིས་པ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་སྤེལ་གནང་ཕྱོགས་ཐད་ལེགས་བཅོས་དང་ཡར་རྒྱས་གཏོང་ཕྱོགས་ཇི་དགེ། གསུམ་པ་དབྱིན་ཇིའི་སྐད་ཡིག་དང་དེང་རབས་ཀྱི་སློབ་ཚན་ཁག་སློབ་ཁྲིད་གནང་ཕྱོགས་ཐད་ལེགས་བཅོས་དང་ཡར་རྒྱས་གཏོང་སྒོ་ཇི་ཡོད། བཞི་པ་ཀུན་སྤྱོད་སློབ་གསོ་དང་སྒྲིག་ལམ་སྲུང་སྐྱོབ་གནང་ཕྱོགས་གང་ཅི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་དེང་རབས་གོང་མའི་རྒྱལ་སྤྱིའི་ལྟ་གྲུབ་ལམ་སྲོལ་དང་མི་འགལ་བར་ལེགས་བཅོས་དང་ཡར་རྒྱས་གཏོང་སྒོ་ཇི་ཡོད། ལྔ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཇི་བཞིན་དེང་ལུགས་རིགས་གཅིག་རྐང་འཛིན་གྱི་སློབ་གཉེར་སྤེལ་ཐབས་དང་ཁྱད་མཁས་མི་སྣ་གསོ་སྐྱོང་གནང་ཕྱོགས་ཇི་དགེ་བཅས་ཀྱི་ཐོག་གྲོས་བསྡུར་གནང་རྒྱུ་ཡིན། གཞི་རྩའི་གོང་དུ་ཞུས་པ་བཞིན་ཤེས་རིག་ཚོགས་ཆེན་འདི་ཉིད་དུས་འགྱངས་ནར་ལུས་སུ་མི་འགྲོ་བའི་ཆེད་ཚོགས་ཆེན་བཞི་པའི་སྐབས་ལོ་ལྔ་རེའི་མཚམས་ཚོགས་ཆེན་རེ་འཚོགས་རྒྱུའི་གྲོས་ཆོད་བཞག་པ་དང་། བར་དེར་འགན་འཛིན་ཚོགས་འདུ་ཡང་དགོས་པའི་གྲོས་ཆོད་བྱུང་ཡོད། བཙན་བྱོལ་དུ་འབྱོར་ནས་མི་ལོ་50་འཁོར་བའི་དུས་དྲན་ད་ལྟ་འདི་ལོ་སྲུང་རྒྱུ་ཡིན་པ་དང་སྟབས་བསྟུན་གྱིས་འཚོགས་རྒྱུའི་ཆེད་དུས་ཚོད་འདིར་གོ་སྒྲིག་ཞུས་པ་ཞིག་ཡིན། ཟླ་བ་འདིའི་ཚེས་ཆ་འདིར་ཚོགས་དོན་ནི་དབྱར་དགུན་གྱི་སློབ་གྲྭ་ཚང་མའི་གུང་གསེང་སྟབས་བསྟུན་གྱིས་ཚོགས་བཅར་བ་འཛོམས་ཆེ་བའི་ཆེད་དུ་བསྒྲིགས་པ་ཞིག་ཡིན། ཚོགས་ཆེན་འདིའི་ཐོག་གི་ཤེས་རིག་ལས་ཁུངས་ནས་གདན་ཞུ་ཞུས་པའི་བོད་སློབ་སློབ་གྲྭ། དང་པོ་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་28་ཡོད་པ་ནས་ཤེས་རིག་ལས་ཁུངས་ནས་ཚོགས་འདུར་མགྲོན་འབོད་ཞུས་པ་67། ཚོགས་མི་སློབ་དགེ་སྐུ་ཚབ་67། དགོངས་ཞུ་བདུན། ད་ལྟ་ཚོགས་བཅར་ཡོད་པ་60་ཐམ་པ། རྡ་ས་བོད་ཁྱིམ་སློབ་ཁག་18་ནས་གདན་ཞུས་72་དང་གསུམ་དགོངས་ཞུས་ཀྱིས་69་ཚོགས་བཅར་ཡོད། མ་སུ་རི་བོད་ཁྱིམ་སློབ་གྲྭ་ཁག་གཉིས་ཀྱི་གདན་ཞུས་22་ཆ་ཚང་ཚོགས་བཅར་ཞུས་ཡོད། བལ་ཡུལ་སློབ་ཁག་13་ནས་གདན་ཞུས་34་དང་གཅིག་དགོངས་ཞུས་ཀྱིས་33་ཚོགས་བཅར་ཞུས་ཡོད། སམ་བྷོ་ཊའི་སློབ་ཁག་13་ནས་གདན་ཞུས་36་ཆ་ཚང་ཚོགས་བཅར་ཞུས་ཡོད། མཐོ་སློབ་ཁག་གསུམ་ནས་ཚོགས་བཅར་གདན་ཞུས་ལྔ་ཆ་ཚང་ཚོགས་བཅར་ཞུས་ཡོད། དགོན་པ་དང་སྒེར་སློབ་ཁག་བདུན་གྱི་གདན་ཞུས་10་ཆ་ཚང་ཚོགས་བཅར་ཞུས་ཡོད། ཤེས་རབ་དགའ་ཚལ་སློབ་གླིང་གི་གདན་ཞུས་བཞི་ནས་གཅིག་དགོངས་ཞུས་ཀྱིས་གསུམ་ཚོགས་བཅར་ཞུས་ཡོད། ཁྱོན་སློབ་གྲྭ་ཁག་85་ནས་གདན་ཞུས་250་ཡོད་པ་ནས་12་དགོངས་ཞུས་ཀྱིས་238་ད་ལན་ཚོགས་འདུའི་ཐོག་ཚོགས་བཅར་ཐུབ་པ་བྱུང་ཡོད། དེའི་ཐོག་ཤེས་རིག་མདུན་ལམ་སློབ་སྟོན་པ་གཉིས་དང་ལྡི་ལི་ཤེས་རིག་ལས་འཛིན་གཅིག་བཅས་ཁྱོན་ཚོགས་བཅར་བ་241་བྱུང་ཡོད། གོང་དུ་ཞུས་པ་བཞིན་ཚོགས་ཆེན་འདི་གལ་ཆེར་བརྩིས་ཏེ་མགྲོན་འབོད་ཞུས་པའི་ཚོགས་བཅར་གནང་མཁན་ཚང་མར་ཤེས་རིག་ལས་ཁུངས་དང་སོ་སོ་སྒེར་གྱི་ངོས་ནས་དགའ་བསུ་དང་དགོངས་འཆར་ལྷུག་པོ་ཡོང་བའི་རེ་བ་སྟོན་གྱི་ཡོད། ལྷག་པར་དུ་སློབ་ཁག་འདི་དག་ནས་བོད་སློབ་འཛིན་ཚོགས་ཕུད་པའི་ སློབ་ཁག་ཚང་མར་ཤེས་རིག་ལས་ཁུངས་ནས་ཚོགས་འདུར་རྒྱགས་རང་འཁུར་བྱས་ཏེ་ཕེབས་རྒྱུའི་ཚོགས་བརྡ་ཕུལ་བ་བཞིན། ད་ལྟ་འདིར་ཕེབས་པ་ཚང་མ་ཚོགས་བརྡར་རྒྱགས་རང་འཁུར་བྱས་ཕེབས་ཡོད་ཞེས་སྙན་སེང་ཞུ་རྒྱུ་ཡིན། མཐའ་དོན་མགོན་པོ་གང་ཉིད་ཐུགས་སྟོབས་སྙིང་རྗེའི་གོ་ཆ་ལྷག་པར་བཞེས་ཏེ་ཞབས་ཟུང་སྲིད་མཐའི་བར་དུ་མི་འཇིགས་རྡོ་རྗེའི་ཁམས་སུ་རྟག་བརྟན་གཞོམ་བྲལ་ཚེ་མཐའ་ཡས་པའི་ངོ་བོར་བརྟན་པར་བཞུགས་པ་དང་། གུས་འབངས་སྐྱབས་འོག་པ་རྣམས་ཀྱི་ཆོས་མཐུན་གྱི་བྱ་བ་མཐའ་དག་གེགས་མེད་ལམ་ལྷོང་ཡོང་བ་དང་། དེང་ནས་བྱང་ཆུབ་སྙིང་པོའི་བར་མགོན་པོ་གང་ཉིད་ཀྱིས་འབྲལ་མེད་མཉེས་བཞིན་རྗེས་སུ་གཟུང་དུ་གསོལ་ཞེས་སྙིང་ཁོང་རུས་པའི་གཏིང་ནས་རྩེ་གཅིག་གདུང་ཤུགས་དྲག་པོས་གསོལ་བ་ཕུར་ཚུགས་སུ་འདེབས་པ་དང་། བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་མཉམ་འཛོམས་ཉི་མ་མྱུར་དུ་འཆར་བའི་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནས་ཤེས་རིག་དྲུང་ཆེ་མཆོག་ནས་ཤེས་ཡོན་གྱི་གནས་བབ་དང་ལས་དོན་སྙན་ཐོ་སྙིང་བསྡུས་ཤིག་སྙན་སྒྲོན་གནང་རྒྱུ། ཤེས་རིག་དྲུང་ཆེ། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ལྔ་པའི་དབུ་འབྱེད་མཛད་སྒོའི་ཚོགས་མགོན་དུ་ཞབས་ཀྱི་པདྨོ་མངོན་པར་བཀོད་པ་ལྷར་བཅས་སྲིད་ཞིའི་གཙུག་རྒྱན་འཇིག་རྟེན་ཞི་བདེའི་དེད་དཔོན། གཞིས་བྱེས་བོད་མི་ཡོངས་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་འབུལ་བ་དང་ཆབས་ཅིག་བཙན་བྱོལ་བོད་གཞུང་གི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྐུ་མགྲོན་རྣམ་པ། ཐེངས་འདིའི་ཤེས་རིག་ཚོགས་ཆེན་དུ་ཚོགས་བཅར་བ་གནང་བའི་བཙན་བྱོལ་བོད་མིའི་སློབ་གྲྭའི་སྤྱི་ཁྱབ་དབུ་འཛིན་རྣམ་པས་དབུས་པའི་ཚོགས་འཐུས་རྣམ་པ་བཅས་གདན་འཛོམས་པའི་དབུས་སུ། གུས་ཕྱག་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་ཤེས་ཡོན་གྱི་གནས་བབ་དང་ལས་དོན་སྙན་ཐོ་སྙིང་བསྡུས་ཤིག་སྙན་སྒྲོན་ཞུ་རྒྱུར། དང་པོ། སློབ་གྲྭ་དང་སློབ་ཕྲུག་གི་གྲངས་ཐོ། རྒྱ་བལ་འབྲུག་གསུམ་ཁུལ་དུ་ཤེས་རིག་ལས་ཁུངས་སུ་དེབ་འགོད་ཡོད་པའི་གཞི་རིམ་སློབ་གྲྭའི་གྲངས་ཆ་ལ་དུས་ནས་དུས་སུ་འཕར་ཆག་རིགས་བྱུང་དང་འབྱུང་བཞིན་ཡོད་པ་ལྟར། ད་ལྟའི་ཆར་སྔོན་འགྲོའི་སྡེ་ཚན་ཁག་ཟུར་དུ་མ་བརྩིས་པའི་སློབ་གྲྭ་ཁག་77དང་། དེ་དག་ཏུ་སློབ་ཕྲུག་ཕོ་མོ་གྲངས་26965ཡོད། སློབ་ཕྲུག་གི་རྩ་འབོར་གྱི་བརྒྱ་ཆ་12རྒྱ་བལ་ཡུལ་མིའི་ཕྲུ་གུ་དང་། བརྒྱ་ཆ་19བོད་ནས་འབྱོར་བའི་ཕྲུ་གུ། དེ་བཞིན་བརྒྱ་ཆ་69སྐྱབས་བཅོལ་བོད་ཕྲུག་ཡིན། སློབ་གྲྭ་དེ་དག་ཏུ་དགེ་ལས་གྲངས་2384ཡོད་ཁོངས་ནས་བོད་རིགས་དགེ་ལས་གྲངས་1746ཡོད། གོང་ཞུས་གྲངས་ཐོའི་ནང་མེད་པ་སློབ་ལོ་བརྒལ་བའི་དམིགས་བསལ་སློབ་ཁང་ཤེས་རབ་དགའ་ཚལ་སློབ་གླིང་དུ་ད་ལྟ་སློབ་ཕྲུག་གྲངས་489དང་དགེ་ལས་གྲངས་54ཡོད། ལོ་རབས་90པའི་འགོ་སྟོད་ཙམ་ནས་བཟུང་བོད་ཁྱིམ་གཉིས་ཕུད་པའི་སློབ་གྲྭའི་སྡེ་ཚན་ཁག་ཏུ་བོད་ཕྲུག་སློབ་ཞུགས་བྱེད་མཁན་ཉུང་དུ་སོང་ཡོད་པ་དང་། བར་ལམ་ནས་ཅུང་ཟད་དྲག་ཏུ་སོང་ཡོད་ཀྱང་། རྩ་བའི་གནས་སྟངས་དེར་འགྱུར་བ་ཆེར་མེད་པར་གནས་བཞིན་ཡིན། དེར་ཞིབ་འཇུག་སྐབས་རྩ་བའི་རྒྱུ་མཚན་གསུམ་ཐོན་པ། དང་པོ། ཤེས་ཡོན་ཅན་གྱི་ཁྱིམ་ཚང་ཁྲོད་དུ་འཛམ་གླིང་སྤྱི་འགྲོས་ལྟར་ཕྲུ་གུ་སྐྱེ་ཚད་དམའ་རུ་ཕྱིན་པ། གཉིས་པ། དཔལ་འབྱོར་འཁོས་བབ་བཟང་དུ་སོང་བའི་ཁྱིམ་ཚང་མང་པོས་ཕྲུ་གུ་རྒྱ་གར་དགེ་སློབ་སོགས་སུ་བཏང་བ། གསུམ་པ། བོད་མི་མང་པོ་ནུབ་ཕྱོགས་སུ་ཞལ་ཕྱོགས་ཏེ་ཕྱི་སྐྱོད་གནས་སྤོས་ཕེབས་བཞིན་ཡོད་པ་བཅས་ཡིན། གོང་གི་རྒྱུ་མཚན་དང་པོ་དང་གསུམ་པ་གཉིས་འགོག་ཐབས་དཀའ་ཡང་། རྒྱུ་མཚན་གཉིས་པ་འགོག་ཐབས་བཟང་ཤོས་ནི། རང་རེའི་སློབ་གྲྭ་ཁག་གི་ཕྱི་ནང་གི་མཐུན་རྐྱེན་དང་སློབ་སྦྱོང་གི་སྤུས་ཚད་བཟང་དུ་གཏོང་རྒྱུ་དེ་ཡིན་པ་ལྟར། དེ་ཐད་འབད་བརྩོན་གནད་སྨིན་གང་ནན་ཞུས་པ་ལ་བརྟེན་ནས་སློབ་གྲྭའི་སྡེ་ཁག་ཅིག་ལ་ཕན་སྐྱེད་ཀྱང་གང་ལེགས་བྱུང་སོང་། གཉིས་པ། གཞི་རིམ་སློབ་གྲོན་རོགས་སྐྱོར། ཕྱི་ལོ་1963ལོར་བོད་ཀྱི་རྩ་ཁྲིམས་རིན་པོ་ཆེའི་ནང་རང་ལོ་14བར་སློབ་ཐོན་གླ་ཡོན་རིན་མེད་ཐོག་ནས་སློབ་སྦྱོང་གོ་སྐབས་སྤྲོད་དགོས་དང་། ཕྱི་ལོ་1991ལོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་ནང་སློབ་ལོ་སོན་པའི་སློབ་ཕྲུག་ཚང་མར་སློབ་སྦྱོང་གོ་སྐབས་སྤྲོད་དགོས་གསལ་བ་རྣམས་ཕྱག་ལེན་གང་ལེགས་འཁེལ་བཞིན་ཡོད་མུར། ཕྱི་ལོ་2004ལོར་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་གཏན་འབེབས་བྱུང་བའི་ནང་གཞི་རིམ་འཛིན་གྲྭ་12པ་བར་སློབ་ཕྲུག་ཚང་མར་རང་གི་ཁྱིམ་ཚང་ནས་སློབ་ཐོན་གླ་ཡོན་འབུལ་མི་དགོས་པའི་སློབ་སྦྱོང་གོ་སྐབས་སྤྲོད་དགོས་གསལ་ཡོད་པ། སློབ་གྲྭའི་འཛིན་སྐྱོང་སྡེ་ཚན་སོ་སོ་ནས་ཕྱག་ལེན་འཁེལ་ཐབས་གནང་དགོས་སྐོར་ཞིབ་གསལ་ལམ་སྟོན་བཀོད་ཁྱབ་ཞུས་དོན་ལྟར་སློབ་གྲྭ་ཕལ་མོ་ཆེས་ཕྱག་བསྟར་གནང་མུས་ཡིན། སློབ་ཐོན་གླ་ཡོན་མ་ཡིན་པའི་ཟས་གོས་གནས་མལ་སོགས་ཀྱི་གླ་ཡོན། སློབ་སྡེ་སོ་སོས་ཕྲུ་གུའི་ཁྱིམ་ཚང་ནས་བསྡུ་བཞེས་གནང་བཞིན་པ་རྣམས་ཀྱང་ཕལ་ཆེ་བ་འགྲོ་སོང་ངོ་མ་ལས་ཆུང་བ་ཡོད་ཅིང་། དངོས་སོང་ཁ་མ་འདུམ་པ་རྣམས་སློབ་སྡེ་སོ་སོས་ཁ་སྐོང་གནང་བཞིན་ཡོད། གསུམ་པ། བུ་ཕྲུག་ཉམ་ཐག་ལ་འཚོ་སྣོན་རོགས་སྐྱོར། ཁྱིམ་ཚང་ཉམ་ཐག་ཅན་གྱི་ཕྲུ་གུའི་སློབ་གྲོན་རོགས་སྐྱོར་ཆེད་རྒྱ་གར་གཞུང་ནས་གཏན་སློབ་སློབ་ཕྲུག་གྲངས་1104ལ་སློབ་གྲོན་ཆ་ཚང་གནང་མུས་དང་། ཤེས་རིག་ལས་ཁུངས་ནས་གཏན་སློབ་སློབ་ཕྲུག་གྲངས་2195ལ་སློབ་གྲོན་ཆ་ཚང་དང་། སློབ་ཕྲུག་གཞན་310ལ་འཚོ་སྣོན་དང་སློབ་དོད་གནང་མུས་ཡིན། བོད་ཁྱིམ་གཉིས་ནས་སློབ་བཞེས་གནང་བའི་ཉམ་ཐག་སོགས་ཀྱི་བཙན་བྱོལ་ཕྲུག་གྲངས་ 3782ལ་སློབ་གྲོན་ཆ་ཚང་གནང་མུས་དང་། ཉིན་གློག་སློབ་ཕྲུག་གྲངས་1366ལ་སློབ་གྲོན་གཏོང་མུས་རེད་འདུག་བལ་ཡུལ་གངས་ཅན་བདེ་རྩའི་ཚོགས་པ་དང་། བལ་ཡུལ་སློབ་གྲྭ་སོ་སོའི་འཛིན་སྐྱོང་བཅས་བརྒྱུད་བལ་ཡུལ་ཁུལ་གྱི་བཙན་བྱོལ་བོད་ཕྲུག་གྲངས་700སྐོར་ལ་སློབ་ཡོན་རོགས་སྐྱོར་གནང་མུས་རེད་འདུག་བཞི་པ། བོད་ནས་གསར་དུ་འབྱོར་བའི་སློབ་ཕྲུག་བདག་སྐྱོང་། ཕྱི་ལོ་1980ནས་ད་བར་བོད་ནས་གསར་དུ་འབྱོར་བའི་སློབ་གྲྭའི་ལོ་ཚད་ཅན་ཕྲུ་གུ་13922བོད་ཁྱིམ་གཉིས་སུ་སློབ་འཇུག་བྱུང་ཡོད་པ་ནས། སློབ་ཕྲུག་གྲངས་4927ད་ལྟ་བོད་ཁྱིམ་གཉིས་སུ་ཡོད་མུས་དང་། དེ་དག་ལ་བོད་ཁྱིམ་གཉིས་ནས་གཟིགས་སྐྱོང་དང་སློབ་གྲོན་ནར་གཏོང་གནང་མུས་རེད། དེ་བཞིན་ཕྱི་ལོ་1980ནས་ད་བར་སློབ་གྲྭའི་ལོ་ཚད་བརྒལ་བའི་གསར་འབྱོར་གཞོན་སྐྱེས་གྲངས་6402ཤེས་རབ་དགའ་ཚལ་སློབ་གླིང་དུ་སློབ་འཇུག་བྱུང་ཡོད་པ་ནས་སློབ་ཕྲུག་གྲངས་489ད་ལྟ་སློབ་ཁང་དེར་ཡོད་མུས་དང་། དེ་དག་ལ་ཤེས་རིག་ལས་ཁུངས་བརྒྱུད་རང་གཞུང་ནས་སློབ་གྲོན་ནར་གཏོང་གནང་མུས་ཡིན། ལྔ་པ། མཐོ་སློབ་སློབ་ཡོན་རོགས་སྐྱོར། བར་ལམ་ནས་བཟུང་ལོ་རེར་འཛིན་རིམ་12པ་ཐོན་མཁན་སློབ་ཕྲུག་གྲངས་1000བརྒལ་བཞིན་ཡོད་པ་དང་། འདི་ལོ་2009ལོར་འཛིན་རིམ་12ཐོན་མཁན་གྲངས་1200བྱུང་འདུག་སློབ་ཐོན་གྲངས་འབོར་དེའི་ཕྱེད་ཀ་ཙམ་བོད་ཁྱིམ་གཉིས་ནས་ཡིན་ཞིང་། ཁོང་ཚོ་ཕལ་མོ་ཆེར་བོད་ཁྱིམ་གཉིས་རང་ཁུངས་ནས་མཐོ་སློབ་སློབ་ཡོན་ཐོབ་བཞིན་ཡོད། གཞན་རྒྱ་གར་བོད་སློབ་འཛིན་ཚོགས་དང་སམ་བྷོ་ཊ་བོད་སློབ་ཚོགས་པ། བལ་ཡུལ་གངས་ཅན་བདེ་རྩ་ཁལ་མན་ཊའུན་གཞིས་སློབ་བཅས་ཀྱི་སློབ་གྲྭའི་ཁོངས་ནས་ཐོན་པའི་སློབ་ཕྲུག་རྣམས་ལ་མཐོ་སློབ་སློབ་ཡོན་ཐོབ་ཁུངས་གཙོ་བོ་རྒྱ་གར་དབུས་གཞུང་དང་ཤེས་རིག་ལས་ཁུངས་གཉིས་ཡིན་ཞིང་། རྒྱ་གར་དབུས་གཞུང་ནས་ལོ་རེར་སློབ་ཡོན་གསར་པ་གྲངས་20རེ་དང་། ཤེས་རིག་ལས་ཁུངས་ནས་ལོ་རེར་སློབ་ཡོན་གསར་པ་གྲངས་150ཙམ་རེ་གནང་བཞིན་ཡོད། མདོ་དོན་ལོ་རེའི་འཛིན་རིམ་12ཐོན་པའི་སློབ་ཐོན་པ་རྣམས་ཀྱི་གསུམ་ཆ་གཉིས་ཙམ་ལ་ཁུངས་གང་རུང་ནས་མཐོ་སློབ་སློབ་ཡོན་ཐོབ་བཞིན་ཡོད། སྤྱིར་འཛིན་རིམ་12པ་ཐོན་པའི་སློབ་ཕྲུག་མཆོག་དམན་བར་གསུམ་ཚང་མ་མཐོ་རིམ་སློབ་གྲྭར་བསྐྱོད་གལ་ཆེ་མིན་དང་། དེ་དག་ཚང་མར་མཐོ་རིམ་སློབ་ཡོན་འབྱོར་ཐབས་མཆིས་མིན་ནི་རང་རེའི་སྤྱི་ཚོགས་ཀྱི་གང་ཅིའི་གནས་སྟངས་ལ་རྟོག་ཞིབ་ཀྱིས་དགོངས་དཔྱད་དགོས་པ་ཞིག་ཡིན་ན་ཡང་། དེང་སྐབས་མཐོ་སློབ་ཀྱི་ཤེས་ཚད་ལག་འཁྱེར་མེད་པར་ལས་སྒོ་གང་ལའང་ཚུད་ཐབས་དཀའ་བ་དང་། ད་ལྟའང་སྐྱབས་བཅོལ་ཁྱིམ་ཚང་མང་ཆེ་བ་རང་གི་ཕྲུ་གུའི་མཐོ་སློབ་སློབ་ཡོན་སྦྱར་ཐབས་དཀའ་བར་བརྟེན། ཤེས་རིག་ལས་ཁུངས་ནས་རྒྱལ་སྤྱིའི་ཚོགས་སྒེར་ཁག་ལ་རོགས་སྐུལ་བྱེད་སྐབས། མཐོ་སློབ་སློབ་ཡོན་ཐོག་དམིགས་བསལ་ཤུགས་སྣོན་ཞུ་བཞིན་ཡོད། འོན་ཀྱང་རང་རེའི་དགོས་ཚད་དང་མཉམ་པ་ཞིག་ད་བར་འཚོལ་སྒྲུབ་ཐུབ་མ་སོང་། མཐོ་རིམ་སློབ་ཡོན་གྱི་གཞི་རྩའི་གནས་བབ་དེར་དགོངས་ཏེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ལོ་ཤས་སྔོན་ནས་སྐུ་སྒེར་ཡིག་ཚང་བརྒྱུད་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་ཆེད་སློབ་ཡོན་མ་དངུལ་ཟུར་སྩལ་དང་། ཁྱིམ་ཚང་ཉམ་ཐག་ཅན་སོགས་དམིགས་བསལ་སློབ་ཕྲུག་གི་སྡེ་ཚན་ཆེད་སློབ་ཡོན་ལས་རིམ་ཟུར་འཛུགས་གནང་བ་བཅས་ལས་ཕན་གྲོགས་ཆེན་པོ་འགྱུར་བཞིན་ཡོད། གོང་ཞུས་སློབ་ཡོན་ལས་གཞི་གཉིས་ཐོག་མའི་དགོངས་གཞི་ལྟར་ཕན་ཐོགས་གནད་སྨིན་ཡོང་སླད། དེ་དག་གི་ད་ཡོད་སྒྲིག་གཞི་ཁག་ལ་བསྐྱར་བཅོས་ཞུ་འོས་ཞུས་ཏེ་སློབ་ཕྲུག་མང་ཙམ་ལ་ཕན་ཐོགས་འགྱུར་ཐབས་ཀྱི་འཆར་འགོད་ཞུ་བཞིན་ཡོད། དེ་དག་གི་སྟེང་། ལོ་ཤས་གོང་སྐུ་སྒེར་ཡིག་ཚང་དུ་༧གོང་ས་ཏཱ་ལའི་བླ་མའི་དགེ་རྩ་ཞེས་པ་གསར་འཛུགས་གནང་ཡོད་པའི་ཁོངས་ནས་མཐོ་སློབ་སློབ་ཡོན་ཁག་ཅིག་ཟུར་སྩལ་གནང་རྒྱུ་ཡིན་སྐོར་ཉེ་ཆར་བཀའ་ཕེབས་བྱུང་། ཤེས་རིག་ལས་ཁུངས་ཀྱི་ངོས་ནས་ཀྱང་བཀའ་ཤག་གི་ལམ་སྟོན་ལྟར་རོགས་དངུལ་ལྷག་མ་རྣམས་ཟླ་སྒྲིལ་གྱིས་གཏན་འཇགས་མ་དངུལ་གྱི་ངོ་བོར་བཞག་ཡོད་པའི་ཁོངས་སུ། མཐོ་རིམ་སློབ་ཡོན་གཏན་འཇགས་མ་དངུལ་ཞིག་བཞག་ཡོད་ཅིང་། དེའི་སྐྱེད་འབབ་ཐོག་ནས་མཐོ་རིམ་སློབ་ཡོན་གང་འཚམ་ཞིག་ཐོན་ངེས་ཡོད། གོང་དུ་ཞུས་པའི་གནས་བབ་དེ་དག་ལས་ཚོད་དཔག་བྱས་ན། རྩིས་ལོ་2011-12ཙམ་ནས་ད་ལྟའི་མཐོ་སློབ་སློབ་ཡོན་གྱི་གྲངས་ཚད་ཀྱི་བརྒྱ་ཆ་50ནས་70བར་འཕར་ཆ་ཡོང་རེ་ཡོད་ཅིང་། དེ་ལྟར་བྱུང་ན་འཛིན་རིམ་12པ་ཐོན་པའི་སློབ་ཕྲུག་ཕལ་མོ་ཆེས་ཁུངས་གང་རུང་ཞིག་ནས་མཐོ་རིམ་སློབ་ཡོན་ཐོབ་རེ་ཡོད། དྲུག་པ། མདུན་ལམ་སློབ་སྟོན་ལས་རིམ། ལོ་རབས་དགུ་པའི་ནང་རང་རེའི་སློབ་གྲྭ་ཁག་ནང་མདུན་ལམ་སློབ་སྟོན་པའི་ལས་རིམ་ཐོག་མ་འགོ་འཛུགས་བྱུང་ཡོད་པ་དང་། དེའི་དགེ་མཚན་ར་སྤྲོད་བྱུང་མཚམས་རིམ་པས་འཕེལ་རྒྱས་ཕྱིན་ཡོད། ད་ལྟའི་ཆར་བོད་ཁྱིམ་གཉིས་སུ་སོ་སོའི་དགོས་མཁོ་ལ་ཞུགས་པའི་མདུན་ལམ་སློབ་སྟོན་ལས་བྱེད་ཟུར་དུ་བསྐོ་འཛུགས་ཐུབ་ཡོད་ཀྱང་། དེ་བཞིན་སློབ་གྲྭ་ཁག་ཏུ་ལས་རིམ་དེའི་རྨང་གཞི་གང་ལེགས་བཙུགས་ཡོད་ཀྱང་། སོ་སོའི་མདུན་ལམ་ལས་བྱེད་བསྐོ་འཛུགས་ཐུབ་མེད། གནས་བབ་དེའི་འོག་ནས་ཤེས་རིག་ལས་ཁུངས་ནས་ཉེ་དུས་ལོ་ཤས་ནང་མདུན་ལམ་སློབ་སྟོན་གྱི་ལས་རིམ་སྔོན་ཡོད་དེར་རྒྱ་སྐྱེད་ཞུས་ཏེ། ད་སྐབས་ལས་ཁུངས་དབུས་སུ་སྤྱི་ཁྱབ་མདུན་ལམ་ཁྱད་ལས་པ་གཅིག་དང་། རྒྱ་གར་ལྷོ་ཕྱོགས་དང་། ལྷོ་ཕྱོགས་དང་བྱང་ཤར་ཁུལ་གཉིས་སུ་མདུན་ལམ་སློབ་སྟོན་གྱི་ཡན་ལག་ཚན་པ་རེ་གསར་འཛུགས་དང་། མདུན་ལམ་སློབ་སྟོན་ཁྱད་ལས་པ་རེ་བསྐོ་གཏོང་ཞུས་ཡོད་པ་དང་། ཁྱབ་ཁོངས་ས་ཁུལ་སློབ་གྲྭ་ཁག་ཏུ་སློབ་སྟོན་སྐོར་སྐྱོད་བསྟར་ཆགས་སུ་ཞུ་བཞིན་ཡོད། འབྱུང་འགྱུར་ལོ་གཉིས་ནང་བལ་ཡུལ་དང་རྒྱ་གར་བྱང་རྒྱུད་ས་ཁུལ་གཉིས་སུ་མདུན་ལམ་སློབ་སྟོན་གྱི་ཡན་ལག་ཚན་པ་རེ་འཛུགས་རྒྱུའི་འཆར་གཞི་བརྒྱུད་རིམ་ འགྲོ་བཞིན་ཡོད། འདས་པའི་ལོ་ཤས་ནང་ཤེས་ཡོན་གྱི་ལས་རིམ་སྤེལ་བའི་ཁྲོད་ནས་མདུན་ལམ་སློབ་སྟོན་གྱི་ལས་རིམ་དེ་ཕན་འབྲས་མངོན་གསལ་དོད་ཤོས་ཤིག་བྱུང་སོང་། བདུན་པ། དགེ་རྒན་གསོ་སྐྱོང་དང་སྦྱོང་བརྡར། དགེ་རྒན་གསོ་སྐྱོང་གི་ལས་དོན་ནི་དུས་ཐམས་ཅད་དུ་ཤེས་རིག་གི་ལས་དོན་གལ་ཆེ་ཤོས་ཤིག་ཏུ་བཟུང་ཡོད་ཀྱང་། ལོ་རབས་90་པའི་འགོ་སྟོད་ཙམ་ནས་དགེ་རྒན་གྱི་ཐོན་ཁུངས་ལ་དཀའ་ངལ་གསར་པ་ཞིག་འཕྲད་འགོ་ཚུགས་ཏེ། དགེ་རྒན་གྱི་ལས་སྒོར་ཞུགས་མཁན་ཇེ་ཉུང་དུ་སོང་ཡོད། དེའི་རྒྱུ་མཚན་དུ་དགེ་རྒན་ལ་མཐོང་ཕྱོགས་དམན་པ་དང་གླ་ཕོགས་སོགས་ཀྱི་མཐུན་རྐྱེན་ཞན་པས་ཡིན་ལུགས་ཡོངས་གྲགས་སུ་གླེང་ཡང་། རྒྱུ་མཚན་དངོས་ནི་དངོས་གཙོའི་ལྟ་སྤྱོད་དང་རིང་ལུགས་ཕྱོགས་ཀུན་ཏུ་ཁྱབ་པའི་ཤུགས་རྐྱེན་རང་ཅག་བོད་མི་རྣམས་ལའང་ཕོག་པའི་དབང་གིས་མིན་ནམ་སྙམ། གང་ལྟར་རུང་དགེ་རྒན་ཚད་ལྡན་མེད་པར་ཤེས་ཡོན་ཚད་ལྡན་ཡོང་ཐབས་མེད་པས། ཤེས་རིག་ལས་ཁུངས་སོགས་འབྲེལ་ཡོད་ཚང་མས་གོང་གི་གནས་སྟངས་ལ་ཐབས་ཤེས་གང་ཡོད་ཀྱིས་གདོང་ལེན་བྱས་པ་ལ་བརྟེན་ནས་འཐུས་ཤོར་ཆེ་རིགས་མ་བྱུང་ཙམ་བྱུང་ཡོད་ཀྱང་། དགོས་མཁོའི་གནས་སྟངས་དང་ཡོངས་སུ་འཚམ་པ་ཞིག་ད་ལྟའང་མེད། ད་བར་དགེ་རྒན་གྱི་ཐོན་ཁུངས་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཁག་དང་ཝཱ་ཎ་མཐོ་སློབ། ས་རཱ་མཐོ་སློབ། རྡ་ས་བོད་ཁྱིམ་གྱི་དམའ་རིམ་དགེ་རྒན་འོས་སྦྱོང་ཁང་། ཤེས་རིག་ལས་ཁུངས་ཀྱི་དགེ་རྒན་སྦྱོང་བརྡར་ལས་རིམ་འོག་ནས་འགྲོ་བཞིན་པའི་ལས་རིམ་ཁག་བཅས་ཡིན། ཐོན་ཁུངས་དེ་དག་ནས་དམའ་རིམ་དགེ་རྒན་དང་བོད་ཀྱི་སྐད་ཡིག་དགེ་རྒན། ཆོས་དགེ། ཨིན་སྐད་ཐོག་ནས་དེང་རབས་སློབ་ཚན་སློབ་མཁན། འབྲིང་རིམ་དང་མཐོ་རིམ་དགེ་རྒན། ཟློས་གར་དང་ལུས་རྩལ་དགེ་རྒན་བཅས་ཐོན་སྐྱེད་ཡོང་བཞིན་ཡོད་ཀྱང་། བོད་སྐད་ཐོག་ནས་འཛིན་རིམ་དྲུག་པ་ཡན་གྱི་དེང་རབས་སློབ་ཚན་སློབ་ཁྲིད་ཐུབ་མཁན་གྱི་དགེ་རྒན་ཐོན་སྐྱེད་ཐུབ་ཀྱི་མེད། ཚན་རིག་གིས་གཙོས་པའི་དེང་རབས་ཀྱི་རིག་གསར་ཤེས་ཡོན་རྣམས་བོད་སྐད་ནང་བསྒྱུར་ཐུབ་པ་དགོས་རྒྱུ་དང་། སློབ་གྲྭའི་ནང་སློབ་ཚན་དེ་དག་བོད་སྐད་ཐོག་ནས་སློབ་ཁྲིད་ཐུབ་པ་དགོས་རྒྱུ་བཅས་ནི། ལོ་རབས་60་པའི་སྐབས་ཉིད་ནས་ཡོད་པའི་རྒྱལ་བའི་དགོངས་གཞི་རྨ་མེད་པ་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ད་ཡོད་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན། བོད་ཀྱི་སྐད་ཡིག་གི་རྩ་དོན་དང་ཆེས་ཉེ་བར་འབྲེལ་བ་བཅས་ཡིན་མོད། འཕྲལ་གྱི་དཀའ་ངལ་དང་བདེ་དོན་གྱི་གནས་ཚུལ་ཆེ་ཆུང་མང་པོ་རུ་འཛིངས་པའི་འོག་ནས། ད་ལྟའང་འཛིན་རིམ་ལྔ་པ་ཙམ་བར་མ་གཏོགས། གོང་ཞུས་དགོངས་གཞི་དང་དགོངས་དོན་ཁག་འགྲུབ་ཐུབ་པ་ཞིག་བྱུང་མེད། ད་ལྟའི་དུས་སུའང་དོན་གནད་འདིའི་ཐོག་འབྲེལ་ཡོད་ཚང་མ་དགོངས་པ་གཅིག་དང་དབྱངས་གཅིག་གིས་མཉམ་སྐྱོད་ཐུབ་པ་ཞིག་མེད། ཕྱི་ལོ་2004་ལོར་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་གཏན་འབེབས་བྱུང་བ་ནས་བཟུང་། ཤེས་རིག་ལས་ཁུངས་ཀྱི་ངོས་ནས་དགེ་རྒན་གསོ་སྐྱོང་དང་སྦྱོང་བརྡར་གྱི་ལས་དོན་ཐོག་ཤུགས་སྣོན་གང་ཆེ་ཞུས་ཡོད་པ། དཔེར་ན། ཕྱི་ལོ་2005་ནས་2009་བར་ལོ་ལྔའི་ནང་དུ་དུས་རིང་དགེ་རྒན་འོས་སྦྱོང་ཁག་ལྔ་དང་། དུས་འབྲིང་དང་དུས་ཐུང་སྦྱོང་བརྡར་དང་ཟབ་སྦྱོང་ཁག་34་སྨིན་གྲོལ་ཞུས་ཡོད། གོང་ཞུས་ལྟར་ད་ཡོད་དགེ་རྒན་ཐོན་ཁུངས་ཁག་གིས་མ་འདུམ་པའི་གཞི་རྩའི་དཀའ་ངལ་སེལ་ཐབས་སུ་འབྱུང་འགྱུར་ལོ་གཉིས་ནང་དགེ་རྒན་འོས་སྦྱོང་ཁང་ཚད་ལྡན་ཞིག་གསར་སྐྲུན་བྱ་རྒྱུར་བཀའ་ཤག་ནས་བཀའ་འཁྲོལ་དང་བཀོད་ཁྱབ་ཆབས་ཅིག་ཕེབས་སོན་བྱུང་བས། དེ་དོན་ལག་ལེན་ཞུ་ཕྱོགས་སྔོན་འགྲོའི་ཞིབ་འཇུག་དང་འཆར་འགོད་ལས་དོན་ཁག་འགྲོ་བཞིན་ཡོད། བརྒྱད་པ། སློབ་དེབ་རྩོམ་སྒྱུར། སྔོན་འགྲོ་ནས་འཛིན་རིམ་ལྔ་པ་བར་གྱི་སློབ་དེབ་ནང་ཤེས་རིག་ལས་ཁུངས་དང་རྡ་ས་བོད་ཁྱིམ་གཉིས་ཟུང་འབྲེལ་ཐོག་ནས་རྩོམ་སྒྲིག་དང་བསྐྱར་ཞིབ་ཞུ་མུས་དང་། འཛིན་རིམ་བརྒྱད་པ་བར་གྱི་བོད་ཡིག་སློབ་དེབ་ནང་ཤེས་རིག་ལས་ཁུངས་ནས་རྩོམ་སྒྲིག་དང་བསྐྱར་ཞིབ་ཞུ་མུས། འཛིན་རིམ་དྲུག་པ་ནས་བརྒྱད་པ་བར་གྱི་ཚན་རིག་དང་ཨང་རྩིས་སློབ་དེབ་ནང་ཤེས་རིག་ལས་ཁུངས་ནས་བོད་སྐད་དུ་ཕབ་སྒྱུར་གྱིས་འགྲེམས་སྤེལ་ཞུས་ཟིན་ཡོད་ཀྱང་། སློབ་ཚན་དེ་དག་ད་ལྟའང་དབྱིན་སྐད་ཐོག་སློབ་མུས་ཡིན་བརྟེན། དངོས་སུ་བེད་སྤྱོད་བྱུང་མེད། འཛིན་རིམ་དྲུག་པ་དང་བརྒྱད་པ་བར་གྱི་སྤྱི་ཚོགས་ཚན་རིག་གི་སློབ་དེབ་ནང་ཛ་དྲག་གིས་བོད་སྐད་ཐོག་རྩོམ་སྒྱུར་བྱ་རྒྱུའི་ལས་འཆར་འགྲོ་མུས་ཡིན། རིག་གནས་ཀྱི་ཁྱད་ལས་མི་སྣ་ལས་གྲུབ་པའི་སློབ་དེབ་རྩོམ་སྒྲིག་གི་གཏན་འཇགས་སྡེ་ཚན་ཞིག་འཛུགས་རྒྱུའི་འོག་གྲབས་ཞུ་བཞིན་ཡོད། དགུ་པ། ཐ་སྙད་གཏན་འབེབས་ལས་འཆར། ཚན་རིག་སོགས་དེང་རབས་ཀྱི་རིག་གནས་གསར་པ་རྣམས་བོད་སྐད་དུ་མ་འགྱུར་གོང་དུ་དེ་དག་སོ་སོའི་བརྡ་ཆད་དང་ཐ་སྙད་རྣམས་བོད་སྐད་ཐོག་གཏན་འབེབས་དགོས་གལ་ཆེ་བརྟེན། ཕྱི་ལོ་2004་ནས་རིག་གསར་ཐ་སྙད་གཏན་འབེབས་ཀྱི་ལས་འཆར་ཞིག་ཤེས་རིག་ལས་ཁུངས་ཀྱི་ལས་གཞིའི་ཁོངས་སུ་འགྲོ་མུས་ཡིན་ཞིང་། སྔ་ལོ་2008་ལོར་སྐབས་དང་པོའི་ཐ་སྙད་གཏན་འབེབས་ལྷན་ཚོགས་བསྐྱངས་པ་བརྒྱུད། དངོས་ཁམས་རིག་པ་སོགས་རིག་ཚན་ཁག་དྲུག་གི་ཐ་སྙད་གྲངས་1500་ལྷག་ཙམ་གཏན་འབེབས་གྲུབ་ཡོད་པ་དང་། སྐབས་གཉིས་པའི་ཐ་སྙད་གཏན་འབེབས་ལྷན་ཚོགས་རིང་མིན་བསྐྱང་རྒྱུ་ཡིན། ཕྱི་ལོ་2011་ནང་ཚུན་ཐ་སྙད་བསྡོམས་25000་གཏན་འབེབས་ཐུབ་པ་བྱ་རྒྱུའི་དམིགས་ཚད་བཟུང་ཡོད། 10་པ། བོད་ཀྱི་སྐད་ཡིག་དང་སྲོལ་རྒྱུན་རིག་གནས། བར་སྐབས་ཤིག་ནས་སློབ་གྲྭ་ཁག་ཏུ་བོད་ཀྱི་སྐད་ཡིག་དང་རིག་གནས་སློབ་སྦྱོང་ཐོག་ཉམས་ཆག་ཆེ་ཙམ་བྱུང་ཡོད་པར། འབྲེལ་ཡོད་ཚང་མས་འབད་རྩོལ་ཆེ་བསྐྱེད་གནང་བ་ལ་བརྟེན་ནས་ད་སྐབས་གནས་སྟངས་གང་འཚམ་བཟང་དུ་ཕྱིན་ཡོད། བོད་ཀྱི་སྲོལ་རྒྱུན་རིག་གནས་ལ་དམིགས་བསལ་མཐོང་ཕྱོགས་དང་ལྟ་སྐྱོང་མཚོན་སླད། ཕྱི་ལོ་2003་ནས་ཤེས་རིག་ལས་ཁུངས་ནང་སྲོལ་རྒྱུན་ཤེས་ཡོན་གྱི་ཚན་པ་ཞིག་ཟུར་གཏོད་ཞུས་ཡོད། དེ་བཞིན་གནས་ཚད་ལྡན་པའི་ཆོས་དགེ་མང་དུ་བཏང་སྟེ་སློབ་གྲྭ་ཁག་ཏུ་རིགས་ལམ་བསླབ་རྒྱུ་སླར་གསོ་ཞུས་ཡོད། བོད་ཀྱི་སྐད་ཡིག་ལ་གོམས་འདྲིས་དང་དགའ་མོས་འཕེལ་སླད། ཤེས་རིག་ལས་ཁུངས་དང་སློབ་སྡེ་སོ་སོ་བཅས་ནས་ཕྲུ་གུའི་དཔེ་དེབ་དང་དུས་དེབ་སྣ་ཚོགས་འདོན་སྤེལ་ཞུ་བཞིན་ཡོད། 11་པ། ཚན་རིག་དང་ཨང་རྩིས་སློབ་སྦྱོང་། འཛིན་རིམ་11་12་ནང་ཚན་རིག་དང་ཨང་རྩིས་སློབ་སྦྱོང་བྱེད་མཁན་སྔོན་དང་བསྡུར་ན་མང་དུ་སོང་ཡོད་ཀྱང་། སློབ་ཕྲུག་གི་གྲངས་ཚད་དང་། སྦྱངས་འབྲས་སྤུས་ཚད་བཅས་གང་ཐད་ནས་འདོད་བློ་ཁེངས་པ་ཞིག་ད་དུང་མེད། ཚན་རིག་དང་ཨང་རྩིས་ཀྱི་སློབ་སྦྱོང་ལ་ཞུགས་མཁན་དང་དགའ་མོས་བྱེད་མཁན་མང་པོ་མི་ཡོང་བ་འདི། བོད་ཕྲུག་རྣམས་ཀྱི་རིག་པ་དང་ཀླད་པ་ལ་སྐྱོན་ཞིག་ཡོད་པས་མིན་པར། གཞི་རིམ་འོག་མའི་སྐབས་ནས་སློབ་ཚན་སྤྱི་ཡི་སློབ་ཁྲིད་བྱེད་སྟངས་ལ་སྐྱོན་ཞིག་ཡོད་པས་ཡིན་པར་ར་འཕྲོད་གསལ་པོ་བྱུང་ཡོད་པས། གཞི་རིམ་གྱི་སློབ་ཁྲིད་ལམ་ལུགས་ཁག་ཅིག་ལ་ལེགས་བཅོས་དགོས་པར་གྲོས་འདེབས་དང་འབོད་སྐུལ་ཞུ་བཞིན་ཡོད། དམིགས་བསལ་ཤེས་ཡོན། སློབ་གྲྭ་སོ་སོའི་ནང་དམིགས་བསལ་ལྟ་རྟོག་དགོས་པའི་སློབ་ཕྲུག་དབང་པོ་སྐྱོན་ཅན་རིགས་དང་། ཕྱི་ཡི་དབང་པོ་སྐྱོན་མེད་ཀྱང་ནང་གི་དབང་པོ་རྟུལ་པོའི་རིགས་ཅན་ལ། སློབ་སྦྱོང་སྤྲོད་སྟངས་དང་ལྟ་སྐྱོང་བྱེད་སྟངས་རྒྱལ་སྤྱིའི་ཁྲིམས་སྲོལ་དང་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་བཞིན་ཡོང་སླད། ཤེས་རིག་ལས་ཁུངས་ནས་ཕྱི་རྒྱལ་ཁྱད་ལས་པ་རྒན་གྲས་ཤིག་གྲོས་འདྲི་བྱ་ཡུལ་དུ་བསྐོ་ཉར་བྱས་ཡོད་པ་དང་། ཁོང་ནས་གཞི་རྩའི་གནས་བབ་ངོས་འཛིན་སླད་སློབ་གྲྭ་མང་པོ་རྟོག་ཞིབ་སྐོར་སྐྱོད་ཟིན་ཏེ། སྙན་ཐོ་ཞིབ་གསལ་ཞིག་ཕུལ་འབྱོར་བྱུང་། སྙན་ཐོ་དེའི་ནང་དོན་ཕྱོགས་བསྡུས་ཀྱིས་ངོ་སྤྲོད་དེབ་ཆུང་ཞིག་འགྲེམས་སྤེལ་ཞུ་རྒྱུ་དང་ལག་ལེན་ལས་རིམ་འཆར་འགོད་ཞུ་རྒྱུ་ཡིན། 13པ། ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་སློབ་འཇུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་དགོངས་དོན་དང་རང་གཞུང་གི་སྲིད་བྱུས་ལམ་སྟོན་ལྟར། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་རྣམས་ལ་རང་ཕྱོགས་ནས་ཆོས་རིག་གི་རོགས་སྐྱོར་གང་ཐུབ་གནང་དང་གནང་མུས་བཞིན། རང་རེའི་སློབ་གྲྭ་རྣམས་སུ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུ་མི་ཉུང་བ་ཞིག་སློབ་འཇུག་གནང་བཞིན་ཡོད། ད་ལྟའི་ཆར་རྒྱ་གར་ཁུལ་གྱི་བོད་སློབ་ཁག་གི་ནང་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་གྲངས་448ཡོད་པ་དང་། བལ་ཡུལ་ཁུལ་གྱི་བོད་སློབ་རྣམས་ཀྱི་ཕྲུ་གུའི་རྩ་འབོར་གྱི་བརྒྱ་ཆ་34ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་རིམ་ཕེབས་ལྟར། བོད་སློབ་འཛིན་ཚོགས་ཀྱི་གཏན་སློབ་ཁག་ཏུ་བོད་ཕྲུག་ཉུང་དུ་སོང་བའི་ཤུལ་དུ། ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུ་སློབ་འཇུག་གནང་ལེགས་སྐོར་འབྲེལ་ཡོད་བོད་སློབ་འཛིན་ཚོགས་ཀྱི་གཙོ་འཛིན་རྣམ་པར་ཡིག་ངག་གཉིས་བརྒྱུད་ཞུ་སྐུལ་དང་འཆར་འབུལ་ཞུས་ཏེ། ཉེ་ལམ་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་གཞི་རྩའི་བཀའ་འཁྲོལ་བྱུང་ཡོད་པས། འཆར་ལོ་ནས་སློབ་འཇུག་འགོ་འཛུགས་ཐུབ་པའི་རེ་བ་ཞུ་བཞིན་ཡོད། 14པ། རིགས་གཅིག་རྐང་འཛིན་སློབ་གཉེར། སྔ་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིགས་གཅིག་རྐང་འཛིན་གྱི་སློབ་གཉེར་བའི་ཐོན་འབྲས་སྐོར་བཀའ་སློབ་ཅི་ནན་ཕེབས་ཡོད་པར། འབྲེལ་ཡོད་ཚང་མས་གང་དགའ་ཅི་ལེགས་ཀྱི་གྲོས་བསྡུར་དང་ཞིབ་འཇུག་ཉམས་ཞིབ་བཅས་ཞུས་དང་ཞུ་བཞིན་ཡོད་པ་དང་། ལྷག་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དེའི་ཐོག་ཚོགས་ཆུང་ཟུར་འཛུགས་ཀྱིས་ཞིབ་འཇུག་གནང་བཞིན་རེད། དེའི་སྐོར་ད་ལམ་ཤེས་རིག་ཚོགས་ཆེན་འདིའི་གྲོས་གཞིའི་ཁོངས་སུའང་བཞག་ཡོད། རིགས་གཅིག་རྐང་འཛིན་སློབ་ཐོན་གྱི་གྲུབ་འབྲས་གནས་བབ་འདིས་ནི། གཞི་རིམ་དང་མཐོ་རིམ་གྱི་ཤེས་ཡོན་སྤྱི་ཡི་གྲུབ་འབྲས་གནས་བབ་ཀྱང་མཚོན་པས། རང་ཅག་ཤེས་ཡོན་གྱི་ལས་སྣེར་གཏོགས་པ་ཚང་མས་བསམ་གཞིག་ནན་ཏན་དང་ཞིབ་འཇུག་མཐིལ་ཕྱིན་གནང་གལ་ཆེ་བར་སེམས། རིགས་གཅིག་རྐང་འཛིན་གྱི་གོ་དོན་སྣ་ཚོགས་སུ་བཀྲལ་ཏེ། སློབ་ཡོན་གྱི་མཐུན་རྐྱེན་ཞན་པའི་དབང་གིས་རིགས་གཅིག་མཁས་པ་ཐོན་མ་ཐུབ་པ་ཡིན་ལུགས་སོགས་གསུང་མཁན་མང་ཙམ་ཡོད་པར་སྣང་བས། འདིར་གསལ་བཤད་ཐུང་ཙམ་ཞུ་ཆོག་པ་ཞུ་རྒྱུར། རིགས་གཅིག་རྐང་འཛིན་གྱི་དོན་མཐོ་རིམ་ཉམས་ཞིབ། རི་སར་ཆི་ལ་བྱས་ན། ད་བར་མཐོ་རིམ་ཉམས་ཞིབ་ཆེད་སློབ་ཡོན་ས་མིག་ཟུར་བཅད་བྱས་པ་མང་ཆེ་བ་སྟོང་པར་མུ་མཐུད་ལུས་བཞིན་ཡོད་ཅིང་། རིགས་གཅིག་རྐང་འཛིན་གྱི་དོན་མཐོ་རིམ་ཁྱད་ལས་སློབ་སྦྱོང་། Professional Studies ལ་བྱས་ན་ནི། ཕྱི་ལོ་1979ནས་ད་བར་མཐོ་སློབ་སློབ་ཡོན་སྤྲད་པ་ཡོངས་ཀྱི་བརྒྱ་ཆ་50ལྷག་ཁྱད་ལས་སློབ་སྦྱོང་གི་ཆེད་དུ་སྤྲད་འདུག་པ་དང་། འདི་ལོ་2009ལོར་མཚོན་ན། མཐོ་སློབ་སློབ་ཡོན་བསྡོམས་གྲངས་ཀྱི་བརྒྱ་ཆ་59ཁྱད་ལས་སློབ་སྦྱོང་གི་ཆེད་དུ་སྤྲད་འདུག 15པ། བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་གི་གནས་སྟངས། ལོ་རབས་90པའི་དཀྱིལ་སྨད་ཙམ་ནས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་སྤྱི་དང་། ལྷག་པར་གཏན་སློབ་ཆེ་ཁག་ཅིག་གི་ཤེས་ཡོན་དང་འཛིན་སྐྱོང་། མཐུན་རྐྱེན་བཅས་གནས་སྟངས་གང་ཅིར་ཉམས་རྒུད་ཆེ་ཙམ་སོང་སྟེ། ཚང་མ་ཐུགས་ཁྲལ་ངང་གནས་དགོས་པ་བྱུང་ཡོད་ཀྱང་། ཕྱི་ལོ་2002ནང་སྐུ་གཤེགས་ཌོག་ཊར་ཝར་མ་མཆོག་བོད་སློབ་འཛིན་ཚོགས་ཀྱི་འགན་འཛིན་དུ་བསྐོ་གཞག་བྱུང་རྗེས། རང་ཕྱོགས་ནས་ཤུགས་སྣོན་དང་བརྒྱུད་སྐུལ་གང་ཆེ་བྱས་པ་སོགས་ལ་བརྟེན་ནས། ཕྱི་ལོ་2004ཙམ་ནས་གཏན་སློབ་དེ་དག་གི་གནས་སྟངས་གང་ཅི་ཉམས་པ་སོར་ཆུད་དང་། ལྷག་པར་མཐུན་རྐྱེན་ཡར་རྒྱས་ཐོག་གྲུབ་འབྲས་གང་ལེགས་ཐོན་ཐུབ་པ་བྱུང་སོང་། གཞི་རིམ་གྱི་དཀའ་ངལ་ཆེ་ཁག་ཅིག་ད་དུང་སེལ་མ་ཐུབ་པ་ལྷག་ཡོད་ཀྱང་། སློབ་གྲྭ་ཁག་གི་རྩ་བའི་གནས་སྟངས་གང་ལེགས་ངང་ཡོད། 16པ། ཤེས་ཡོན་སྲིད་བྱུས་ལག་བསྟར་ཉམས་མྱོང་། ཤེས་ཡོན་སྲིད་བྱུས་ལག་བསྟར་ལས་དོན་སྐོར་སྐབས་འདིར་ཞུ་ཐབས་མ་གྱུར་ཀྱང་། སྲིད་བྱུས་དེ་ཡི་ནང་དོན་གཙོ་ཁག་རྣམས་ཕྱི་ལོ་2005ལོ་གསར་འཛུགས་བྱས་པའི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དང་། སམ་བྷོ་ཊའི་སློབ་གྲྭ་རྣམས་སུ་ལག་བསྟར་བྱས་ཡོད་པས། གྲུབ་འབྲས་ཉམས་མྱོང་ཚོད་དཔག་ལས་བརྒལ་བའི་བཟང་པོ་ཐོན་བཞིན་འདུག་དེ་ལྟར་བྱུང་བ་ནི་སློབ་གྲྭ་དེ་དག་ཏུ་དགེ་རྒན་སོགས་ཀྱི་མཐུན་རྐྱེན་གཞན་ལས་བཟང་བ་མེད་ཀྱང་། ཕྲུ་གུ་ལྟ་སྐྱོང་བྱེད་སྟངས་དང་སློབ་སྦྱོང་སྤྲོད་སྟངས་གང་ཅི་སྲིད་བྱུས་ནང་བཤད་པ་ལྟར་ལག་ལེན་གང་ནུས་བྱས་པའི་འབྲས་བུ་ཡིན་པར་སྣང་ཞིང་། གནས་ཚུལ་དེ་དག་ལས་ཕྲུ་གུའི་ཕ་མ་དང་འབྲེལ་ཡོད་དགེ་ལས་མང་པོས་ཡིད་ཆེས་དང་སེམས་ཤུགས་འཕེལ་བཞིན་འདུག་མཐའ་དོན། ད་ལམ་ཤེས་རིག་ཚོགས་ཆེན་འདི་ཡི་ཐོག་ཤེས་ཡོན་གྱི་གནས་བབ་དང་ལས་དོན་སྙན་ཐོ་སྙིང་བསྡུས་སྙན་སྒྲོན་ཞུས་པ་དང་ཆབས་ཅིག་ཏུ། རང་ཅག་གངས་ཅན་པ་ཡོངས་ཀྱི་འདི་ཕྱི་གཉིས་ཀྱི། རང་ཅག་གངས་ཅན་པ་ཡོངས་ཀྱི་མེ་ཏོག་གང་ལ་བབས་པའི་འདི་ཕྱི་གཉིས་ཀྱི་སྐྱབས་མཆོག་གཅིག་པུ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ལ་དགོངས་གསོལ་སྔོན་དུ་བཏང་ནས་གསོལ་འདེབས་ཞུ་སྙིང་གཅིག་ནི། འདས་པའི་བགྲང་བྱ་བཅུ་ཕྲག་བཞི་ཙམ་གྱི་རིང་མགོན་པོ་གང་ཉིད་ནས་ཕྱི་ནང་ཤེས་ཡོན་སློབ་སྦྱོང་ཚད་སོན་ཡོང་ཐབས་སུ་དུས་གསུམ་གསལ་གཟིགས་ཀྱི་བཀའ་སློབ་ལམ་སྟོན་ཇི་སྙེད་ཅིག་དུས་ནས་དུས་སུ་སྩལ་ཡོད་ཀྱང་། གུས་འབངས་ལས་ཀྱི་སྣེ་མོར་གཏོགས་པ་རྣམས་ནས་མ་ཤེས་པ་དང་སྒྱིད་ལུག་པ། ནུས་པས་མ་ལྕོགས་པ་བཅས་ལ་བརྟེན་ནས། སྐྱབས་མགོན་ཆེན་པོ་གང་ཉིད་ཀྱི་ཐུགས་དགོངས་ལྟར་མ་འགྲུབ་པ་དུ་མ་ཞིག་བྱུང་ཡོད་པ་གོར་མ་ཆག་པས། གུས་ནས་ད་ལྟ་དང་འདས་པའི་ལས་ཀྱི་སྣེ་མོར་གཏོགས་པ་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཟོད་པར་གསོལ་རྒྱུ་དང་། སླད་ཕྱིན་དེ་འདྲའི་བཀའ་སློབ་རིན་ཆེན་རྣམས་ཐོས་པ་ཙམ་དུ་མ་བཞག་པར་བསམ་སྒོམ་གཉིས་ཀྱི་སྒོ་ནས་ལག་ལེན་འཁེལ་ཐབས་ལ་འབད་འབུངས་ཞུ་རྒྱུའི་དམ་བཅའ་འབུལ་བ་ལགས་ན། ཐུགས་བརྩེ་བ་ཆེན་པོས་དགོངས་ཏེ་བཟོད་པ་བཞེས་སུ་གསོལ་ཞེས་དང་། བདག་ཅག་རྣམས་ལ་ནི་སྲིད་གསུམ་གྱི་དཔལ་ཡོན་ཐམས་ཅད་དུས་གཅིག་ཏུ་ཐོབ་པ་ལས་ཀྱང་། སྐྱབས་མཆོག་གང་ཉིད་ཀྱི་མགོན་དང་མ་བྲལ་བ་ཆེས་ཆེར་ལྷག་པ་ལགས་ན། མགོན་པོ་གང་ཉིད་བདག་ཅག་སྐྱེ་འགྲོ་ཡོངས་དང་ལྷག་པར་གངས་ཅན་པ་རྣམས་ཀྱི་མགོན་གཉེན་དམ་པར་སྐུ་ཚེ་ཞབས་པད་ཡུན་རིང་དུ་ཅི་ནས་ཀྱང་བརྟན་དུ་གསོལ་ཞེས་གསོལ་བ་ལན་ཁྲི་འབུམ་དུ་འདེབས་པ་ལགས་པ་བཅས་ཀྱི་སྙན་ཐོར་བོད་གཞུང་ཤེས་རིག་ལས་ཁུངས་ནས་ཕྱི་ལོ་2009ཟླ་བ་12པའི་ཚེས་27ལ། སྐུ་ངོ་ཤེས་རིག་དྲུང་ཆེ་མཆོག་ཐུགས་རྗེ་གནང་ཞུ་ཡ་དང་། དེ་ནས་དཔལ་ལྡན་བཀའ་བློན་ཁྲོ་བོ་རིན་པོ་ཆེ་མཆོག་ནས་བཀའ་ཤག་གི་གསུང་ཡིག་བཀའ་དྲིན་ཆེ་བ་ཞུ་ཡ་ཡིན། དཔལ་ལྡན་བཀའ། རབ་འབྱམས་རྒྱལ་བ་ཀུན་གྱི་མཁྱེན་བརྩེ་ནུས་གསུམ་གཅིག་ཏུ་བསྡུས་པའི་རང་གཟུགས། འཕགས་མཆོག་ཕྱག་ན་པདྨོ་མི་ཡི་གཟུགས་སུ་སྤྲུལ་པ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། འཇིག་རྟེན་ཞི་བདེའི་དེད་དཔོན། གངས་ཅན་པ་རྣམས་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད། བདག་གི་བཀའ་དྲིན་གསུམ་ལྡན་གྱི་མཁན་རིན་པོ་ཆེ་ཞལ་སྔ་ནས། ༸གོང་ས་༸སྐྱབས་མགོན་རྒྱལ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་འདི་གར་ཚོགས་འདུར་ཕེབས་པའི་སྐྱབས་ཡུལ་དགེ་འདུན་པ་རྣམ་པ་དང་། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག། ཕྱག་སྦྲེལ་བཀའ་བློན་རྣམ་པ། རང་དབང་ཅན་གྱི་སྡེ་ཚན་ཁག་འགན་འཛིན་རྣམ་པ། སྤྱི་འཐུས་རྣམ་པ། སྐུ་མགྲོན་རྣམ་པ། དྲུང་ཆེ་རྣམ་པ་དང་གཏན་ཉིན་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ། བོད་རིགས་དགེ་རྒན་བཅས་ལྷན་རྒྱས་ལ་ཞུ་རྒྱུ། དེ་རིང་ཤེས་རིག་ཚོགས་ཆེན་ཐེངས་ལྔ་པར་ཕེབས་པའི་བོད་ཀྱི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ། དགེ་རྒན་རྣམ་པས་མཚོན་ཚོགས་མི་ཡོངས་ལ་བཙན་བྱོལ་བོད་གཞུང་བཀའ་ཤག་གིས་དགའ་བསུ་དང་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་ཡིན། ཚང་མས་མཁྱེན་གསལ་ལྟར། བཙན་བྱོལ་བོད་གཞུང་མང་གཉིས་ཀའི་བསྒྲུབ་བྱའི་ལས་འགན་གལ་ཆེ་ཤོས་གཅིག་ནི། བཙན་བྱོལ་དུ་ཡོད་པའི་བོད་རིགས་ན་གཞོན་རྣམས་ལ་ཤེས་ཡོན་སློབ་སྦྱོང་ཚད་ལྡན་སྤྲོད་རྒྱུ་དེ་ཡིན་པ་དང་། དེ་ནི་བོད་མི་རིགས་ཀྱི་ཕུགས་དམིགས་སྒྲུབ་པའི་ཐབས་ལམ་གཅིག་པུ་ཡིན་པ་མ་ཟད། ཕན་བདེའི་འབྱུང་གནས་ཚང་ལ་མ་ནོར་བའི་བོད་བརྒྱུད་ནང་བསྟན་དང་། དེའི་ལེགས་བྱང་སྲུང་སྐྱོབ་རྒྱུན་འཛིན་ཁྱབ་སྤེལ་བྱ་རྒྱུ་བཅས་ཀྱི་བརྒྱུད་ལམ་ཡང་ཡིན་ཁར། བྱ་བ་འདི་མཐའ་གཅིག་ཏུ་གཞན་དབང་སྟབས་བསྟུན་མ་དགོས་པར། ང་རང་ཚོས་སྒྲུབ་ནུས་པ་ཞིག་ཀྱང་ཡིན། དོན་གྱི་དབང་འདི་ལ་གཟིགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོས་བཙན་བྱོལ་དུ་ཞབས་སོར་འཁོད་མ་ཐག་བོད་རིགས་ན་གཞོན་རྣམས་ལ་སྲོལ་རྒྱུན་དང་དེང་རབས་གཉིས་འཛོམས་ཀྱི་སློབ་སྦྱོང་བྱ་ཡུལ་བོད་མིའི་གཞི་རིམ་སློབ་གྲྭ་ཟུར་འཛུགས་གནང་རྒྱུའི་མཛད་འཕྲིན་རླབས་ཆེན་བསྐྱངས་པ་མ་ཟད། སྐབས་དེའི་མཛད་གཙོ་རྣམ་པས་ཀྱང་༸གོང་ས་མཆོག་གི་བླ་ན་མེད་པའི་ལམ་སྟོན་གཞིར་བཟུང་། དུས་ཡུན་ཐུང་ངུའི་ནང་བོད་སློབ་ཁག་མང་གསར་འཛུགས་དང་། བོད་རིགས་དགེ་རྒན་རྣམས་ལ་དེང་རབས་དང་མཐུན་པའི་ཡུལ་ལྗོངས། སློབ་ཁག་ཡོངས་ལ་ཆོས་དགེ་མཚན་ལྡན་བསྐོ་འཛུགས་གནང་བ་སོགས་འབད་རྩོལ་ཤུགས་བསྐྱེད་གནང་འབྲས་སུ། ཕྱི་ལོ་1964ལོར་ཤེས་རིག་ཚོགས་ཆེན་ཐེངས་དང་པོ་རྡ་ས་སྭ་རག་ཨ་ཤི་རམ་དུ་ཚོགས་གནང་མཛད་སྐབས། བཙན་བྱོལ་དུ་འབྱོར་མ་ཐག་པའི་ལོ་ལྔའི་རིང་བོད་མིའི་ཤེས་ཡོན་སློབ་སྦྱོང་གི་ལས་དོན་ཐོག་གསར་གཏོད་དང་ཡར་རྒྱས་ཀྱི་གྲུབ་འབྲས་རླབས་ཆེན་གཟིགས་ལམ་དུ་གྱུར་པ་མ་ཟད། འབྱུང་འགྱུར་གྱི་འཆར་གཞི་ཕུགས་དམིགས་ལྡན་པ་མང་པོའང་སྒྲིག་གཤོམ་གནང་ཐུབ་པ་བྱུང་ཡོད། སྐབས་དེར་གྲོས་གཞི་དོན་ཚན་ལྔའི་ཐོག་འཇོག་གནང་མཛད་པའི་གྲོས་ཆོད་ཀྱི་འབྲུ་དོན་ཇི་སྙེད་ཅིག་ད་ལྟའང་འགྲིག་ཆ་མ་ཟད། འགའ་ཤས་ད་དུང་ལག་བསྟར་མ་ཐུབ་པའང་འདུག་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའི་ཕེབས་སྒོར། ཐོག་མ་ནས་ཕྲུ་གུ་རུག་རུག་མ་བཟོས་པར་རྒྱ་གར་ནང་ཁུལ་རོགས་རམ་ལ་བརྟེན་ནས་བཀྲམ་ན། རྒྱ་གར་ནང་སློབ་ཁག་སྟོང་ཕྲག་མང་པོ་ཡོད་སྟབས་དུས་གཅིག་ལ་བཀྲམ་ཐུབ་ཀྱི་རེད། འོན་ཀྱང་ང་ཚོའི་ལས་ཀ་ལས་སླ་བ་དེ་ཕར་བཞག་ནས་དཀའ་ལས་ཁག་པོ་ཞིག་དང་དུ་བླངས་ཏེ། བོད་པ་རང་གི་སློབ་གྲྭ་ཟུར་དུ་བཙུགས་ཡོད་པ་དང་། ང་རང་ཚོ་འགྲོ་གྲོན་ཡང་བཏང་ཡོད། ཅེས་དང་། མུ་མཐུད་དུ། ང་ཚོས་བོད་མི་རིགས་ཀྱི་བསམ་བློ་བཞག་ནས། རྒྱ་གར་བའི་སློབ་གྲྭར་བཏང་ན་ཧིན་དིའི་སྐད་ཡིག་ཤེས། སྐེ་ལ་སྐྲ་ཡིག་བརྒྱབ། རྒྱ་གར་གྱི་ལས་ཀ་ཐོབ། སོ་སོར་སྒེར་གྱི་འཚོ་བ་འགྲིག་ཙམ་ཡོང་མདོག་ཁ་པོ་རེད། འོན་ཀྱང་བོད་སྐད་དང་བོད་མིའི་ཤེས་ཡོན་གྱི་ཁྱད་ཆོས་ལྡན་པ། བོད་མིའི་ཤེས་ཡོན་ཁྱད་ཆོས་ལྡན་པ་དེ་མེད་པར། དེང་སང་རྒྱ་གར་ནང་ཡོད་པའི་སྔར་གྱི་བོད་མིའི་རིགས་རྒྱུད་ཡིན་པའི་རྟ་མང་ཟེར་བ་ཁོ་ཚོ་ལྟ་བུ་ཆགས་ན། ཁ་ནས་བོད་མི་རིགས་ཞེས་བཤད་ཀྱང་དོན་ལ་མི་རིགས་ཕོ་བརྒྱབ་པ་རེད། ཅེས་དང་། དེ་བཞིན། རང་རིགས་སློབ་ཕྲུག་ཁ་ཤས་ཕྱི་རྒྱལ་ནས་འབྱོར་རྗེས། རྩྭ་ཐག་གི་ཉལ་ཁྲི་སྒང་ཉལ་མི་ཐུབ་པ་དང་། ལྟོ་ཆས་གང་བྱུང་ཟ་མི་ཐུབ་པ་ཡོང་གི་ཡོད་པ་འདྲ། དེར་བརྟེན་ང་ཚོའི་ཕྲུ་གུ་དེ་ཚོ་ངལ་རྩོལ་ལ་བརྟེན་པའི་ཤེས་ཡོན་ཅན་ཞིག་ཡོང་རྒྱུའི་ཐབས་ཤེས་བྱེད་དགོས་ཞེས་དང་། ཡང་ཐོག་མའི་བསམ་བློར། ང་ཚོའི་སློབ་གྲྭ་ཁག་གི་ནང་འཛམ་བུ་གླིང་གི་ཆེས་མཐོའི་ཤེས་ཡོན་རྣམས་བོད་སྐད་དུ་སློབ་ཐུབ་པ་བྱུང་ན་བསམ་བྱུང་། འོན་ཀྱང་ད་ལྟ་དབྱིན་སྐད་ཐོག་སློབ་བཞིན་པ་རེད། མ་འོངས་པར་ངེས་པར་ང་རང་ཚོའི་སྐད་ཡིག་ཐོག་བསྒྱུར་དགོས། ངོས་རྒྱ་ནག་ཏུ་བསྐྱོད་སྐབས་རྒྱ་ནག་བྱང་ཤར་གྱི་ས་མཚམས་འཁྲབ་གཞུང་གི་སློབ་གྲྭ་ཞིག་བཙུགས་འདུག་པ། དེའི་ནང་འཁྲབ་གཞུང་ཁོ་རང་ཚོའི་སྐད་ཡིག་ཐོག་ནས་སློབ་ཀྱི་འདུག་པར་ངོ་མཚར་སྐྱེས་བྱུང་། ང་ཚོ་ད་ལྟའི་ཆར་དབྱིན་སྐད་ནས་མ་བསླབ་ཐབས་མེད་རེད། རིམ་པས་བསྒྱུར་བཅོས་ཐུབ་ཐབས་བྱེད་དགོས། ལས་ཀ་དེ་འདྲ་འཕྲལ་དུ་ལག་ལེན་བསྟར་རྒྱུ་དཀའ་ཡང་། འབད་བརྩོན་བྱས་ན་ལོ་ཁ་ཤས་ཀྱི་རྗེས་ནས་ལག་ལེན་བསྟར་ཐུབ་ཀྱི་རེད། སོ་སོ་རང་གི་མི་རིགས་ཀྱི་ཁྱད་ཆོས་དང་གཟི་བརྗིད་མ་ཉམས་པའི་ཆེད་དུ་འདི་འདྲ་ཞིག་ངེས་པར་དུ་དགོས། ཞེས་སོགས་ལམ་སྟོན་བཀའ་སློབ་ཞལ་གསལ་གནང་བ་མ་ཟད། དེའི་རྗེས་སུའང་ཕྱོགས་མཚུངས་ཀྱི་བཀའ་སློབ་ཡང་ཡང་བརྒྱུད་མར་ཕེབས་ཡོད་ཀྱང་། ང་དང་ང་འདྲ་བའི་འབྲེལ་ཡོད་སྲི་ཞུ་བ་རྣམས་ཀྱིས་ད་ལྟའང་ལག་བསྟར་མ་ཐུབ་པ་དེ་ནི་ངོ་གནོང་དགོས་པ་ཞིག་དང་། རང་སྐྱོན་ངོས་ལེན་བྱེད་དགོས་པ་ཞིག་ཡིན་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་རིགས་མང་ཚོགས་ལ་བཟོད་གསོལ་ཞུ་རྒྱུ་ཙམ་ལས་བྱ་ཐབས་བྲལ། གོང་དུ་ཞུས་པ་བཞིན། བཙན་བྱོལ་དུ་འབྱོར་ཏེ་དང་ཐོག་ལོ་གྲངས་བཅུ་ཕྲག་ཙམ་གྱི་རིང་ཤེས་ཡོན་གྱི་ལས་དོན་གང་ཅིར་ཚ་ཚ་འུར་འུར་ལྟ་བུའི་གྲུབ་འབྲས་མེད་མེད་ཙམ་བྱུང་ཡོད་ཀྱང་། རིམ་བཞིན་ལས་ཀྱི་སྣེ་མོ་བ་དང་སློབ་ཕྲུག་ཕ་མ་བཅས་སོ་སོའི་འཚོ་ཐབས་ཀྱི་མདུན་ལམ་འགྲིག་ཙམ་བྱུང་སྐབས། བོད་མི་རིགས་ཀྱི་ཕུགས་རྒྱང་རིང་པོའི་དམིགས་ཡུལ་རྣམས་རིམ་བཞིན་བརྗེད་པ་དང་། ཤེས་ཡོན་སློབ་སྟོན་གྱི་ལས་དོན་རྣམས་ཀྱང་འཆར་ཅན་ཆོ་ག་ཕྱག་ལེན་གྱི་རྣམ་པར་གྱུར་ནས། ཕྱི་ལོ་1970སྤྱི་ཙམ་ནས་འཐུས་ཤོར་འགྲོ་འགོ་ཚུགས་ཏེ། བར་སྐབས་གཞི་རིམ་ཤེས་ཡོན་གྱི་གནས་ཚད་དང་ཡ་རབས་བཟང་སྤྱོད་ཇེ་ཉམས་དམས་སུ་གྱུར་སྟབས། ཕྱི་ལོ་1980གྲངས་ནས་བཟུང་། དཀའ་ངལ་འདིའི་སྐོར་དབུ་ཁྲིད་རྣམ་པ་དང་སྲི་ཞུ་ལས་བྱེད། དགེ་རྒན། སློབ་ཕྲུག་ཕ་མ་ཡོངས་ལ་ཚོར་སྣང་གསལ་པོ་བྱུང་ཡོད་པ་མ་ཟད། གང་དགའ་ཅི་ལེགས་ཀྱི་གྲོས་བསྡུར་བགྲོ་གླེང་སྔ་རྗེས་སུ་གནང་འདུག་ཀྱང་། དོན་ཕན་ལྡན་པའི་ཐབས་ཇུས་ལག་བསྟར་ཐུབ་པ་དམིགས་བསལ་མ་བྱུང་། དེ་རིང་ནས་བརྩིས་པའི་ལོ་དྲུག་གི་སྔོན། ཕྱི་ལོ་2003གྱི་ལོ་འགོར་ཚོགས་ཁང་འདིའི་ནང་། ཚོགས་ཁང་འདི་རང་གི་ནང་ཤེས་རིག་ཚོགས་ཆེན་ཐེངས་བཞི་པ་སྐོང་ཚོགས་སྐབས། ད་ལྟ་གཏམ་བཤད་ཞུ་མཁན་རང་ཉིད་ཀྱིས་བཀའ་ཤག་སྐབས་12པའི་གཏམ་བཤད་སྙན་སྒྲོན་ཞུས་པ་ཡིན་ཞིང་། གཏམ་བཤད་དེའི་ནང་བཙན་བྱོལ་བོད་མིའི་ཤེས་ཡོན་གྱི་གནས་བབ་སྐོར་ཛ་དྲག་ཆེ་བའི་གནས་ཚུལ་ཁ་ཤས་གསལ་སྟོན་ཞུས་ཡོད། སྐབས་དེའི་ཚོགས་ཕེབས་པ་མང་དག་ཅིག་དེ་རིང་ཡང་ཕེབས་ཡོད་ཀྱང་། ཚོགས་མི་མང་པོ་གསར་པའང་ཡོད་པ་དང་། ལྷག་པར་སྐབས་དེར་སྙན་སེང་ཞུས་པའི་དོན་གནད་མང་པོ་ད་ལྟའང་འབྲེལ་བ་ཡོད་པ་ཡིན་མ་ཟད། ཚང་མས་ཐུགས་སྣང་དགོས་པ་ཇི་སྙེད་ཅིག་འདུག་སྟབས། ཐུགས་དྲན་གསོའི་སླད་དེ་ཡི་ངོ་བཤུས་བསྐྱར་དུ་འགྲེམས་སྤེལ་ཞུས་ཡོད་པར་ཐུགས་བཞེས་ངེས་པར་གནང་རོགས་ཞུ་རྒྱུ་ཡིན། ཚོགས་ཆེན་དེའི་ཐོག་བཀའ་ཤག་གི་གཞི་རིམ་ཤེས་ཡོན་སྲིད་བྱུས་གཏན་འབེབས་བྱེད་ཕྱོགས་ཀྱི་བསམ་ཚུལ་རྣམས་འགྲེལ་བརྗོད་ཞུ་བའི་ཐོག་དྲི་བ་དྲིས་ལན་དང་བགྲོ་གླེང་ཞལ་སློབ་གནང་རྗེས། ཚོགས་ཆེན་ནས་སྤྱི་མོས་རྒྱབ་གཉེར་བྱུང་བ་བཞིན། ལོ་དེའི་ནང་ཤེས་ཡོན་སྲིད་བྱུས་ཟིན་བྲིས་ཚོགས་ཆུང་བསྐོ་འཛུགས་ཀྱིས། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་གྱི་སྲིད་བྱུས་བཟོ་འགོད་ཐོག་ཕྱི་ལོ་2004ཕྱི་ཟླ་9པའི་ནང་སྐབས་13པའི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་8པའི་ཐོག་བགྲོ་གླེང་ཞལ་གནས་ཀྱིས་སྣོན་འཕྲི་བསྐྱར་བཅོས་གནང་འོས་གནང་སྟེ། སྤྱི་མོས་ཀྱིས་གཏན་འབེབས་གནང་བ་ནི། བཙན་བྱོལ་བོད་མིའི་ཤེས་ཡོན་གྱི་བྱུང་རབས་ནང་དགོངས་ཐབས་ཆེ་བ་ཞིག་ཡིན་པའི་ངོས་འཛིན་དང་བློ་སྤོབས་བྱེད་ཀྱི་ཡོད། ཤེས་ཡོན་སྲིད་བྱུས་འདི་ནི་ཆོས་ལུགས་ཁག་ནས་བསྟན་པའི་ནང་དོན་རིག་པའི་རྨང་གཞིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོས་འདས་པའི་ལོ་བཅུ་ཕྲག་བཞི་ལྷག་ཙམ་རིང་འཇིག་རྟེན་སྤྱི་དང་། ཁྱད་པར་བོད་མིའི་ཤེས་ཡོན་སྐོར་བཀའ་སློབ་སྔ་རྗེས་སུ་ཕེབས་པ་རྣམས་སྙིང་དོན་དུ་བཟུང་། བདག་ཉིད་ཆེན་པོ་གྷན་དྷི་དང་། ཨ་ཅཱརྱ་བི་ནོ་བ་བྷ་བེ། ར་བིན་ནཱཐ་ཊེ་གོར། ཨར་བིན་དུ་གྷོ་ཤ། ཇི་ཏུ་ཀྲིཤ་ན་མུར་ཏི་སོགས་ཀྱི་དགོངས་ཚུལ་ནས་ལེགས་ཆ་བླངས། ཨ་རི་སོགས་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ནས་དེང་རབས་ཀྱི་སློབ་སྦྱོང་རྩེ་མོར་སོན་རྗེས་དེའི་སྐྱོན་གནད་མཐོང་སྟེ་སྲོལ་རྒྱུན་ལ་ཞུགས་པའི་ན་གཞོན་མང་པོའི་བར་སྐབས་ཚོད་ལྟའི་ལས་འགུལ་མང་དག་བྱས་པས། གྲུབ་དོན་གྱི་ཟུར་བརྒྱན་ཏེ་བོད་མིའི་དོན་དམ་གྱི་དགོས་མཁོ་དང་འཚམས་པ་ཞིག་ཡིན་པ་མ་ཟད། གནའ་དེང་གང་རུང་གི་མཐར་མ་ལྷུང་བའི་དབུ་མའི་ལམ་ཕྱོགས་བཟུང་བ་ཞིག་ཡིན་པའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བགྲོ་གླེང་ཟབ་རྒྱས་ཀྱི་ལམ་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཡིན་སྟབས། ཁྲིམས་དང་ནུས་ཚད་མཉམ་པའི་ཡིག་ཆ་ཞིག་ཡིན་པས། འབྱུང་འགྱུར་ལོ་སྟོང་ཕྲག་བརྒལ་བའི་རིང་ཕན་ནུས་ལྡན་པའི་སྲིད་བྱུས་ཡང་དག་ཅིག་ཡིན་པར་ངོས་འཛིན་བྱ་རྒྱུར་ཐེ་ཚོམ་དང་ནེ་ནོར་གང་ཡང་མེད། སྲིད་བྱུས་ལག་བསྟར་གྱི་ལས་རིམ་དམར་ཁྲིད་དང་། དཔེ་སྟོན་སླད་མེས་ཡོན་གཙུག་ལག་དཔེ་སྟོན་སློབ་གྲྭ་ཆུང་ངུ་ཞིག་ཆེད་འཛུགས་དང་། དེ་བཞིན་སམ་བྷོ་ཊའི་ཁྱབ་ཁོངས་སློབ་ཁག་གྲངས་13ནང་འདས་ལོ་ལྔའི་ནང་གང་ཐུབ་ལག་བསྟར་བྱས་པའི་གྲུབ་འབྲས་ཀུན་གྱི་གཟིགས་ལམ་དུ་གསལ་བ་འདི་དང་། ལྷག་པར་འབྱུང་འགྱུར་སྲིད་བྱུས་འདིའི་འོག་ནས་གཞི་རིམ་སློབ་སྦྱོང་ཐོན་པའི་སློབ་ཕྲུག་རྣམས་མཐོ་སློབ་ཏུ་སོན་སྐབས་དངོས་དོན་ར་འཕྲོད་ཐུབ་པ་ཡོང་རྒྱུའི་ཡིད་ཆེས་ཡོད། དེ་ལྟ་ནའང་། སྲིད་བྱུས་སམ་རིགས་པའི་གཞུང་ལུགས་བཟང་བ་ཙམ་གྱིས་དེའི་གྲུབ་འབྲས་རང་བྱུང་གིས་ཐོན་ཐབས་མེད་ཅིང་། གྲུབ་འབྲས་བཟང་པོ་ཡོང་དང་མི་ཡོང་སྲིད་བྱུས་དེ་དག་ལག་བསྟར་ཐུབ་མིན་དང་། ལག་བསྟར་བྱེད་ཕྱོགས་ཚད་ལྡན་ཡོང་མིན་ལ་མཐའ་གཅིག་ཏུ་རག་ལུས་པར་སོང་། ད་ལྟའི་གནས་སྐབས་འདིར། བཙན་བྱོལ་གཞུང་མང་གིས་བློ་རྩེ་གཅིག་སྒྲིལ་གྱི་ཐོག་ནས་འབད་རྩོལ་དགོས་རྒྱུ་ནི། བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ཆ་ཚང་ལག་བསྟར་ཐུབ་ཐབས་དང་། དེ་དག་ལག་བསྟར་གནང་མཁན་གྱི་དགེ་རྒན་ཚད་ལྡན་འདང་ངེས་ཡོང་ཐབས་བྱ་རྒྱུ་དེ་ཡིན། དེའི་ཆེད། བཙན་བྱོལ་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ངོས་ནས་སྒྲུབ་དགོས་པ་དང་སྒྲུབ་ཐུབ་པའི་རིགས་ད་བར་གང་ཐུབ་འབད་རྩོལ་ཞུ་མུས་མ་ཟད། འབྱུང་འགྱུར་ཡང་མུ་མཐུད་ཞུ་རྒྱུའི་གྲ་སྒྲིག་དང་ཆོད་སེམས་བརྟན་པོ་ཡོད། ང་ཚོའི་ཤེས་ཡོན་གྱི་ལམ་སྲོལ་ནི་དགེ་རྒན་དབུས་སུ་བཞག་པ་ཞིག་ཡིན་སྟབས། སློབ་གྲྭའི་འཛིན་སྐྱོང་དང་སྒྲིག་འཛུགས། ཕྲུ་གུ་དང་ཕ་མ་བཅས་ལས་ཀྱང་དགེ་རྒན་རྣམ་པ་གལ་གནད་ཆེ་བ་ཡིན་ཞིང་། དགེ་རྒན་ཚོར་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དང་ཡིད་ཆེས་ཡོད་ན། འཛིན་སྐྱོང་གིས་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་པའི་ངོས་ལེན་མེད་ཀྱང་། སྲིད་བྱུས་ཀྱི་སྙིང་དོན་ལག་བསྟར་ཐུབ་རྒྱུ་ཞིག་ཡིན། ད་རེས་ཚོགས་ཆེན་འདིའི་ཐོག་ནས་བཀའ་ཤག་གིས་གཤམ་གསལ་གྱི་གྲུབ་འབྲས་ཁག་ཐོན་པའི་རེ་བ་བྱེད་ཀྱི་ཡོད། དང་པོ། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་གྱི་སྲིད་བྱུས་ལ་སློབ་སྤྱི་དང་དགེ་ཆེ། དགེ་རྒན་རྣམ་པའི་གཟིགས་ཚུལ་དང་གོ་རྟོགས་ཡིད་ཆེས་ཇི་ཙམ་ཡོད་མེད་ཤེས་རྟོགས་ཐུབ་པ་བྱ་རྒྱུ་དང་། གཉིས་པ། ཤེས་ཡོན་སྲིད་བྱུས་སྐོར་བཙན་བྱོལ་བོད་མིའི་ཁྲོད་དང་། ལྷག་པར་ཤེས་ཡོན་གྱི་ལམ་སྲོལ་ལ་ཆེས་ཉུང་ཡོད་པའི་མཁས་པ་འགའ་ཞིག་གིས་སྐྱོན་བརྗོད་དྲིལ་བསྒྲགས་ཇི་སྙེད་ཅིག་གནང་གི་ཡོད་པ་དེ་དག་གི་དགོངས་གཞི་དང་རྒྱུ་མཚན་གཙོ་བོ་གང་ཡིན་ཤེས་རྟོགས་ཐུབ་པ་བྱ་རྒྱུ། གསུམ་པ། ད་ལྟའི་ཤེས་ཡོན་སྲིད་བྱུས་འདི་བཞིན་ཡོངས་གྲགས་ཕྱག་བསྟར་གནང་སྐབས་དང་། ཡང་ན་འཛིན་སྐྱོང་གི་ངོས་ནས་ཡོངས་གྲགས་ཕྱག་བསྟར་མ་གནང་ཡང་། དགེ་རྒན་སོ་སོའི་སྲིད་བྱུས་ཀྱི་སྙིང་དོན་ལག་བསྟར་གནང་སྐབས། དངོས་ཡོད་དཀའ་ངལ་དང་འགལ་རྐྱེན་གང་དང་གང་གཟིགས་པ་རྣམས་གསལ་རྟོགས་ཐུབ་པ་བྱ་རྒྱུ། བཞི་པ། འབྱུང་འགྱུར་བོད་རིགས་ན་གཞོན་ནང་རིགས་གཅིག་རྐང་འཛིན་དང་ཆེད་ལས་པ་ཚད་ལྡན་གང་མང་ཐོན་ཐབས་བྱེད་ཕྱོགས་ཇི་དགེའི་སྐོར། སློབ་སྤྱི་དང་དགེ་རྒན་རྣམ་པའི་དགོངས་འཆར་ཇི་ཡོད་ཤེས་རྟོགས་ཐུབ་པ་བྱ་རྒྱུ་བཅས་ཡིན། ཚོགས་ཕེབས་པ་རྣམ་པ་ཚང་མས་སྐུ་ངལ་འཛེམས་མེད་ཀྱིས་ཚོགས་འདུར་ཕེབས་པར་ཐུགས་རྗེ་དང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་དང་འབད་མེད་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་ཞིང་ཆོས་ལྡན་གངས་རི་ལྗོངས་འདི་སྔར་བཞིན་ཤེས་ཡོན་དང་མཁས་པའི་འབྱུང་གནས་ཤིག་ཏུ་སླར་གསོ་རྒྱུན་གནས་ཐུབ་པ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ཇའི་ཇ་ག་ཏ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་སྤྱི་འཐུས་ལྷན་ཚོགས་གསུང་བཤད་གནང་རོགས་གནང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས། དེ་རིང་འདི་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་ལྷར་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ཏེ། ད་རིང་བཙན་བྱོལ་དུ་འབྱོར་ནས་མི་ལོ་50་ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་བའི་ལས་འཆར་གྱི་ཆ་ཤས་སུ། ཤེས་རིག་ཚོགས་ཆེན་ཐེངས་ལྔ་པ་དང་། ཤེས་ཡོན་དང་འབྲེལ་བའི་མཁས་པའི་བགྲོ་གླེང་བཅས་ཉིན་ལྔའི་རིང་བསྐྱང་རྒྱུའི་དབུ་འབྱེད་མཛད་སྒོའི་ཐོག་ཕེབས་པའི་སྐྱབས་གནས་དགེ་འདུན་རྣམ་པ། དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བས་དབུས་པའི་ཁྲིམས་ཞིབ་པ་དང་། དཔལ་ལྡན་བཀའ་བློན་ཁྲི་པས་དབུས་པའི་བཀའ་བློན་རྣམ་པ། རང་དབང་ཅན་གྱི་སྡེ་ཚན་འགན་འཛིན་རྣམ་པ། ཕྱག་སྦྲེལ་སྤྱི་འཐུས་རྣམ་པ། ལས་ཁུངས་ཁག་གི་དྲུང་ཆེ་འགན་འཛིན་རྣམ་པ། འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་དབུས་ལས་བྱེད་རྣམ་པ་དང་། ཕྱོགས་གང་ས་ནས་ཆེད་ཕེབས་གནང་བའི་དགོན་སྡེ་ཁག་གི་སྐུ་ཚབ། སློབ་གྲྭ་ཁག་གི་འགན་འཛིན་དང་སློབ་སྤྱི་དང་དགེ་ཆེ། དགེ་རྒན། མཁས་དབང་རྣམ་པ་བཅས་ཚང་མར་ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྤྱིར་ཤེས་ཡོན་ནི་བོད་མིའི་བློ་རྩལ་དང་རྣམ་དཔྱོད། བྱ་སྤྱོད་སོགས་གང་ཅིའི་གོང་འཕེལ་གྱི་མི་བཟང་པོ་དང་ནུས་པ་ལྡན་པ། སྤྱི་སྒེར་གཉིས་ལ་ཕན་པའི་ཕྱིར་ཡིན་ཅིང་། བོད་རིགས་ན་གཞོན་རྣམས་ལ་དེ་ལྟའི་བློ་རྩལ་བསྐྲུན་པའི་འགན་འཁུར་བ་ཁག་ཅིག་དེ་རིང་འདིར་འཛོམས་ཡོད་པས། རྣམ་པ་ཚོ་དང་རྣམ་པ་ཚོའི་བརྒྱུད་ནས་དགེ་ལས་གཞན་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། འདས་པའི་མི་ལོ་50འི་ནང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕུགས་རྒྱང་རིང་པོའི་རླབས་ཆེན་དགོངས་གཞི་དང་། རྒྱ་གར་གཞུང་། ཕྱི་རྒྱལ་གཞུང་། གཞུང་སྒེར་རོགས་སྐྱོར་བ་ཁག་སློབ་གྲྭ་ཁག་དགེ་ལས་རིམ་བྱོན་རྣམས་ཀྱི་བཀའ་དྲིན་ལས་བཙན་བྱོལ་གྱི་གནས་སྟངས་སྤྱི་དང་བྱེ་བྲག་ཏུ་ཤེས་ཡོན་གྱི་གནས་སྟངས་གཞན་དང་མི་འདྲ་བ་ཞིག་ཏུ་གྱུར་ཐུབ་པ་ནི་ང་ཚོའི་གཟི་བརྗིད་ཡིན། ད་ལྟའི་ཆར་ང་ཚོའི་སྤྱི་ཚོགས་ཁྲོད་བོད་ཀྱི་སྐད་ཡིག་དང་རིག་གནས། བཟང་སྤྱོད། དབྱིན་སྐད། སྤྱི་བཏང་ཤེས་བྱ་དང་ཚན་རིག་སོགས་གང་ཅིའི་ཐོག་སློབ་སྦྱོང་སྤྲོད་བཞིན་པ་དང་། སྐབས་12པའི་བཀའ་ཤག་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་འདོན་གནང་མཛད་པའི་ཤེས་ཡོན་སྲིད་བྱུས་གསར་པ་གྲོས་ཚོགས་ཀྱིས་གཏན་འབེབས་གནང་སྟེ། མེས་དབོན་དཔེ་སྟོན་སློབ་གྲྭ་འཛུགས་གནང་གིས་ལོ་ངོ་བཞི་ལྷག་འགྲོ་བཞིན་ཡོད་པ་དང་། གནས་སྟངས་དང་ཆ་རྐྱེན་ལ་བསྟུན་ཏེ་སློབ་གྲྭ་གཞན་ཁག་ཏུའང་ལག་བསྟར་བྱེད་བཞིན་པ་བསྔགས་འོས་སུ་གྱུར་ཡོད་པ། དེ་ལྟར་ཡང་། རྒྱུན་དུ་༸གོང་ས་མཆོག་གི་བཀའ་སློབ་ནང་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ནས་བརྒྱབ་གསུངས་པ་ལྟར། བོད་ཀྱི་སྐད་ཡིག་དང་རིག་གནས། ལྷག་པར་དུ་ནང་ཆོས་སོགས་ཀྱི་སློབ་སྦྱོང་བྱ་རྒྱུའི་གོ་སྐབས་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གྲྭ། དེ་བཞིན་ནོར་གླིང་མཐོ་སློབ་དང་དབུས་སྨན་རྩིས་ཁང་མཐོ་སློབ་བཅས་ཡོད་ཁར། ད་དུང་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་གཞན་བོད་རིགས་མ་ཡིན་པ་ཐུགས་སྣང་ཅན་ཁག་ཅིག་ལ་གོ་སྐབས་མི་ཐོབ་པའི་གནས་སྟངས་ཡོད་པར་བརྟེན། བཙན་བྱོལ་དུ་ཡོད་པའི་དགོན་སྡེ་ཆེ་ཁག་ཏུ་བོད་བརྒྱུད་ནང་བསྟན་དང་སྐད་ཡིག་གཞན་བཅས་ཚད་དང་ལྡན་པའི་སློབ་སྦྱོང་སྤྲོད་རྒྱུའི་གོ་སྐབས་བསྐྲུན་ཐུབ་པའི་ཆ་རྐྱེན་ཡོད་ཐོག་ལག་བསྟར་ཐུབ་ཚེ་གོ་སྐབས་འཕར་མ་དང་བོད་བརྒྱུད་ནང་བསྟན་ཁྱབ་སྤེལ་ལ་ཡང་ཐུགས་ཕན་གསོས་པ་ཡོང་ངེས་ཡིན། དེང་རབས་ཤེས་ཡོན་ཐོག་ད་ལྟའི་སྒྲོམ་གཞི་ཡོད་བཞིན་པའི་ནང་གནས་ཡུལ་རྒྱལ་ཁབ་ཀྱི་ཤེས་ཡོན་དང་འབྲེལ་བའི་སྲིད་བྱུས་འགྱུར་འགྲོས་ཁག་ལ་ཐུགས་སྣང་ཐོག་དགེ་རྒན་གྱི་སྤུས་ཚད་ཡག་ཏུ་གཏོང་རྒྱུ་དང་མཐུན་རྐྱེན་བཟང་དུ་གཏོང་རྒྱུ། འབྲིང་རིམ་སློབ་གྲྭ་ནས་བཟུང་མ་འོངས་མདུན་ལམ་གྱི་སློབ་སྟོན་ཤུགས་ཆེར་གཏོང་རྒྱུ། འཛིན་རིམ་10པ་དང་12ཀྱི་སློབ་མ་རྣམས་གཙོས་ཡིག་རྒྱུགས་ཆེན་མོར་སྨན་པའི་དམིགས་བསལ་སྦྱོང་བརྡར་སྤྲོད་རྒྱུ་གལ་ཆེར་མཐོང་། ལྷག་པར་དུ་PhD་ལྟ་བུའི་ཉམས་ཞིབ་དང་། ཆེད་ལས་ཁྱད་ལས་ལ་སོགས་རིགས་གཅིག་རྐང་འཛིན་བྱ་འདོད་ཡོད་རིགས་ཀྱི་སློབ་མ་ཚོར། སོ་སོའི་ནང་མིའི་དཔལ་འབྱོར་གནས་སྟངས་ལ་གཞིགས་ཏེ་དཔལ་འབྱོར་གྱི་མཐུན་རྐྱེན་ཆ་ཚང་བ་འབྱོར་རྒྱུ་དང་། ཡང་ན་སྐྱེད་མེད་བུན་གཡར་གྱི་མཐུན་རྐྱེན་ངེས་པར་དུ་འབྱོར་དགོས་པ་མཐོང་། ལར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས། རྒྱ་གར་དང་རྒྱལ་སྤྱིའི་ནང་བོད་དོན་རྒྱབ་སྐྱོར་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དང་དམིགས་བསལ་ལས་རིགས་སློབ་སྦྱོང་སྤྲོད་སའི་སྒྲིག་འཛུགས་ཁག་ཏུ། བོད་རིགས་ལ་Fulbright་ལྟ་བུའི་ཞབས་སྟེགས་ཟུར་འཛུགས་མཐུན་རྐྱེན་མང་དུ་གཏོང་ཐུབ་ཚེ་ཕན་ཐོགས་ཡོང་ངེས། སློབ་ཕྲུག་གི་ཀུན་སྤྱོད་ཐོག་སློབ་ཕྲུག་རང་ངོས་ནས་དང་། ཕ་མ། དགེ་རྒན། སློབ་གྲྭའི་འཛིན་སྐྱོང་བཅས་ཕྱོགས་ཚང་མས་ཐུགས་འགན་བཞེས་དགོས་པ་དང་། ཉེ་ཆར་སློབ་གྲྭ་ཁག་ཅིག་ནང་འབྲི་ཤོག་རྐུ་ཤོར་བྱུང་བའི་གནས་ཚུལ་ཐོན་པ་འདི་ནི་ཐབས་སྐྱོའི་གནས་ཚུལ་ལ་བརྟེན། མ་འོངས་པར་དེ་རིགས་མི་འབྱུང་བའི་དམ་དོན་གནང་གལ། ད་རིང་ནས་བཟུང་ཉིན་ལྔའི་རིང་གྲོས་གཞི་གཏན་འབེབས་ཐོག་གོ་བསྡུར་གཏིང་ཟབ་གནང་སྟེ། ༸གོང་ས་མཆོག་གི་དགོངས་གཞི་ལྟར་སྤྱི་ཚོགས་ཀྱི་དགོས་མཁོ་སྒྲུབ་ཐུབ་པའི་མཐུན་རྐྱེན་དུ་འགྱུར་བ་དང་། འཛམ་གླིང་སྤྱི་དང་ལྷག་པར་དུ་བོད་དོན་བདེན་མཐའ་གསལ་ཐབས་ལ་སྨན་པའི་བྱ་གཞག་ཆེན་པོ་འགྲུབ་པའི་རེ་བ་ཞུ་བཞིན་ཡོད། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་བཅས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས། ཚོགས་མགོན་དུ་ཆིབས་བསྒྱུར་གནང་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཤེས་རིག་ཚོགས་ཆེན་ཐེངས་ལྔ་པ་དབུ་འབྱེད་དང་ ལམ་སྟོན་གྱི་བཀའ་སློབ་བཀའ་དྲིན་ཆེ་བ་གནང་། ད་དེ་རིང་དེ་ཡང་ད་ཤེས་རིག་ད་ག་ད་ཚོགས་ཆེན་ད་ཐེངས་མ་ལྔ་པ་དེར་ཚོགས་གནང་བྱས་འདུག་སེ་ཡིན་པ་རེད། དེ་ལྟར་འབྲེལ་ཡོད་ཀྱི་མི་ཕོན་ཆེན་པོ་ཞིག་དེར་འཛོམས་བྱས་བྱུང་ཤག་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་ཞུ་གི་ཡིན། ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་50་བརྒལ་འགྲོ་གི་ཡོད་རེད། ང་ཚོ་དེའི་རིང་ལ་དངོས་གནས་བོད་ཀྱི་ད་སྤོབས་པ་བྱེད་ཆོག་ཡ་རུ་གཅིག་དེ་ང་ཚོ་ཕལ་ཆེར་ཤེས་ཡོན་གྱི་ཐོག་ལ་ཡ་གྲུབ་འབྲས་སྐྱོན་ཆ་ད་མང་པོ་ཅིག་ཡོད་རེད་དེ། ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཕལ་ཆེར་ང་ཚོ་གྲུབ་འབྲས་ཡག་ཤོས་ཤིག་རེད་དེ་ཡོད་རེད། ད་ད་དུང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་ཡོང་དུས་ཙང་ནས་དང་པོ་དེ་སྡུག་བསྔལ་ཤེས་པར་བྱ་ཟེར་ནས་གསུངས་བཞག་གང་ལྟར་སྐྱོན་ཆ་དེ་ང་ཚོས་མཐོང་བ་ཡིན་ན་ད་སྐྱོན་ཆ་དེ་ག་འདྲ་ལྷག་འདུག་ག་སྐྱོན་ཆ་དེ་སེལ་ཐབས་ཡོད་པ་ཞིག་རེད་འདུག་ག་སེལ་ཐབས་མེད་པ་ཞིག་རེད་འདུག་ག་ཨེ་ནི་སེལ་ཐབས་ཡོད་པ་ཞིག་རེད་འདུག་ན་ད་སེལ་ཡག་གི་ཐབས་ལམ་ག་འདྲ་དགོས་ཀྱི་འདུག་ག་ད་བསམ་བློ་བཏང་དགོས་ཅིག་བཅོམ་ལྡན་འདས་ཀྱིས་བདེན་བཞིའི་གོ་རིམ་གསུངས་བཞག་དེ་གསལ་པོ་ཞེ་པོ་ཅིག་རེད་ཤག་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཡིན་ནའི་སྔོན་ལ་སྐྱོན་ཆ་ག་རེ་ག་རེ་ལྷག་འདུག་ག་ད་དེའི་དེ་འཛེམ་ཟོན་མེད་པ་བྱས། སྤམ་ཤོར་ཡ་ག་གེ་ཡོད་མ་རེད། ཅིག་གསལ་པོ་རང་གོ་བསྡུར་ཞིབ་ཕྲ་ཅིག་བྱས་ནས་ད་སྐྱོན་ཆ་དེ་སེལ་ཡ་ང་རང་ཚོའི་རིག་པས་འདུམ་ཡ་མེད་དེ་བྱས་ནས་གནས་ཚུལ་ཁག་ཁག་རེད། ཨེ་ནི་ཡིད་ཁོང་དུ་ཆུད་ནས་བསྡད་རྒྱུ་མ་གཏོགས་བྱ་ག་གེ་ཡོད་མ་རེད། ད་ཁོ་སེལ་ཐུབ་ཡ་ཡོད་པ་ཅིག་ཡིན་ན་ད་དེ་རིག་པ་སྒྲིམ་བྱས་ག་འདྲ་བྱེད་དགོས་འདུག་ག་ད་དེའི་དེ་ནི་གོ་བསྡུར་བྱས་ནས་ད་དེ་རིང་ཡང་དེ་རང་དུ་དེ་ཁྱེད་རང་ཚོ་མཛད་རིམ་བཟོས་ཞབས་དེ་ཡག་པོ་ཆགས་འདུག་ད་ལྷོད་ལྷོད་བྱས་ཨེ་ནི་གོ་བསྡུར་བྱས་ཡིན་པ་རེད། གཉིས་ནས་མི་སྣ་ང་ཚོ་ཤེས་ཡོན་གྱི་ལས་དོན་ཐོག་ལ་ཡང་འབྲེལ་བ་ཡོད་པ་ད་མི་མང་པོ་ཅིག་སླེབས་ཏེ་ཡོད་རེད། ཀྱང་ཚང་མ་ལོ་ས་གནས་ས་ཐོག་ལ་དངོས་སུ་ད་ཤེས་ཡོན་སྐོར་ལ་ལག་ལེན་བཀལ་ནས་ཉམས་མྱོང་ཡོད་པའི་མི་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཡིན་ན་བཀའ་ཤག་ཨ་ནི་ཤེས་རིག་ལས་ཁུངས་ཚོས་ཕར་མགོ་རུ་ཁྲིད་བྱས་ཨ་ནི་ཁྱེད་རང་ཚོ་ད་གོ་བསྡུར་ཞིབ་ཕྲ་ཞིག་དང་སྤུས་དག་པོ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད། ད་ང་ཚོ་འདས་པའི་ལོ་50འི་རིང་གི་གྲུབ་འབྲས་དེ་ཡི་དེ་གཞི་ལ་བཞག་པའི་ཐོག་ལ་ད་ད་དུང་ཡར་རྒྱས་ག་འདྲ་བཏང་ཐུབ་ཡག་འདུག་ག་དེ་ཡི་དེ་གོ་བསྡུར་གནད་སྨིན་ཅིག་དང་ཞིབ་ཚགས་པོ་ཅིག་ད་ཀྱང་ཡོང་གི་རེད། གནང་རོགས་གནང་ཞེས་ཞུ་ཡག་ཡིན། ད་ང་ཞིབ་ཚགས་ཐོག་ལ་ནི་ང་རས་ཤེས་ཀྱི་མ་རེད། ཨ་ནི་ཞུ་ཡག་ག་གེ་མི་འདུག་ཕྱོགས་ཡོངས་ཀྱི་འདུག་བསམ་བློ་ཞིག་བཏང་པ་ཡིན་ན། ང་ཚོ་བོད་གངས་ཅན་པ་ཟེར་ཡག་འདི་ཅིག་ལོ་སྟོང་ཕྲག་གི་སྔོན་ནས་གང་ལྟར་ཡི་གེ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ང་འདི་འཛམ་བུ་གླིང་འདི་བ་ཅིག་ས་ཆ་འདྲ་མི་འདྲ་འདི་འདྲ་ག་རུ་སླེབས་ཀྱི་ཡོད་རེད། ཨ་ནི་ཅིག་ས་གནས་ཀྱི་ཡུལ་པའི་མི་ཚོས་ཅིག་དགའ་པོ་བྱས་བྱས་ཨ་ནི་ཁོ་རང་ཚོས་ཅིག་སོ་སོའི་རིག་གཞུང་དང་གོམས་གཤིས་དེ་ཚོ་ཅིག་ཕར་རྒྱུན་འཛིན་ཐུབ་ཡག་གི་སེམས་ཁུར་རུ་ཞེ་དྲག་བྱས་བྱས་ང་ཚོ་དང་ཐུག་ཅིག་སྐད་ཆ་ཡང་འདྲ་ཡོང་གི། ངས་རྟག་པར་ནམ་རྒྱུན་འདི་བཤད་ཀྱི་ཡོད། ད་ཁྱེད་རང་ཚོ་ཡི་གེ་ཡོད་རེད་ཡོད་མ་རེད། ཨ་ནི་མང་ཆེ་བ་ཡི་གེ་མི་འདུག་ག་ད་ཡི་གེ་དགོས་རེད། ད་དེ་འདྲ་བཤད་བསྡད་ཀྱི་ཡོད། ས་མི་ལ་ཡ་འདུག་ལབ་དུས་ཙང་ནས་སོ་སོ་སྤོབས་པ་རུ་ག་རེ་རྙེད་ཀྱི་འདུག་ཟེར་ན། ང་ཚོ་བོད་པ་ལ་སོ་སོའི་ཡི་གེ་རྒྱ་ཡིག་ལ་བསྟུན་དགོས་ཀྱི་མེད། རྒྱ་གར་གྱི་ཡིག་ལ་བསྟུན་དགོས་ཀྱི་མེད། སོ་སོ་རང་གི་ཡི་གེ་ཅིག་ཡོད་བསམ་པ་ཅིག་སེམས་ནང་ལ་ཡ་སྤོབས་པ་ཅིག་སླེབས་བསྡད་ཀྱི་འདུག་ག་ད་ཡི་གེ་དེ་ཟ་སྐད་འཐུང་སྐད་ཙམ་གྱི་ཡི་གེ་ཅིག་རེད་མི་འདུག་ག་སྤྱིར་འཛམ་བུ་གླིང་འདི་སྒང་ལ་ད་ལྟ་ཡིན་ནའི་ང་ཚོ་གསལ་པོ་ཞེ་དྲག་རེད། ཆོས་ལུགས་གཅིག་གི་ནང་ནས་ད་སངས་རྒྱས་པའི་ཆོས་ལུགས་དེ་རྒྱ་ཆེ་ཤོས་དང་གཏིང་ཟབ་ཤོས་རེད། ངས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མའི་ནང་ནས་ནང་པའི་ཆོས་དེ་ཡག་ཤོས་རེད་ངས་ཟེར་གྱི་མེད་ད། རྟག་པར་ཟེར་བསྡད་ཀྱི་རེད། ཡག་ཉེས་ཟེར་ཡ་དེ་འཕྲོད་མ་འཕྲོད་སྐད་ཆ་རེད། གང་ཟག་བྱེ་བྲག་པ་སོ་སོ་ལ་ལྟོས་ནས་གང་རན་པ་དང་གང་ཕན་པ་དེ་གང་ཟག་རང་ཉིད་ལ་ལྟོས་ནས་ཡག་ཤོས་ཆགས་བསྡད་པ་རེད་འདུག་བཤད་རྒྱུ་རེད་མ་གཏོགས། སྤྱིར་བཏང་དཔེར་ན་སྨན་ཟེར་ལབ་པ་ཡིན་ན། སྨན་སྤྱི་ཡོངས་ཀྱི་ཐོག་ནས་ཡག་ཤོས་འདི་རེད་ཟེར་ལབ་ཐུབ་ཡག་ཡོད་མ་རེད། ནད་པ་སོ་སོའི་ནད་ཀྱི་ཁམས་དང་ཅིག་ཕུང་པོའི་གནས་སྟངས་དང་དེ་དག་ལ་གཞིགས་པའི་ཐོག་ནས། ནད་པ་འདི་ལ་སྨན་འདི་ཟབ་ཤོས་རེད། འཕྲོད་ཤོས་རེད། ཡག་ཤོས་རེད་ཟེར་ལབ་ཐུབ་ཀྱི་རེད། རེད་མ་གཏོགས་སྤྱི་ཡོངས་ཐོག་ནས་བཤད་ཐུབ་ཀྱི་མ་རེད་པ། འོ་དཔེ་དེ་ནང་བཞིན་བྱས་ནས་ཁམས་དང་མོས་པ་སྣ་ཚོགས་ཡོད་པའི་མི་ལ་ཡ། ཨ་ནི་ཆོས་ལུགས་གཅིག་གིས་འདི་ཡག་ཤོས་རེད་ཟེར་ལབ་ཐུབ་ཡག་ཡོད་མ་རེད། ལབ་ན་དྲང་པོ་ཡོད་མ་རེད་ད། བཅོམ་ལྡན་འདས་རང་ཉིད་ཀྱི་ཆ་བཞག་ནས་མི་གདུལ་བྱའི་ཁམས་དང་མོས་པ་དང་འཚམ་པའི་ཐོག་ནས་ཨ་ནི་ལྟ་གྲུབ་མི་འདྲ་དེ་འདྲ་གསུང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ངས་ཡང་དེ་ནང་པའི་ཆོས་དེ་ཡག་ཤོས་རེད་ཟེར་ངས་ཟེར་གི་མེད་ད། གང་ལྟར་དངོས་ཡོད་གནས་ཚུལ་ལ་ཡ། ལྟ་གྲུབ་སྐོར་བཤད་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་དེ་རྒྱ་ཆེ་ཤོས་དང་ཟབ་ཤོས་ཡིན་པ་ད་འཛམ་བུ་གླིང་ཀུན་གསལ་རེད། དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཟབ་ཤོས་ཆགས་བསྡད་ཡོད་རེད། དེ་འདྲའི་གི་འཛམ་བུ་གླིང་འདིའི་སྒང་ལ་ལོ་སྟོང་ཕྲག་རིང་ལ་ཡ་ཟབ་ཤོས་བྱས་གནས་བསྡད་མཁན་གྱི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ལེགས་སྦྱར་གྱི་ཆོས་བརྒྱུད་འདི་ཡིན་དེ་ད་རྒྱ་གར་ལ་ཡ་ནུབ་བྱས། རྒྱ་ནག་ལ་ཡིན་ནའི་གང་འཚམ་གྱི་ད་མི་ད་ཡར་རྒྱས་ཡོད་རེད་དེ། ཡིན་ནའི་དེ་ཙམ་གྱི་སློབ་གཉེར་བརྒྱབ་ནས་གཏིང་ཟབ་པོ་ཅིག་མེད་བསྡད་པ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་རྒྱ་ནག་བརྒྱུད་ནས་ཕྱིན་པའི་ཡུལ་གྲུ་ཁག་དེའི་དེ་ནང་ཆ་བཞག་ནས་དེ་ག་ཚོད་ཀྱི་གཏིང་ཟབ་པོ་དང་ཞིབ་ཚགས་པོ་ཅིག་དང་ཆ་ཚང་ཅིག་མི་འདུག་བ། དེའི་དེ་འདུག་བསམ་བཏང་ཡོང་དུས་ཨོ་ང་ཚོ་བོད་པའི་ད་བོད་ཡིག་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ད་འཛམ་བུ་གླིང་འདི་སྒང་གི་ཕལ་ཆེར་ད་ལྟ་གྲུབ་ཀྱི་རྣམ་གཞག་སྟོན་པའི་སངས་རྒྱས་པའི་གཞུང་ད་ཡག་ཤོས་དེ་ཆགས་བསྡད་ཡོད་པ་ཅིག་གསལ་པོ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ཡི་གེ་དེ་སྤོབས་པ་ཞིག་སླེབས་ཡོང་གི། ཨོ་ང་ཚོའི་བོད་ཡིག་འདི་ད་ཞེ་པོ་ཅིག་རླབས་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་དྲན་ཡོང་གི། ས་དེ་འདྲ་ཡིན་དུས་ང་རང་ཚོ་སྔར་ད་དེའི་ཚེ་དེའི་དུས་ཀྱི་འཛམ་བུ་གླིང་འདི་སྒང་གི་ཅིག་རིག་གཞུང་ཟབ་ཤོས་དེ་ཚོ་གྲས་དེ་བོད་ཡིག་ནང་ལ་ཡ་བཟོ་ཐུབ་པ་རེད། མི་ཐོག་ད་མང་པོ་འགོར་ཡོད་རེད་དེ། ཡིན་ནའི་བཟོ་ཐུབ་པ་རེད། ད་དུས་རབས་གསར་པ་འདི་སྒང་ལ་དེང་སང་གི་ཅིག་སློབ་ཚན་གསར་པ་ཡར་རྒྱས་ཕྱིན་པའི་ཐོག་ནས་སློབ་ཚན་མང་པོ་ཅིག་རྙེད་བསྡད་པ་དེ་བོད་ཡིག་ནང་ལ་ཡ་སྒྲུབ་མ་ཐུབ་ཡ་ཅིག་དང་བསྒྱུར་མ་ཐུབ་ཡ་ཅིག་ད་ཡོང་གི་མ་རེད་བསམ་ནས། ད་དེ་ང་ཚོ་ཅིག་ག་ཚོད་རེད་གཏན་འཁེལ་རུ་ཅིག་ཕལ་ཆེར་རེད། ད་དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་ཆ་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་ཟེར་བསྡད་ཡ་དེ་ད་བོད་ཡིག་དེ་དངོས་གནས་རང་ཅིག་བོད་སྐད་སྤོབས་པ་སྐྱེ་ཡག་གི་གཞི་ཅིག་ཆགས་བསྡད་ཤག་འདི་གཅིག་བྱས། ད་དེ་འདྲའི་གི་སངས་རྒྱས་པའི་ཆོས་དང་འབྲེལ་རེད་ད། ཅིག་མིའི་རིག་གཞུང་ཟེར་ནས་མི་འདུག་ཅིག་མིའི་བསམ་བློའི་གཏོང་ཕྱོགས། དེ་འདྲའི་དེ་ངས་ནམ་རྒྱུན་ཡང་འདི་ཟེར་དུས་དབྱིན་ཇིའི་ཚིག་ནང་ལ་ཡ་Buddhism and Buddhist cultures། Buddhism ཟེར་ལབ་ན་མི་སྒེར་གྱི་སོ་སོའི་དད་པ་བྱ་སྐད་ཆ་ཅིག་རེད། Buddhist cultures ལབ་པ་ཡིན་ན་སྤྱི་ཚོགས་ལ་འབྲེལ་བ་ཡོད་བསྡད་པ་ཅིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་Buddhist culture ནང་ཆོས་དང་འབྲེལ་ཅིག་རིག་གཞུང་གོམས་གཤིས་ཟེར་ལབ་པ་ཡིན་ན། དཔེར་ན་ངས་ནམ་རྒྱུན་རྟག་པར་དཔེར་བརྗོད་འདི་བརྒྱབ་བསྡད་ཀྱི་ཡོད། ད་བོད་ནང་ལ་ཡ་ཅིག་དཔེར་ན་འདི་མུ་སི་ལིམ་གྱི་ཆོས་བྱེད་མཁན་ཁ་ཆེའི་ཆོས་པ་གང་ལྟར་ལོ་བརྒྱ་ཕྲག་ཁ་ཤས་ཀྱི་རིང་ལ་ཡ་ད་ཕལ་ཆེར་སྟོང་ཕྲག་བཟང་ཙམ་ཞིག་ཕལ་ཆེར་ཡོད་རེད། དེ་དུ་སོ་སོ་སོའི་ཆོས་བརྒྱུད་དེ་མིན་ཨི་སི་ལམ་གྱི་ཆོས་བརྒྱུད་ཆགས་བསྡད་ཡོད་རེད། མི་ཨེ་ལ་ལ་སྐྱབས་སུ་མཆི་གི་ཡོད་རེད། རེད་དེ་ཡིན་ནའི་སོ་སོའི་གོམས་གཤིས་དེ་ཡང་བོད་ཀྱི་སྤྱི་ཚོགས་ཀྱི་སྤྱི་ཡོངས་ཀྱི་Buddhist culture ཡོད་བསྡད་པ་དེ་དང་འདྲ་བ་ཞིག་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡང་ད་ཁ་ཆེ་ཞྭ་མོ་གོན་བསྡད་མཁན་མི་གཉིས་འདུག་ཁྱེད་རང་གཉིས་ག་ནས་རེད། སི་རི་ན་ག་ནས་ཡིན་པས། རེད་པས། ག་ནས་ཡིན་པ། སི་རི་ན་ག་ནས་འོང་། བྱས་ཙང་ཀ་སི་རི་ན་ག་ཁྱེད་རང་ཚོ་ད་ལ་དྭགས་ཁ་ཆེ་ད་ཁྱེད་རང་ཚོ་གྲས་བོད་ནས་ཡོང་བསྡད་པ་དེ་གྲས་དེ་ཁྱེད་རང་ཚོ་ཁྱིམ་ཚང་ནང་ལ་ཡང་སྡོད་སྟངས་དང་ཅིག་མིའི་ཅིག་གོམས་གཤིས་རུ་ཁོ་Buddhist culture འདྲ་བོ་ཆགས་འདུག་བ། ས་བ་དེ་འདྲས་རེད། ས་དེ་འདྲས་ཡིན་དུས་ཙང་དེ་Buddhist culture ཟེར་ཙང་ནས་བོད་པ་གཅིག་པོ་དོན་དག་རེད་མི་འདུག་ཕལ་ཆེར་ད་ཅིག་ཧམ་པ་རུ་ཆེ་བཤད་པ་ཡིན་ན། འཛམ་གླིང་འདིའི་སྒང་གི་མི་དུང་ཕྱུར་60་ལྷག་ཙམ་ཡོད་བསྡད་པ་དེ་ལ་ཡང་ག་ལ་གང་འཚམ་གྱི་བོད་ཀྱི་ང་ཚོའི་culture ཟེར་དེའི་ཐོག་ནས་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་དང་བློ་གྲོས་གསར་པ་སྦྱིན་ཐུབ་ཡག་ཅིག་ཕལ་ཆེར་ཡོད་པའི་བཟོ་ཞིག་མཐོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། ག་ད་ངས་ནམ་རྒྱུན་ཡང་ད་བོད་ཀྱི་སངས་རྒྱས་བོད་ཀྱི་ད་Buddhist culture ལབ་ཙང་ནས་Tibetan Buddhist culture ཟེར་དེ་ག་འདྲ་ཞིག་རེད་ཟེར་ན། Culture of peace, culture of non-violence and culture of compassion ཞེས་འདུག་ཟེར་བསྡད་ཀྱི་ཡོད། ཕལ་ཆེར་རེད་དེ། ས་དེ་འདྲ་ཡིན་དུས་ཙང་ནས་དེ་མི་སྤྱི་ལ་ཡང་ད་ཕན་ཐོགས་ཡོད་པ་ཞིག་དང་འབྲེལ་བ་ཡོད་པ་ཆགས་ཡོང་འདུག་བ། བྱས་ཙང་ང་ཚོས་དམིགས་བསལ་གྱི་ཆོས་དང་མ་འབྲེལ་བའི་secular ethics་ལབ་དུས་ཙང་ནས་Buddhist culture་དེ་གི་འབྲེལ་བ་ཆགས་ཡོད་འདུག་བསམ་གྱི་རེད། སྐྱེ་བ་སྔ་ཕྱི་བཤད་དགོས་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་གི་བཤད་དགོས་མ་རེད། གསོན་པའི་མི་ཚེ་འདི་གའི་རིང་ལ་ཡ་ཅིག་སེམས་ཞི་ཞིང་དུལ་བ་བྱུང་ཡག་ལ་ཡ་ཏན་ཏན་ཕན་ཐོགས་ཡོད་འདུག་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་ལས་འགན་ཆེ་ས་ནས་བསམ་བློ་བཏང་ན་ང་ཚོའི་ལས་འགན་གཉིས་རེད་ཤག་བོད་མི་རིགས་ང་ཚོ་བདེན་དོན་རྩོད་ཡག་གི་ལས་འགན་ང་ཚོ་ཐད་ཀར་ལས་འགན་བབས་བསྡད་པ་གཅིག་རེད། རིམ་པ་གཅིག་དེ་ང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་རིག་གཞུང་དེ་འཛམ་བུ་གླིང་འདི་སྒང་གི་རིག་གཞུང་ཆགས་བསྡད་ཡོད་རེད། ང་ཚོའི་རིག་གཞུང་འདི་གིས་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཐུབ་ཡག་ཅིག་ང་ཚོའི་རིག་གཞུང་ཁྱབ་སྤེལ་བྱེད་དགོས་མ་རེད། ཕར་ཅིག་དངུལ་སྤྲད་ཐབས་ཤེས་བྱས་ནས་སྤེལ་དགོས་མ་རེད། ཁོ་རང་རང་བཞིན་གྱིས་སོ་སོའི་ཨ་ནི་ཆོས་དང་རིག་གཞུང་གོམས་གཤིས་ཟབ་པོ་ཞིག་ཡོད་བསྡད་པ་དེ་རིམ་པས་རིམ་པས་འཛམ་བུ་གླིང་འདི་སྒང་ལ་ཕར་མངོན་པ་ཡིན་ན། དཔེར་ན་དེ་རིང་ཁ་སང་ཚན་རིག་པའི་ནང་ནས་མང་པོ་ཅིག་གིས་དངོས་གནས་ཁ་ཞེ་གཉིས་མེད་ཀྱི་ད་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་ནང་ནས་ཅིག་སེམས་ཀྱི་རྣམ་གཞག་དང་སེམས་ཀྱི་ཞི་བདེ་སྒྲུབ་ཡག་སྐོར་ལ་ཅིག་བོད་ཀྱི་ག་སོགས་རེད། ལམ་སྟོན་རུ་སོགས་རེད། ཅིག་ཐབས་ལམ་རུ་ཡོད་བསྡད་པ་དེ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་བ། ང་ཚོས་ཤོག་ཟེར་ལབ་ཀྱི་མ་རེད། ཚུར་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རང་ལ་རིན་ཐང་ཡོད་ན་གོང་ཐང་མིས་རྒྱབ་ཟེར་ཡག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཏན་ཏན་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ཕན་ཐོགས་བྱེད་ཐུབ་ཡག་གི་ནུས་པ་ཅིག་ཡོད་བསྡད་པ་བཟོ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་བོད་ཀྱི་ནི་ཆོས་དང་རིག་གཞུང་དེ་འདྲ་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་ཟེར་མཁན་དེ་བོད་མི་གཅིག་པོ་གི་ལས་འགན་མ་རེད། ང་ཚོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ཡུལ་པ་དེ་ཡིས་དེ་ང་ཚོ་ཆོས་དང་རིག་གཞུང་གོམས་གཤིས་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་ཕྲན་བུ་ཕྲན་བུ་སྐད་ཀྱི་གདངས་མི་འདྲ་ད་དེ་འདྲ་ཡོད་རེད། དེ་ཡིན་ནའི་རྩ་བ་རུ་ཁོ་ད་གང་ལྟར་བཀའ་འགྱུར་བསྟན་འགྱུར་ཉར་བསྡད་མཁན་གཅིག་དང་བཀའ་འགྱུར་བསྟན་འགྱུར་ལ་ཡ་ག་ཚོད་དད་པ་བྱེད་བསྡད་མཁན་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་བཀའ་འགྱུར་བསྟན་འགྱུར་ང་ཚོ་བོད་ཡིག་ནང་ཡོད་བསྡད་པ་དེ་རེད། མིང་བོ་ཊི་ཡ་ཟེར་མིང་བཏགས་ནའི་འགྲིག་གི། འོ་ད་ག་རེ་མིང་བཏགས་ནའི་ཙོང་ཁ་ཟེར་མིང་བཏགས་ནའི་འགྲིག་གི། ག་རེ་བཏགས་ནའི་མ་བཏགས་ནའི་གང་ལྟར་བཀའ་འགྱུར་བསྟན་འགྱུར་བོད་ཡིག་ནང་ཡོད་བསྡད་པ་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་མི་སྐྱབས་བཅོལ་བ་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ཡིན་པ་རེད། ཧི་མ་ལ་ཡའི་རི་རྒྱུད་འདི་རེད། ཕལ་ཆེར་ས་ཡ་1་ལས་ཕལ་ཆེར་མང་ཡོད་རེད། ནུབ་ལ་དྭགས་ནས་ཤར་མོན་བར་དུ། དེ་བཞིན་དུ་བལ་ཡུལ་ནང་ལ། དེར་སྐད་ས་ཅིག་ཡུལ་པ་ཚོའི་ནང་ནས་གཞི་ནས་ཅིག་སོ་སོའི་ཕ་མེས་ཀྱི་ད་སངས་རྒྱས་པའི་ཆོས་བོད་ནས་ཡོད་བསྡད་པའི་ཆོས་དེ་ལ་ཡང་དོ་སྣང་གསར་པ་ཅིག་སླེབས་བསྡད་ཡ་ད། ཐ་ན་ཅིག་ད་ག་རྟ་མང་ཟེར་ཡ་དེ་ཚོའི་ནང་ལོགས་ནས་ད་ཕལ་ཆེར་བོད་པའི་ད་ཆོས་དང་རིག་གཞུང་དང་ཁ་བྲལ་ནས་ཡུན་རིང་པོ་ཕྱིན་པའི་བཟོ་ཅིག་རེད་དེ། ད་གཞི་ནས་ཁོ་རང་ཚོས་ང་ཚོ་སྐྱེས་དུས་ནང་པ་ཡིན་ཟེར་འདུག་བ། ད་སྐྱེས་པའི་སྐབས་ལ་དེ་ནང་པ་ཡིན་ནམ་མིན་བཤད་ཡ་སྐད་ཡོད་མེད་མི་ཤེས་ཏེ་ཁོ་རང་ཚོ་ཁ་ནས་དེ་འདྲ་བཤད་ཀྱི། ས་དེ་འདྲ་བཤད་ཡ་དེ་གི་ཕ་མེས་ནས་གང་ལྟར་ནང་པའི་ཆོས་བོད་ཀྱི་ནང་པའི་ཆོས་ཡིན་བསྡད་པ་ཅིག་གི་ད་ངོས་འཛིན་གསར་པ་རུ་གཞི་ནས་དེང་སང་ཡོང་བསྡད་མཁན་ཅིག་གི་དོ་སྣང་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་འདི་གའི་དེ་ཁ་སང་རང་མི་གི་ལྡི་ལི་ད་རྒྱ་གར་ད་དབུས་ད་བོད་སློབ་ཚོགས་པའི་དྲུང་ཆེ་གསར་པ་དེ་ཁ་སང་ང་མི་གི་ཐུག་སོང་། ཨོ་སྐད་ཆ་བྱུང་། བྱས་ད་ས་ཁུལ་འདི་གའི་དེ་འདི་རེད། བོད་ཀྱི་ད་ཆོས་དང་རིག་གཞུང་མིང་ག་རེ་བཏགས་ནས་མ་བཏགས་ནས་དོན་དག་ཡོད་ཉིན་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ས་ཁུལ་འདིའི་དེ་ནས་ཡུལ་པ་ཁོ་རང་ཚོས་དོ་སྣང་གསར་པ་ཞིག་སླེབས་བྱས། ཅིག་གིས་བོད་སྐད་ལབ་ཡག་དང་ཅིག་བོད་ཡིག་ལབ་ཡག་རེད། བོད་ཀྱི་ཆོས་ལབ་ཡག་རེད། དེ་འདྲས་ལ་ཡ་ཅིག་གོ་སྐབས་སྤྲད་རོགས་བྱེད། རོགས་རམ་བྱེད་རོགས་བྱེད་ཟེར་མཁན་མང་པོ་ཅིག་ད་རེ་འདུན་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་དེ་གཙོ་བོ་རྒྱ་གར་གཞུང་གི་མི་ཁུར་བཞེས་ནས་ལྷག་པར་པཎྜི་ཏ་ནེ་རུ་བཞུགས་པའི་ཁ་ཐུག་ནས་ཁུར་ཞེ་པོ་ཅིག་བཞེས་བྱས་སློབ་གྲྭ་ཁག་དེ་བཙུགས་བྱས་རྒྱ་གར་གཞུང་གིས་འགྲོ་སོང་ཁྱོན་ཆེ་ཐག་ཆོད་བཏང་ཤོག་རེད། ད་ཁོ་ག་ལེ་ག་ལེ་ལ་ཡ་བོད་མི་རྐྱང་རྐྱང་གི་ངོས་ནས་བཤད་པ་ཡིན་ན་ད་དུས་ལས་རུང་ན་ཡོད་པ་ནང་བཞིན་རེད། ཅེས་ད་འཛིན་གྲྭ་འོག་མ་འོག་མ་ནས་ནི་ག་ལེ་ག་ལེ་ད་སྤུ་གུའི་གྲངས་ཀ་མ་ལོངས་པ་བྱས་བྱས་འགྲོ་བསྡད་ཡག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་འདུག་བཞག་ན་ཨེ་ནི་འཕྲོ་བརླག་རེད། ཕངས་པོ་ཞེ་པོ་ཅིག་རེད། ཕར་ཚུར་སློབ་སྦྱོང་བྱེད་འདོད་ཡོད་མཁན་མི་གཅིག་ཡོང་གི་ཡོད་རེད། ཚུར་ཚུར་སློབ་སྦྱོང་བྱེད་སའི་བསྟི་གནས་ཅིག་སྔ་མོ་ནས་འཛུགས་སྐྲུན་བྱས་པ་ཅིག་ཡོད་རེད། ད་དེ་སྟོང་པ་བཞག་ན་ད་ནོར་འཁྲུལ་རེད། རྒྱབ་སྐྱོར་ནས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཁ་སང་མི་གེ་ཁ་སང་ཉེ་ཆར་རང་འདུག་སྐད་ཆ་བྱུང་བྱས་ད། ས་དེ་འདྲ་ཡིན་དུས་ཉུང་ཤོས་ལ་ཡ་ཕལ་ཆེར་ད་ས་ཡ་1་ཡས་མས་ཅིག་གིས་བོད་ཕྱི་ལ་ད་ མི་ས་ཡ་1་ཡས་མས་ཅིག་གིས་བོད་ཀྱི་ཆོས་དང་རིག་གཞུང་དེ་ཏན་ཏན་ཅིག་ཕར་སློབ་སྦྱོང་བྱས་ནས། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཐུབ་ན། འཛམ་བུ་གླིང་འདིའི་སྒང་ལ་ཕན་ཐོགས་ཡོད་བསྡད་པའི་རིག་གཞུང་ཅིག་རྒྱུན་འཛིན་ཐུབ་ཡག་ལ་ཕན་ཐོགས་ཡོང་ཐུབ་ཀྱི་རེད་བ། དེ་འཛམ་བུ་གླིང་སྤྱིའི་ཁེ་ཕན་སྒང་ལ་བཤད་ཡོང་དུས་ཙང་ནས་བོད་མི་གཅིག་པོའི་སྐད་ཆ་མ་རེད། ད་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་མི་མང་དེ་དེ་ང་ཚོ་ཆོས་དང་རིག་གཞུང་གཅིག་གྱུར་ཡིན་པའི་ཆ་ནས་ང་ཚོ་དེ་དེ་ག་ཚད་ཐུབ་ཐུབ་ཀྱི་ཞབས་འདེགས་སྒྲུབ་ཐུབ་ཡག་ཡོད་པ་དེ་ང་ཚོ་སྒྲུབ་དགོས་ཡག་ཞིག་འདུག་བ། ད་འདི་གཅིག་རེད། ཡིན་ཡང་བར་གྱི་བར་དུ་འདི་བཤད་བསྡད་ཡ་དེ་གནས་ཚུལ་འདི་རེད། འདིའི་ཐོག་ལ་ཡ་སོག་པོ། ད་སོག་པོའང་དེ་རང་བཙན་ཡིན་འདུག་པ་དེ་དང་ད་ག་ནང་བཞིན་གྱི་ཨུ་རུ་སུའི་ཁོངས་ལ་ཡོད་བསྡད་པའི་ད་སོག་རིགས་ཡིན་ནའི་འདྲ། ཏ་ཊར་གྱི་རིགས་རྒྱུད་ཡིན་ནའི་འདྲ། གང་ལྟར་ཨ་ནི་བོད་ཀྱི་ནང་ཆོས་ཕ་མེས་ནས་མར་བོད་ཀྱི་ནང་ཆོས་བཤད་བསྡད་མཁན་དེའི་ནང་ལ་ད་དོ་སྣང་གསར་པ་ཞིག་བྱེད་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ད་རང་དབང་ཐོབ་བསྡད་ཡོད་རེད། དེ་འདྲ་ཞིག་གི་དུས་ཚོད་དེ་ཨ་ད་བར་དུ་ང་ཚོས་འབད་རྩོལ་གང་ཡོང་བྱེད་ཀྱི་ཡོད་རེད་ལ། ད་དུང་ཡིན་ནའི་བོད་སྐད་ད་དེའི་དེ་གི་འབྲེལ་བ་བྱས་ནས། ང་ཚོ་ཆོས་དོན་ལས་ཁུངས་ནས་ག་ལ་གང་འཚམ་ཅིག་གིས་ང་ཚོ་མཐུན་རྐྱེན་རུ་སྒྲུབ་ཅིང་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། དེའི་དེ་གནད་འགག་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་བར་སྐབས་བ་ད་ང་ཚོ་ཞིག་རིགས་ལམ་བསླབ་དགོས་ཀྱི་ཟེར་ནས་ད། སྔས་མ་འགོ་སྟོད་60་ནང་དུ་བ། སློབ་གྲྭའི་ནང་ལ་རིགས་ལམ་བསླབ་ནས་འགྲོ་བསྡད་ཀྱི་ཡོད་རེད། བར་སྐབས་ཅིག་ནས་ཉམས་པ་རེད། ད་བར་སྐབས་ཡ་ཉམས་པ་སོར་ཆུད་བྱེད་བསྡད་ཀྱི་ཡོད་རེད། དེ་དེ་ད་ང་ཚོ་འགོ་འཛུགས་རུ་ཅིག་རེད། ད་དེ་ག་རེ་ཟེར་ལབ་ན། སངས་རྒྱས་ཀྱི་བསྟན་པ་སྤྱི་ཚོགས་དང་འབྲེལ་བ་ཅིག་གིས་དངོས་གནས་ཅིག་བོད་ཡར་རྒྱས་ཡག་པོ་ཞིག་བཏང་དགོས་བྱུང་ན། སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་སངས་རྒྱས་པའི་ཆོས་ཀྱི་ཤེས་ཚད་དེ་གོང་མཐོར་སྤེལ་དགོས་པ་ཞིག་རེད་ཤག་མ་གཏོགས། སྤྱི་ཚོགས་དེ་དེ་སྔ་བོད་ནང་བཞིན་བྱས་བྱས། སྤྱི་ཚོགས་དེ་ཤེས་ཚད་སྐྱོ་ཐག་ཆོད་ཅིག་བསྡད། སྤྱི་ཚོགས་འདི་ནང་ནས་ཐོན་པའི་ཅིག་ད་ལྟ་ཕྲུ་གུ་ཨ་ནི་བཤད་གྲྭ་ཁག་ནང་ལོགས་ལ་ཡ་ད་བཤད་གྲྭ་སྒྲུབ་གྲྭ་ཁག་བྱས་ནས་ཡོད་རེད། ད་དེ་འདྲ་གི་བཤད་གྲྭ་ནང་ལ་ཞུགས་ནས་སློབ་གཉེར་བརྒྱབ་ནས་པའི་མཁས་པ་དངོས་གནས་དྲང་གནས་ཀྱི་པའི་རྒྱ་གར་གྱི་ཨ་ནི་དཔལ་ནཱ་ལེནྡྲའི་མཁས་པ་ཚོ་དང་འགྲན་བཟོད་པའི་མཁས་པ་བྱུང་བ་ཡིན་ནའི་དེ་རེ་ཟུང་རེ་ཟུང་རེད། མང་ཚོགས་ཁོ་ཤེས་ཡོན་སྐྱོ་པོ་ཞིག་བསྡད་སྡོད་དུས་དེ་ཕན་གྱི་མི་འདུག་ག། རིམ་པས་རིམ་པས་ཀྱིས་མང་ཚོགས་ཀྱི་ཆོས་ཀྱི་ཤེས་ཚད་དེ་མ་འདང་བྱས། ཨ་ནི་ཆོས་ཀྱི་བྲོ་བ་ཁོ་མ་ཁ། དེ་འདྲ་ཞིག་གི་ཐོག་ནས་ཨ་ནི་ཕྱིའི་འདུ་འཛིའི་རྣམ་གཡེང་རྐྱང་རྐྱང་ལ་ཡ་མགོ་འཁོར་བྱས་བསྡད་པ་ཞིག་གི་དེ་འདྲ་གི་སྤྱི་ཚོགས་ཤིག་ཆགས་པ་ཡིན་ན། རབ་ཏུ་བྱུང་ནས་སློབ་སྦྱོང་བྱེད་མཁན་དེ་ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་ཆགས་འགྲོ་ཡ་རེད་མ་གཏོགས་བསྡད་ཐུབ་ཡ་ཡོད་མ་རེད། དཔེར་ན་ང་ཚོ་འདི་དེ་རིང་ཁ་སང་གདན་ས་ཁག་ནང་ལོགས་ལ་ཡ་སློབ་གཉེར་རྒྱག་མཁན་གྱི་སློབ་སྦྱོང་བ་མང་ཆེ་དེ་བོད་ནས་གསར་པ་འབྱོར་བསྡད་པ་དང་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་བསྡད་པ་ཞིག་མ་གཏོགས་ང་ཚོ་བོད་མིའི་གཞིས་ཆགས་ཁག་ནས་ཡོང་བསྡད་པ་ཞེ་དྲག་ཉུང་ཉུང་རེད་འདུག་ག། ད་60འི་ནང་བསྡད་པ་དང་ཅིག་70འི་ནང་བསྡད་པ་གཞིས་ཆགས་ཁག་དེ་བ་ནས་ད་དགོན་པ་འཛུལ་བྱས་དཔེ་ཆ་བལྟས་ནས་དེ་འདྲས་ད་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་གཞན་བར་སྐབས་ད་གཞིས་ཆགས་ཁག་ནས་ཡ། ཁ་སོགས་གྲྭ་རྒྱུན་གསར་པ་ཡང་ཁ་སོགས་འཛུལ་བྱས་ཡང་ཕལ་ཆེར་ཉུང་ཉུང་རེད་ཤག། ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་སྤྱི་ཚོགས་ཀྱི་ད་ཤེས་ཚད་ཡར་རྒྱས་བཏང་བ་དེ་ཆོས་ཀྱི་ཤེས་ཚད་དེ་ཡར་རྒྱས་བཏང་བ་ཞེ་པོ་ཅིག་གལ་ཆེན་པོ་རེད། སོ་ད་སྤྱི་ཚོགས་ཀྱི་མང་ཚོགས་ཁོ་རང་སངས་རྒྱས་པའི་ཆོས་ཀྱི་ཤེས་ཚད་གོང་དུ་སྤེལ་ཡ་ཟེར་དེ་སློབ་གྲྭའི་ནང་ནས་བཏང་ཡ་རེད་མ་གཏོགས་མི་ཚང་མ་ལོག་གྲྭ་པ་བྱས་བྱས་དགོན་པའི་ནང་ལ་ཡོང་རོགས་བྱེད་ཟེར་ཐལ་ཡོད་མ་རེད་པ། དེ་བྱས་ན་ང་ཚོའི་མི་སྐོར་གཏོང་བྱས་ཡིན་ཡང་ཁོར་ཡོད་མ་རེད། ཡང་ན་ཐའི་ལེན་གྱི་ལུགས་སྲོལ་བྱས་བྱས་ཁྱིམ་པ་ཚོས་ཟླ་བ་ཁ་ཤས་རུ་ལོ་གཅིག་གཉིས་རུ་དེ་འདྲའི་དགོན་པའི་ནང་ལ་བསྡད། ཡང་དེ་ནས་ཡང་དགོན་པའི་ནང་ནས་མར་ག་ལེ་ག་ལེ་མར་དགོངས་པ་ཞུས་བྱས་འགྲོ་བསྡད་ཡ་དེ་ཡང་ང་རང་ཚོའི་མི་འདུལ་བའི་ཕྱག་ལེན་གྱི་ཐོག་ནས་ཡིན་ནའི་རེད། པའི་མིག་ལྟོས་རུ་ཁོ་རེ་ཡག་པོ་སྐྱེ་མི་འདུག་ག། རེད་ད་ཅིག་ས་དེ་འདྲ་ཡིན་དུས་ས་ནས་ད་དགོན་པ་དེ་ཡིན་དེ་ཞེ་དྲག་སྤུས་གལ་ཆེན་པོ་ཞེ་དྲག་སྤུས་དག་པོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་དེ་ཡིན་ནའི་སངས་རྒྱས་པའི་ཆོས་ཀྱི་བསླབ་པ་སློབ་གཉེར་ཟེར་དུས་ཙ་ནས་ནམ་སང་དགོན་པའི་ནང་ལ་འཛུལ་མིག་རུ་བལྟས་བྱས་དགོན་པའི་ནང་ལ་ཡར་རྒྱས་བཏང་དགོས་ཟེར་དེ་གཅིག་པོ་རེད་མི་འདུག་ག། སངས་རྒྱས་པའི་ཆོས་ཀྱི་བསླབ་པ་སློབ་གཉེར་དངོས་གནས་དྲང་གནས་ཀྱི་ཡར་རྒྱས་བཏང་ཟེར་དུས་སློབ་གྲྭའི་ནང་ནས་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཅིག་གིས་ད་སློབ་སྦྱོང་སྤྲད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག། ཨ་ནི་ང་ཚོས་སློབ་སྦྱོང་སྤྲོད་ཡག་ཁོ་ཆོས་བསླབ་ཀྱི་ཡོད་ཟེར་ཡག་ཕལ་ཆེར་མ་རེད། ཨེ་ཁ་ཌེ་མིག་ཤེས་ཡོན་ཅིག་བསླབ་ཀྱི་ཡོད་ཟེར་ཡག་ཅིག་གི་སྐད་ཆ་དེ་རེད་ཤག། དེ་ཨེ་ཁ་ཌེ་མིག་ནང་འགྲོ་ཡག་ཅིག་རེད་མ་གཏོགས་སངས་རྒྱས་པའི་ཆོས་ཟེར་ལབ་དུས་ནམ་སང་ད་ག་ཅིག་འདོན་པ་རེ་ཞིག་འདོན་སྨོན་ལམ་རྒྱབ་བསྡད་ཡག་ཅིག་མ་རེད་པ། གཞིའི་རྣམ་གཞག་ཅིག་བཤད་ཀྱི་ཡོད་རེད། གཙོ་བོ་གཞིའི་རྣམ་གཞག་དེ་བཤད་ཀྱི་ཡོད་རེད། ད་གཞིའི་རྣམ་གཞག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ལྟ་གྲུབ་མང་པོ་བཤད་ཀྱི་ཡོད་རེད། དེ་ཚོའི་གྲས་དེ་སྤྱིར་བཏང་ཤེས་ཡོན་རང་རེད་པ། ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་མ་རེད། ཆོས་མེད་མཁན་གྱི་མི་ཞིག་ཡིན་པ་ཡིན་ནའི་སངས་རྒྱས་པའི་ཆོས་ནང་ནས་གསུངས་བཞག་པའི་ གཞིའི་རྣམ་གཞག་དེ་དང་གཅིག་དཔེར་ན་ཚན་རིག་རང་ཆགས་བསྡད་ཀྱི་ཡོད་རེད། གཞིའི་རྣམ་གཞག་བཤད་དུས་ཙང་ནས་ཚན་རིག་རང་ད་ལྟའི་མིའི་བློའི་འགྲོ་སྟངས་ག་རེ་ག་རེ་ཡིན་པ། བློ་བྱེ་བྲག་པ་གཅིག་གི་སྐྱེ་སྟངས་ག་འདྲ་སྐྱེ་གི་ཡོད་པ། ཨ་ནི་དེ་བཤད་ཡོང་གི་ཡོད་རེད། ཨ་ནི་བློ་ཅིག་སེམས་གཏིང་མ་རྒྱུ་བཟོ་མཁན་གྱི་བློ་དེ་ཡོད་དེ་གི་ངོ་བོའི་ཁྱད་པར། རྒྱུ་ཡི་ཁྱད་པར། བྱེད་ལས་ཀྱི་ཁྱད་པར། དེ་ལ་ཡ་ཨ་ནི་ལྡོག་ཟླའི་གཉེན་པོ་བསྟེན་སྟངས་ག་འདྲ་ག་འདྲ་ཡིན་པ་དེ་དེ་བཤད་ཡོང་གི་ཡོད་རེད། དེ་སྤྱིར་བཏང་ཤེས་ཡོན་ཞིག་རེད་མ་གཏོགས་ཡིན་གཅིག་མིན་གཅིག་ཆོས་དང་འབྲེལ་བ་གང་མི་འདུག་བ། དེ་ཨེ་ཁ་ཌེ་མིག་རང་གང་འགྲོ་བསྡད་ཡ་ཅིག་ཏན་ཏན་འདུག་ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་ཚན་རིག་པ་ཚོ་མཉམ་དུ་ཐུག་དུས་ནང་པའི་ཆོས་དང་ཚན་རིག་འབྲེལ་བ་ཟེར་དེ་བཤད་རྒྱུ་མི་འདུག་དེ་བྱས་ན་གོ་བ་ཏག་ཏག་སླེབས་ཀྱི་མི་འདུག་བ། ད་ག་འདྲ་ལབ་དགོས་རེད་ལབ་ན་ནང་པའི་ཚན་རིག་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ། ཨ་ནི་སངས་རྒྱས་པའི་ཆོས་ཉམས་ལེན་བྱེད་ཡ། དུམ་བུ་གསུམ་ཕྱེ་བྱས། སངས་རྒྱས་པའི་ཆོས་ཉམས་ལེན་བྱ་ཟེར་མཁན་དེ་སངས་རྒྱས་པའི་ཆོས་པ་གཅིག་གི་དོན་དག་རེད་མ་གཏོགས་སངས་རྒྱས་པའི་ཆོས་པ་མེད་མཁན་གཅིག་གིས་སངས་རྒྱས་པའི་ཆོས་ཉམས་ལེན་སྐོར་ལ་བསླབ་དགོས་ཡོད་མ་རེད། བྱེད་དགོས་ཡོད་མ་རེད། ད་སངས་རྒྱས་པའི་ལྟ་གྲུབ་ཟེར་ཡ་དེ་དང་ལྷག་པར་སངས་རྒྱས་པའི་ཚན་རིག་ཟེར་ཡ་དེ་མི་ཚང་མ་ལོག་ལ་ཕན་ཐོགས་ཡོད་ཐུབ་ཞིག་རེད་དོ། ཆོས་མེད་མཁན་ཚོ་ཡིན་ནའི་དེ་ཕན་ཐོགས་ཡོད་ཐུབ་ཞིག་རེད་པ། ཆོས་ལ་ངོ་རྒོལ་བྱེད་མཁན་བྱེད་པ་ཡིན་ནའི་དེ་ཕན་ཐོགས་ཡོད་པ་ཞིག་རེད་པ། ཁོ་ཆོས་ལ་ངོ་རྒོལ་བྱེད་རུ་བཅུག་ཁོ་རའི་ལྟ་བ་རེད། ཡིན་ནའི་ཁོ་ར་ཆོས་ལ་ངོ་རྒོལ་ག་འདྲ་བྱེད་དགོས་ཀྱི་ཡོད་མེད། ཨ་ནི་རྒྱ་མི་གུང་ཁྲན་གྱིས་ཆོས་ལ་ངོ་རྒོལ་བྱེད་སྟངས་དེ་གླེན་རྟགས་ཚ་པོ་ཞིག་འདུག་ག་སངས་རྒྱས་ཀྱི་ལྟ་གྲུབ་ཤེས་པ་ཅིག་གི་ཐོག་ནས་ཆོས་ལ་ངོ་རྒོལ་བྱེད་ཀྱི་ཡིན་ན་དེ་ལས་ནུས་པ་ཆེ་ཙམ་བྱེད་ཐུབ་ཀྱི་རེད། ས་དེ་འདྲ་ཡིན་དུས་ངས་དེ་འདྲ་བཤད་བསྡད་ཀྱི་ཡོད། ཆོས་ལ་ངོ་རྒོལ་བྱེད་མཁན་ཞིག་པ་ཡིན་ན་སངས་རྒྱས་ཀྱི་ལྟ་གྲུབ་ཤེས་པ་ཡིན་ན་ཆོས་ལ་ངོ་རྒོལ་བྱེད་ཡ་དེ་ནུས་པ་ཡག་ག་ཐོན་གྱི་རེད། ལྐུགས་རྟགས་བསྟན་བྱས་པའི་ཆོས་ལ་ངོ་རྒོལ་དེ་འདྲ་ཨེ་ནི་ཡོང་གི་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ས་ནས། གང་ལྟར་ཤེས་ཡོན་རང་གི་འདུ་ཤེས་བྱས་ནས་བསླབ་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་ཤག་ང་ཚོའི་སློབ་གྲྭ་ཁག་ནང་ལོགས་ལ་ཡ་ཆོས་བསླབ་ཟེར་དུས་ཙ་ནས་གཞན་དོན་བསླབ་དགོས་ཡོད་ཟེར་ལབ་ཀྱི་འདུག་བ། དེ་ནོར་འཁྲུལ་རེད་དེ། གཞན་དོན་བསླབ་ཟེར་དུས་ཙ་ནས་སངས་རྒྱས་པའི་ཆོས་སྒང་འགྲོ་བསྡད་ཡོད་རེད་མ་གཏོགས་དེ་སངས་རྒྱས་པའི་ལྟ་གྲུབ་དང་སངས་རྒྱས་པའི་གཞིའི་རྣམ་གཞག་གི་ཚན་རིག་ཤེས་མེད་པ། དེ་ནོར་འཁྲུལ་རེད། ས་དེ་འདྲ་ཡིན་དུས། སྤྱིར་གྱི་ང་ཚོ་ཤེས་ཡོན་གྱི་ད་སྡེ་ཚན་ལ་བཞག་ནས་སློབ་སྦྱོང་སྤྲོད་ས་དེ་ཡིན་གཅིག་མིན་གཅིག་རབ་བྱུང་ཕོ་མོ་རྐྱང་རྐྱང་ཡིན་མི་དགོས་པ། སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ནས་ད་སློབ་སྦྱོང་བྱེད་དགོས་ཡ་ཞིག་ཡིན་དུས་དེ་སློབ་གྲྭ་ནང་བསླབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་བ་དོན་ཚན་གཅིག་དེ་ཡིན། ད་རིགས་ལམ་བསླབ་ཟེར་ཙ་ནས་རིགས་ལམ་འགྲོ་སྟངས་ད་ནང་ཆོས་ཀྱི་ག་སོགས་བོད་སྐད་ཚན་རིག་ནང་ཆོས་ཀྱི་ལྟ་གྲུབ་ཤེས་ཡོན་རང་གི་ཆ་ཤས་བྱས་བྱས་བསླབ་ཡག་དེ་སློབ་སྟངས་དེ་རིགས་ལམ་གྱི་འགྲོ་སྟངས་བྱས་ནས་བསླབ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་རིགས་ལམ་གྱི་འགྲོ་སྟངས་དེ་ཕལ་ཆེར་རྒྱ་སྐད་ནང་ལ་ཡང་ད་མེད་པའི་བཟོ་ཞིག་འདུག་ག་ཐལ་ཕྱིར་བྱས་ནས་རྟགས་དང་གསལ་བ་བཀོད་ནས་འགྲོ་བསྡད་ཡ་དེ་ཕལ་ཆེར་ནང་བོད་སྐད་རང་ནང་ལ་ད་རྦད་དེ་མི་རབས་ནས་མི་རབས་བྱས་ནས་བྱང་ཆུབ་བསྡད་པ་ཞིག་ཡོད་རེད་མ་གཏོགས་ཕལ་ཆེར་རྒྱ་སྐད་ནང་ལ་ད་མེད་པའི་བཟོ་ཞིག་འདུག་ནང་པ་གཅིག་པ་རེད། ཐེག་ཆེན་གྱི་ཆོས་བྱེད་མཁན་གཅིག་པ་རེད། རྒྱ་ནག་རང་ནང་ལ་ཡ་ཕལ་ཆེར་ཚད་མའི་གཞུང་འདི་ཞེ་པོ་རང་དར་སོ་བྱུང་མེད་པ་འདྲ། བོད་གངས་ཅན་གྱི་ལྗོངས་ལ་ཡ་མཁན་ཆེན་ཞི་བ་འཚོ་རང་ཉིད་ཚད་མ་བ་ཆེན་པོ་ཞེ་པོ་ཅིག་རེད། ལོ་ཇི་ཤན་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་ཁོང་གི་དགེ་ཕྲུག་དེ་ཡིན་དུས་ད་ཚད་མ་སློབ་སྦྱོང་བྱེད་མཁན་ཞིག་ཁོ་ཆགས་བསྡད་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡ་དབུ་ཚད་སེང་གེ་འཇིགས་མེད་ཟེར་གསུང་གི་ཡོད་རེད་ལ། ཁོང་དངོས་གནས་རང་ཐུན་མོང་མ་ཡིན་པ་ཞིག་རེད་ཤག་ས་དེ་འདྲ་ཡིན་དུས་ང་ཚོ་རིགས་ལམ་བསླབ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་རིགས་ལམ་བསླབ་ཟེར་ཙང་ནས་ཡིན་གཅིག་མིན་གཅིག་བསྡུས་གྲྭ་ཁ་དོག་དཀར་དམར་ནས་མར་བསླབ་ཡག་དེ་རེད་མི་འདུག་ཁ་སང་ཨོ་སི་ཀྲི་ལི་ཡ་ཡོད་དུས་ཙང་ནས་ངས་ཁོ་ཚོ་དགེ་བཤེས་འདྲ་ཁ་ཤས་འདུག་ང་ཁོ་ཚོ་འབོད་སྐུལ་བྱས་པ་ཡིན། ཁ་སང་འགྲམ་མདུན་ལ་བཤད་པ་ཡིན། ད་ཁྱེད་རང་ཚོ་རིགས་ལམ་ཤེས་ཀྱི་ཡོད་རེད། ད་རིགས་ལམ་ཐལ་ཕྱིར་བྱས་ནས་ལབ་ས་དེ་ག་ཚོད་རེད། དེང་དུས་ཀྱི་སློབ་ཚན་གྱི་ད་དོན་དག་ཅིག་དཔེར་ན་སུམ་རྟགས་ནང་དཔེར་ན་སུམ་ཅུ་པ་རུ་ཆ་བཞག་པ་ཡིན་ནའི། དེ་ནང་ལ་ཅིག་སྔོན་འཇུག་དང་རྗེས་འཇུག་ལ་མུ་བཞི་མུ་གསུམ་བརྩི་ཡག་སོགས་རོ། ཨེ་ནི་ཁྱབ་དང་མ་ཁྱབ་བརྩི་ཡག་འདྲ་ག་ཐུབ་རོ། དེ་དང་དེས་མཚོན་པའི་གང་ལྟར་དེང་དུས་ཀྱི་སློབ་ཚན་དོན་དག་དེ་དེང་དུས་ཀྱི་སློབ་ཚན་བྱས། ཁྲིད་སྟངས་དེ་རྟགས་གསལ་བཏང་ནས་ཁྱབ་དང་མ་ཁྱབ་མུ་གསུམ་མུ་བཞི་ཟེར་ནས་བཤད་བསྡད་ཡག་ཅིག་བྱུང་པ་ཡིན་ན་དེ་ཏན་ཏན་ཕན་ཐོགས་ཞེ་པོ་ཡོང་ས་རེད། གཞན་ཡང་རིགས་ལམ་བསླབ་ཟེར་ཙང་ནས་ཡིན་གཅིག་མིན་གཅིག་བསྡུས་གྲྭ་ཁ་དོག་དཀར་དམར་ནས་མར་བསླབ་དགོས། བསྡུས་གྲྭ་བསྡུས་ཆུང་དང་བསྡུས་འབྲིང་ནས་མར་བསླབ་ཡག་བཟོ་འདྲ་དེ་མེད་པ་བྱས། ད་བསྡུས་གྲྭ་ན་ད་ནང་ཆོས་ཀྱི་མིན་ན་ཚན་རིག་བསླབ་ཟེར། ནང་ཆོས་ཀྱི་ཚན་རིག་བསླབ་ཟེར་ལབ་དུས་ད་བློ་ཡི་རྣམ་གཞག་དང་གཅིག་ཤེས་ག་སོགས་རེད། བོད་ཀྱི་ཡུལ་དང་ཡུལ་ཅན་ཟེར་ཡག་དེ་ཚོ་གྲས་དེ་ཁོ་སླེབས་ཡོང་གི་རེད་བ། དེ་སླེབས་ཀྱི་རེད་བ། སྤྱིར་བཏང་གི་ཡང་རིགས་པའི་འགྲོ་སྟངས་འདི་རྐྱང་རྐྱང་འདི་ཡིན་གཅིག་མིན་གཅིག་ང་ཚོའི་ནང་པའི་དཔེ་ཆ་ནང་ལ་ཡོད་པ་ཅིག་ག་སོགས་རེད། མེད་པ་བྱས་བྱས། ཁོ་རང་ད་རེས་ཁ་སང་ཤེས་ཡོན་གྱི་སྡེ་ཚན་གཅིག་སྡེ་ཚན་གང་དང་གང་ལ་ཡིན་ནའི་ཁོ་རིག་པའི་འགྲོ་སྟངས་འདི་བསླབ་ཡག་ཅིག་ཨོ་དེ་འདྲ་ཞིག་སློབ་དེབ་བཟོས་ན་ཡག་པོ་རེད་ཟེར་ངས་ཁ་སང་ཞིག་ལབ་ཡིན། ས་ད་དེ་དེ་རེད་དེ་ཁྱེད་རང་ཚོ་ཐད་ཀར་འབྲེལ་བ་ཡོད་མ་རེད་དེ། ག་ལེ་ག་ལེ་ཅིག་ཆོས་དོན་ལས་ཁུངས་དང་ཤེས་རིག་ལས་ཁུངས་ཁྱེད་རང་ཚོས་ཅིག་ཚོགས་ཆུང་གསུམ་རེ་བཙུགས་ནས་དེ་འདྲ་ཞིག་བཟོ་ཐུབ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། དེ་འདྲ་ཞིག་བཟོ་ཐུབ་ན། གཅིག་བྱས་ན་ད། དཔེར་ན་ད་བར་སྐབས་བོད་ནང་ལ་ཡ་ཕལ་ཆེར་མདོ་སྨད་དུ་བ་ཡིན་ས་རེད། ས་ཁུལ་ཁ་ཤས་ལ་ཡ་སློབ་ཚན་དེང་སང་སྤྱིར་བཏང་གང་ལྟར་ད་སློབ་གྲྭའི་ནང་གི་སློབ་ཚན་དེ་བསླབ་ཀྱི་ཡོད་རེད་དེ། སློབ་སྟངས་དེ་རིགས་ལམ་དུ་སྦྱར་ནས་བསླབ་ཡ་དེ་འདྲའི་ཁ་ཤས་ཁ་ཤས་བྱེད་ཀྱི་ཡོད་ས་རེད། ས་དེའི་ཉེ་འཁོར་གྱི་རྒྱ་མིའི་སློབ་གྲྭ་དེ་འདྲའི་ནས་དགེ་རྒན་དེ་འདྲ་ཆེད་མངགས་ལྟ་ག་ཡོང་བྱས། ཁྱེད་རང་ཚོས་ཨ་ནི་སློབ་གྲྭ་དེ་ནས་ཐོན་པའི་སྤུ་གུ་དེ་ཚོ་གྲས་དེ་ཅིག་དཔྱད་པ་བྱེད་ཡག་གི་ནུས་པ་དེ་གཞན་དང་མི་འདྲ་ཆེན་པོ་ཞིག་འདུག་ཡག་པོ་ཞེ་པོ་ཞིག་འདུག་དེ་ཁྱེད་རང་ཚོ་སློབ་ཁྲིད་ག་འདྲ་ཞིག་བྱེད་དགོས་རེད་ཟེར་ནས་ཆེད་མངགས་ལྟ་སྐོར་ཡོང་མཁན་དེ་འདྲ་བྱུང་འདུག་ག་ཨ་ནི་གཞུག་གུ་དེ་འདྲའི་ལ་དོ་སྣང་རུ་གསར་པ་བྱུང་བྱས། དེའི་ཉེ་འཁོར་གྱི་སྤྱིར་བཏང་གང་ལྟར་རྒྱ་མིའི་གཞུང་གི་སློབ་གྲྭ་དེ་འདྲའི་གི་རིགས་ལམ་འགྲོ་སྟངས་འདི་ཅིག་འགོ་རུ་བཙུགས་བྱས་ཁྲིད་ཀྱི་ཡོད་པ་དེ་འདྲའི་སྐད་ཆ་ཞིག་ངས་ཅིག་གོ་སོང་། ས་དེ་འདྲའི་ཡིན། ཨེ་ན་ད་དེ་སྐད་སྒྱུར་དེ་ཡོད་པ་འཇམ་དབྱངས་རིན་ཆེན་ཡོད་པ། འཇམ་དབྱངས་རིན་ཆེན་དེ་བསྡུས་གྲྭ་བསླབས་བྱས་བསྡུས་གྲྭ་རེད་དེ། མཚན་ཉིད་སློབ་གྲྭ་བསྡད་ནས་ཁོ་དཔེ་ཆ་བལྟས་བྱས་རིགས་ལམ་འགྲོ་ཡག་ཐག་ཆོད་ཡོད་རེད། བྱས་ཙང་མི་རང་དེ་ཨིན་ཊར་ནེཊ་ཟེར་བའི་དེའི་ནང་ནས་བྱས་ནས་རྒྱ་ཡིག་ནང་ལོགས་ལ་ང་ཚོ་བསྡུས་གྲྭའི་རིགས་པའི་འགྲོས་རུ་དེ། དེ་འདྲའི་རྒྱ་ཡིག་ནང་བྲིས་བྱས་དེ་འདྲ་བྱེད་དུས་དོ་སྣང་བྱེད་མཁན་དགའ་རབ་ཡོད་པ་བཟོ་ཞིག་འདུག་རྒྱ་མི་ནང་ལ། བྱས་ཙང་ཨོ་ད་དེ་ཚོའི་གྲས་དེ་རིམ་པས་རིམ་པས་ཀྱིས་ང་ཚོས་དེ་ཐབས་ཤེས་ཡག་པོ་ཞིག་བྱེད་ཐུབ་ན། འཛམ་བུ་གླིང་སྤྱི་རུ་ཁོ་ར་ལས་ཅིག་སློབ་སྦྱོང་སྤྲོད་སྟངས་ལ་རིག་པ་གསར་པ་ཅིག་དང་ལམ་སྟོན་གསར་པ་ཅིག་ང་ཚོས་སྤྲད་ཐུབ་ཡག་གི་ཅིག་རེ་བ་ཡོད་པ་བཟོ་ཞིག་མཐོང་འདུག་ག་ད་ངས་དཔེར་བརྗོད་ཆུང་ཆུང་ཞིག་ལབ་པ་ཡིན་ན། དཔེར་ན་ང་རའི་ངོས་ནས་ཆ་བཞག་པ་ཡིན་ནའི་ཚན་རིག་པ་མཉམ་དུ་ཐུག་བསྡད་ཡ་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ཚན་རིག་པ་མཉམ་དུ་ཡིན་ནའི་རེད། སུ་དང་སུ་ཡིན་ནའི་དེ་འདྲ་ཅིག་འདྲ་མི་འདྲ་ཅིག་ཐུག་བྱས་སྐད་ཆ་བཤད་བསྡད་དུས། ཕ་ནས་ཚུར་སྐད་ཆ་བཤད་ཡ་དེ་ཅིག་ང་ཚོའི་དཔེ་ཆ་ནང་གི་ཁྱབ་དང་མ་ཁྱབ་ཟེར་ཡ་གི་ཅིག་སྐད་ཆ་དེ་ཡི་དེ་ཁོ་ཚོའི་ཞེ་དྲག་བློ་ལ་མ་ཁོམ་དུས་ཅིག་སྤམ་བཤད་སྤམ་བཤད་ཚོ་ཅིག་བཤད་ཡོང་འདུག་ག་བྱས་ཙང་ཨེ་ནི་ཁོའི་ནང་ལ་ཚུར་འདུག་བཤད་ཡོང་དུས་ལམ་སང་དེ་ག་ཚོད་རེད། ཐེ་ཚོམ་དུ་སླེབས་ཡོང་གི་འདུག་འོ་ད་དེ་ཡིན་ན་ད་དེ་ཡིན་པས་ཁྱབ་ཀྱི་ཨ་ཡོད་ན། དེ་ཡིན་ན་དེ་ཡིན་པས་ཡིན་དགོས་ཀྱི་ཨ་ཡོད་ན་བསམ་པའི་བཟོ་འདྲ་ཞིག་ལམ་སང་ཁོ་བློ་ལ་སླེབས་ཡོང་དུས་ཙང་ནས་དེ་ཡི་སྐད་ཆ་དྲིས་དུས་ཙང་ནས་ཁོ་ཚོ་དེ་ཡང་དེ་འོ་ད་དེ་ཡང་བསམ་བློ་བཏང་དགོས་ཞེ་དྲག་ཟེར་བ་བྱས་བྱས་ཡང་དོ་སྣང་གསར་པ་ཞིག་སླེབས་ཀྱི་འདུག་ང་གཞན་དག་ག་གེ་ཡོད་མ་རེད། ད་གི་ཁྲལ་བཟོ་བྱས་བྱས་ད་དཔེ་ཆ་དང་བལྟས་པ་རེད། ཆུང་ཆུང་སྐབས་ད་ཁྲལ་རང་འདུ་ཤེས་མ་གཏོགས་དང་དུས་ག་གེ་ཡོད་མ་རེད། ད་འདུག་ཟེར་ནས་དཔེ་ཆ་བལྟས་ཡོད་རེད། ས་ཁོས་བཀའ་དྲིན་གྱིས་ཅིག་དོན་དག་ག་པར་ཡིན་ནའི་ལམ་སང་དཔྱད་པ་བྱེད་ཡ་ད་ཅིག་ཁོ་ཕ་གི་ཅིག་ཁྱབ་མ་ཁྱབ་ཀྱི་བསམ་བློ་ཁོ་ལམ་སང་སླེབས་ཡོང་མཁན་ཅིག་འདུག་ག་བྱས་ཙང་བ་ད་ཚན་རིག་པའི་དགེ་རྒན་བར་སྐབས་དང་ད་ང་ཚོ་གདན་སའི་ནང་ནས་སློབ་གཉེར་དྲག་སྒྲུག་བརྒྱབ་བྱས། དྲག་སྒྲུག་ཟེར་ནས་མི་འདུག་སོ་སོའི་འདོད་པ་དང་བསྟུན་བྱས་སློབ་གཉེར་དེ་འདྲ་ལ་ཡ་ཚན་རིག་བསླབ་ཡག་བྱེད་ཀྱི་ཡོད་རེད། ཁོ་ཚོ་དགེ་རྒན་མང་ཆེ་དེ་སྟོར་བཏང་འདུག་ག་དངོས་གནས་སྐད་ཤེས་ཀྱི་མ་རེད། ཨང་རྩིས་ཤེས་ཀྱི་མ་རེད། ཡོད་མ་རེད། དེ་ཡིན་ནའི་ཁོ་ཚོ་དཔྱད་པ་བྱེད་སྟངས་དེ་ཡག་པོ་ཞེ་པོ་ཞིག་འདུག་བསམ་བློ་ཞེ་པོ་ཅིག་གསལ་པོ། ང་ཚོ་ཤེས་རབ་ཆེ་བ་གསལ་བ་ཟེར་དུ་ལབ་ཡག་དེ་རེད་ཤག་ཤེས་རབ་ཆེ་བ་གསལ་བ་མྱུར་བ་ཟབ་པ་ཟེར་དེ་ཡོད་པའི་བཟོ་ཞིག་འདུག་ད་དེ་འདྲ་གི་ཐོག་ནས་བསྟོད་བསྔགས་བྱེད་ཐུབ་པ། དེ་གཞན་དག་གས་མ་རེད། ཁོ་སློབ་སྦྱོང་སྤྲོད་སྟངས་དེ་རིགས་ལམ་གྱི་ཐོག་ནས་སློབ་སྦྱོང་སྤྲད་པ་ཡིན་དུས་ཙང་ནས་ཁོ་ཕ་གི་དཔྱད་པ་བྱེད་ཡག་གི་རྣམ་དཔྱོད་དེ་ཤུགས་ཆེ་ཡོད་པ་ཅིག་ད་དེ་སློབ་ཚན་གང་དང་གང་ལ་ཡིན་ནའི་རིགས་ལམ་དེ་སྦྱར་ནས་སློབ་ཁྲིད་བྱེད་ཡག་བྱུང་བ་ཡིན་ན། སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ལམ་སྲོལ་གསར་པ་ཅིག་ཕལ་ཆེར་སྤེལ་བྱུང་། ག་ཚོད་རེད། ལམ་སྲོལ་གསར་པ་ཅིག་ཕལ་ཆེར་བཟོ་སྲིད་པ་རེད་ཤག་སྔོན་ལ་ང་རང་ཚོའི་སློབ་གྲྭ་ཁག་ཚོ་ནང་ལོགས་ལ་ཡག་པོ་ཅིག་བཟོས་དང་། དེ་ནས་ག་ལེ་ག་ལེ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་ས་ཁུལ་དེའི་དེ་ང་ཚོ་བོད་པའི་སློབ་གྲྭ་ནས་ཐོན་པའི་མི་དེའི་དེ་གི་ག་ལེ་ག་ལེ་ལམ་སྲོལ་ཞིག་བཏོད་དང་། དེ་ནས་རྒྱ་གར་ནང་དོ་སྣང་ཞིག་སླེབས་ཀྱི་རེད། དེ་ནང་བཞིན་བྱས་ནས་རྒྱ་ཡིག་ནང་ལ་དོ་སྣང་བྱེད་ཡག་ཏན་ཏན་ཡོང་གི་རེད། ང་ཨ་འདྲ་དེ། རྒྱ་སྐད་ནང་ལ་མེད། རྒྱ་ཡིག་ནང་ལ་མེད་བསྡད་པ། བོད་ཡིག་ནང་ལ་ཡོད་བསྡད་པའི་བསྟན་བཅོས་གལ་ཆེན་པོ་ཞེ་པོ་དེ་འདྲ། བར་ཚ་ལ་ངས་དེ་འདྲ་མཐོང་ཁ་སང་གོ་བསྡུར་བྱས་རྩད་གཅོད་བྱས་ཙང་ནས། བསྟན་བཅོས་གལ་ཆེན་པོ་དེ་འདྲ་རྒྱ་ཡིག་ནང་ལ་མེད་པ་དེ་འདྲ་འདུག་ད་དེ་ཡིན་ནས་ཕར་མ་བསྒྱུར་ར་ཐབས་ཡོད་མ་རེད། ཁ་སང་ཐའེ་ཝན་ཕྱིན་པའི་ཁ་ཐུག་ལ་སྐད་ཆ་ཞིག་བྱུང་། དེ་ནས་དེའི་གཞུག་གུ་རི་པིན་ཕྱིན་པའི་ཁ་ཐུག་ལ་སྐད་ཆ་བྱུང་། དཔེ་ཆ་འདི་དང་འདི་ཞེས་བྱ་བ། རྒྱ་ཡིག་ནང་ལ་མེད་པ་དེ་འདྲས། དེ་ཡིན་གཅིག་མིན་གཅིག་བསྒྱུར་དགོས་ཀྱི་ཟེར་རེ་བྱུང་། ཙང་དེ་འདྲ་ཡིན་དུས་དོ་སྣང་གསར་པ་ཞིག་སླེབས་ཀྱི་འདུག་བ། ད་རིམ་པས་རིམ་པས་ཀྱི་ཅིག་ང་ཚོའི་སློབ་ཁྲིད་སྔོན་ལ་ད་ནང་ཆོས་ཀྱི་ཐོག་ལ་ཡ་བོད་ཀྱི་ནང་ཆོས་འདི་རྒྱ་ཆེ་དང་ཟབ་པ་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་ངོས་ལེན་བྱེད་ཀྱི་འདུག་བ། གཞན་སྤྱིར་བཏང་དཔེར་ན་ད་མི་ཡུལ་གྲུ་ཁག་གི་མི་མཁས་པ་ཚོས་མི་སོ་སོ་སོའི་མི་ཆོས་བརྒྱུད་ཀྱི་མི་ག་ཚོད་རེད། འབྲི་དེ་ཡོད་པའི་ཆ་ཚང་ཡོད་དགོངས་དགོངས་རུ་བྱས་བྱས་ཡང་ཞེ་དྲག་རང་སྐད་ཆ་དེ་ངས་ནམ་རྒྱུན་ཉུང་ཉུང་རེད་བ། ད་དེ་རིང་ཁ་སང་བློ་གཟུར་གནས་པ་དེ་ཚོའི་གྲས་ཀྱིས་དོ་སྣང་བྱེད་ཀྱི་འདུག་བ། བོད་པས་ཉམས་ལེན་བྱེད་ཡ་དང་ང་ཚོ་ཉམས་ལེན་བྱེད་ཡ་གཅིག་པ་རེད་དེ། བོད་པས་ཅིག་སློབ་སྦྱོང་བྱས་པ་ནང་བཞིན་ཅིག་ང་ཚོས་བྱས་ཡོད་མ་རེད། ང་ཚོ་རྒྱུ་ཆ་ཡོད་མ་རེད། དེ་འདྲ་གསལ་པོ་ཞིག་ཟེར་གྱི་འདུག་བ། ཟེར་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཏན་ཏན་དེ་གོ་སྐབས་ཤར་ཡོད་པའི་བཟོ་ཞིག་མཐོང་གི་ཟེར་བ་དང་འདི་ཞུ་ཡ་དེ་རེད། ཕྱོགས་གཅིག་ནས་ང་རང་ཚོ་ཆོས་སངས་རྒྱས་པའི་ཆོས་དེ་དང་འབྲེལ་བའི་རིག་གཞུང་བྱམས་བརྩེ་ལྡན་པའི་རིག་གཞུང་དེ་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་བསྡད་པ་ཞིག་དུས་ཙང་ནས་དེའི་སྟེང་ང་ཚོ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡ་ཟེར་ཡ་དེ་བོད་པ་གཅིག་པོ་གི་ཁེ་ཕན་དོན་དག་རེད་མི་འདུག་མི་སྤྱི་ལ་ཕན་ཐོགས་ཡོད་བསྡད་པ་ཞིག་རེད། དེའི་ནུས་པ་རུ་ཏོག་ཙམ་ད་སྤེལ་ཡག་དོན་དག་ལ་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་གི་མི་མང་དེ་ཡི་དེ་ང་ཚོ་ཆོས་དང་རིག་གཞུང་གསར་པ་སྤེལ་ར་གི་མ་རེད། ཕ་མེས་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁོང་ཚོ་ཕར་ང་ཚོ་གཅིག་གྱུར་གྱི་ཐོག་ནས་དཔེར་ན་ད་གདན་ས་ཁག་ནང་ལོགས་ལ་ཡ་སློབ་ཕྲུག་ད་ཧི་མ་ལ་ཡའི་རི་རྒྱུད་ནས་ཕལ་ཆེར་སྟོང་ཕྲག་བཞི་ལྔ་ཅིག་ཕལ་ཆེར་ཡོད་རེད། སྟོང་ཕྲག་བདུན། བྱས་ཙང་དེ་ཡི་དེ་ཚང་མ་ལ་ང་ཚོ་ཟ་མཉམ་འཐུང་མཉམ་བྱས་ནས་བསྡད་དེ་ཡོད་རེད། ད་དེ་ཨ་ནི་གདན་ས་ཚོ་ནང་ལོགས་སློབ་སྦྱོང་བྱས་ཟིན་པ་དེ་ཡི་དེ་གི་ཨ་ནི་སོ་སོ་ལུང་པའི་ནང་ལོགས་ལ་ཞབས་འདེགས་ངེས་ཅན་ཞིག་སྒྲུབ་ཐུབ་ཡ་ཅིག་དང་། དེ་ནང་བཞིན་བོད་མིའི་ཞེན་ཁོག་རུ་ཆ་ཚང་འཁྱེར་བྱས་བསྡད་བསྡད་ཀྱི་འདུག་བ། ད་མོན་པ་རུ་འདི་ད་ལ་དྭགས་འདྲ་ཚོ་ཁ་ཤས་ང་ཚོ་བོད་པ་གཅིག་ལས་ཞེན་ཁོག་ཚ་སོར་བྱས་བསྡད་ཀྱི་འདུག་ས་ང་ཚོ་ལ་ཕན་གྱི་རེད་དེ་སྐྱེས་ཀྱི་འདུག་ཁོ་རང་ཚོ་ལ་ཕན། ས་བ་འདི་ནང་བཞིན་བྱས་ནས་ད་ང་ཚོ་སློབ་གྲྭ་ཁག་དེ་གི་དེ་ང་ཚོ་མཉམ་ཟ་མཉམ་འཐུང་བྱས་ནས་ཆོས་དང་རིག་གཞུང་གཅིག་གྱུར་ཡིན་མཁན་དེ་གི་དེ་ཞབས་འདེགས་མཉམ་དུ་སྒྲུབ་ཐུབ་པ་ཞིག་བྱུང་ན་དེ་ཡག་པོ་ཞེ་པོ་ཡོང་ང་བསམ་དྲན་སོང་། ཨ་ནི་རིགས་ལམ་བསླབ་ཡག་དེ་ང་ཚོ་ག་ཚོད་རེད་དེ། ཨེ་ཁ་ཌེ་མིག་ཁོ་ཚོ་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་བྱས་ཆོས་བསླབ་ཡག་གི་སྡེ་ཚན་མིན་པ་བྱས་ཤེས་ཡོན་བསླབ་ཡག་གི་སྡེ་ཚན་རང་གི་ནང་ལོགས་ནས་སློབ་ཁྲིད་བྱ་ཅིག་ཁྱེད་རང་ཚོ་བོད་ཡིག་ལ་ཆ་བཞག་ནས་རིགས་ལམ་བསླབ་དགོས་རེད་ཤེས་སོང་ང་། ནང་པའི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ནས་བཤད་དགོས་མ་རེད། ཨ་ལ་རང་ལ་སྐྱབས་སུ་མཆི། ཡིན་ནའི་རིགས་ཐེག་ཆེན་ཟེར་ཡ་དང་ཁྱབ་མ་ཁྱབ་ཟེར་ཡ་དེ་ཁྱེད་རང་ཚོས་བསླབ་དགོས་རེད། བསླབ་ན་ཞེ་པོ་ཕན་གྱི་རེད་ཤེས་སོང་ང་། ཚོང་རྒྱག་པོ་བྱུང་ནས་ཡག་ག་ཡོང་གི་རེད། ལྷག་དོན་ཁ་མཆུ་རྒྱག་པོ་བྱུང་ན་རིག་པ་ཏོག་ཚ་པོ་བྱུང་ན་ཁ་མཆུ་རྒྱག་ལ་ཕན་གྱི་རེད། ངས་ངོ་ཤེས་པ་ཞིག་གོ་སོང་། འབྲུག་ནང་གི་དེ་འདྲ་འདྲ་ཡང་སློབ་ཕྲུག་ཅིག་གིས་ཁྲིམས་ཀྱི་ལས་ཀ་བྱེད་ཀྱི་ཡོད་ས་རེད། ཁྲིམས་ཀྱི་སློབ་སྦྱོང་བྱེད་ཀྱི་ཡོད་ས་རེད། གཞུག་གུ་ངོ་ཤེས་པ་ཅིག་བརྒྱུད་བྱས་རིགས་ལམ་བསླབ་ཡག་ཅིག་བྱུང་བ་རེད་ས། འོ་ད་དེ་རིགས་ལམ་བསླབ་ནས་གཞུག་གུ་མི་རང་གི་ཁྲིམས་རྩོད་ཀྱི་ལས་ཀ་བྱེད་ཡག་ལ་ཕན་ཐོགས་ཞེ་པོ་བྱུང་ཟེར་བྱས་ཟེར་འདུག་ས། མི་རང་གི་ཞོར་ལ་ཡ་མི་རང་གི་པ་ཕ་དེ་མཚན་ཉིད་ཁྲིད་ག་ཡོང་གི་འདུག་ཟེར་ནས་ང་དེ་འདྲ་ཅིག་གོ་སོང་། དཔེར་འདི་དེ་བཟོ་འདྲ་རེད། དེ་ཆོས་ལུགས་སྐད་ཆ་མ་རེད་བ། ཁོ་རིག་པའི་འགྲོ་སྟངས་ཅིག་མི་ལ་ཡ་རང་བཞིན་ལྷན་སྐྱེས་ཀྱི་རྣམ་དཔྱོད་ཀྱི་ནུས་པ་ཅིག་ཡོད་རེད། ད་རྣམ་དཔྱོད་ཀྱི་ནུས་པ་དེ་ཟུར་ཕྱིན་པ་ཞིག་ཡོང་ཡག་དོན་དག་ལ་རིགས་ལམ་གྱི་ལུགས་དེ་རེད་བ། རྩ་བ་མི་ཚད་མའི་གཞུང་ཕྱོགས་གླང་ཆོས་གྲགས་ཀྱི་གཞུང་འདིའི་རིགས་ནང་ལ་མི་རྟགས་གསལ་ཁྱབ་གསུམ་འགྲོ་སྟངས་ཡིན་གསུང་གི་ཡོད་རེད། ཁོ་རྩལ་དུ་བཏོན་ཏེ་ཕལ་ཆེར་སྦྱོང་མཁན་དེ་ཕྱྭ་པ་ཆོས་སེང་དེ་བ་ནས་ཕལ་ཆེར་དམིགས་བསལ་གྱི་དེ་ཐུགས་སྣང་ཞིག་གནང་བ་མེད་འགྲོ་བསམ་གི། ད་དེ་ང་ཚོ་བོད་རང་ཉིད་ཀྱིས་ད་ལེགས་སྐྱེས་ཕུལ་འདུག་བ་དེ་ཚོ་བྱས་ཏེ། ད་དེ་འདྲ་ཡིན་དུས་ད་ང་རང་ཚོ་ཅིག་ད་རང་ལ་ཅིག་གཅེས་པའི་ནོར་བུའི་བཟོ་འདྲ་ཅིག་ཡོད་བསྡད་པ་ཁོ་ད་དུང་ཕར་བྱི་དོར་རབ་བྱས་བྱས། ཏོག་ཙམ་ཕན་ཐོགས་བྱེད་ཐུབ་པ་བྱུང་ན་བོད་མིའི་མཚན་མཐོང་ལ་ཕན་གྱི་རེད། བོད་ཀྱི་རིག་གཞུང་གི་མཚན་མཐོང་ལ་ཕན་གྱི་རེད། ཁ་ཡོད་ལག་ཡོད་ཀྱི་མི་གཞན་དག་ལ་ཕན་ཐོགས་ཡོང་ཐུབ་པ་བྱུང་ན་དཔེ་ཡག་པོ་རེད་བ། ང་ཚོ་བཙན་བྱོལ་བ་ཆགས་ནས་ལུང་པ་གྲ་རེ་རེད་དེ། ཡིན་ནའི་འཛམ་བུ་གླིང་སྤྱི་ལ་ཕན་པའི་ཞབས་འདེགས་ཅིག་ང་ཚོ་བཙན་བྱོལ་བའི་ཐོག་ནས་སྒྲུབ་ཐུབ་ན་ཡག་པོ་མ་རེད་པས། རེད་བ། ས་དེ་འདྲ་ཡིན་དུས་དེ་ངས་ད་ག་ཁྱེད་རང་ཚོ་ཅིག་ཞུ་དགོས་བསམ་དྲན་སོང་། གཞན་ཞུ་ཡག་གང་མི་འདུག་ཨ་ནི་ཞིབ་ཕྲའི་གནས་ཚུལ་ཁྱེད་རང་ཚོ་ད་གོ་བསྡུར་གནང་གི་རེད། ཏན་ཏན། སྔ་མོ་ཡི་གེ་ཆོས་ཚོགས་དང་པོ་ཚོགས་པའི་ཁ་ཐུག་ཡིན་ན་གཅིག་ལ་ཡ། ངས་དེ་དུས་ངས་ལུང་དུ་དྲངས་པ་རེད། དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་བྱས་པ་རེད། ད་བས་བགྲོ་གླེང་བྱས་ནས་བས་གོ་བསྡུར་བྱས་ནས་བས་བསྲུབ་དགོས་རེད་ཟེར། ཨ་ནི་གྲུབ་འབྲས་ཐོན་པ་ཞིག་དགོས་ཀྱི་རེད་ཟེར་ནས་ སྔས་མ་དེ་འདྲ་ཞུ་མྱོང་། ཨོ་དེ་སོར་ཅིག་རེད། ཁྱེད་རང་ཚོ་དེ་དེ་གོ་བསྡུར་བྱེད་ཡ་ཅིག་ལྷུག་པོ་བྱས་བྱས་འདྲ་ཆགས་པོ་དང་ཅིག་སོ་སོ་སོའི་སེམས་ཀྱི་གཏིང་ལ་ཡོད་ནས་མེད་ནས་ཁའི་ཚིག་སྐམ་པོ་ཅིག་ལ་ཡང་འཇུས་བྱས། ཨེ་ནི་ཕར་ཚུར་གཅིག་གཅིག་ལ་ཡང་ག་སོ་རེད། ཚིག་གི་རྩོད་པ་རྩོད་བཟོ་བྱས་ཕན་ཐོགས་ཁྱོན་ནས་ཡོད་མ་རེད། ང་ཚོ་ཚང་མ་ལོ་སྤྱི་པའི་དོན་དག་ཁུར་གཅིག་པ་ཞིག་སླེབས་བསྡད་ཡོད་རེད། ཁུར་མཉམ་ལེན་གྱི་ཐོག་ནས་དམིགས་ཡུལ་འདི་བཞག་ནས་གང་ག་ཅི་རིགས་སུ་ལབ་རྒྱུ་རེད་མ་གཏོགས། མི་གཅིག་གི་ཁ་བདེ་བོ་བྱས་བྱས་ཁོས་སྐད་ཆ་ཡག་པོ་བཤད་སོང་ཟེར་བྱུང་རོགས་བྱས་ན་བསམ་པའི་བཟོ་རོགས། ཁོ་པས་ཁོས་ཡིན་ནི་པའི་སྐད་ཆ་བཤད་བྱས་ཁོ་པས་ག་སོ་རྒྱལ་ཁ་རུ་ཐོབ་སོང་ཟེར་སྐད་ཆ་འདི་མ་རེད་པ། ང་ཚོ་སྤྱི་པའི་དོན་དག་དེ་སྒྲུབ་ཡག་དོན་དག་ལ་གང་ག་ཅི་ལས་ཨེ་ནི་ལེགས་སྤེལ་ཉེས་འགོག་ག་རེ་བྱེད་དགོས་འདུག་ག་ཚང་མ་ལོ་ཁུར་མཉམ་ལེན་གྱི་ཐོག་ནས་ད་བསམ་བློ་བཏང་དེ་རེད། རེད་པ། མི་དེ་མ་སོང་ནས་མི་ནད་པ་ཛ་དྲག་གང་ཐུག་བསྡད་ཡོད་རེད། ངས་ནམ་རྒྱུན་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ཚེས་གྲངས་བཟང་ངན་བརྩི་ཡག་སོགས་དང་གཅིག་མཛད་སྒོ་ཚོགས་ཟེར་ཚུལ་འཕྲད་དེ། མིའི་མི་ཚེ་གཅིག་ལ་ཡ་གལ་ཆེ་ཤོས་དེ་སྐྱེས་པའི་ཉིན་མོ་དེ་རེད། ཤི་བའི་ཉིན་མོ་དེ་རེད། དེ་མཛད་སྒོ་ཚོགས་ཡག་ཡོད་མ་རེད། རྩིས་བཞག་ཡག་ཡོད་མ་རེད། རེད་པ། སྐྱིད་པོ་རུ་ཡོད་པའི་ཁ་ཐུག་ལ་ཨེ་ནི་ཚེས་གྲངས་བཟང་ངན་རུ་ཅིག་བལྟས་མཛད་སྒོ་རུ་ཅིག་ཚོགས་འདྲ་ཆགས་པོ་རུ་བྱ་ཡག་ཡོད་རེད། འགག་ལ་ཐུག་པའི་ཁ་ཐུག་ལ་ང་ཚོ་ནོར་བུ་གླིང་ཁ་ནས་འབོད་ཡོང་དུས་ཚེས་གྲངས་ལྟ་ཡག་ཡང་མི་འདུག་ཨེ་ནི་ག་ས་དེ། མཛད་སྒོ་ཚོགས་ཡག་མི་འདུག་བོད་ཡོང་རྒྱུ་རེད་མ་གཏོགས། ས་ང་ཚོ་བོད་མི་རིགས་ཨ་མདོ་དེ་འདྲ་ཞིག་གི་མཚམས་སླེབས་བསྡད་ཡོད་རེད་མ་གཏོགས། ང་ཚོ་འདྲ་ཆགས་པོ་ཞིག་བསྡད་ཡག་དུས་ཚོད་མ་རེད་པ། ང་ཚོ་འཆི་དང་གསོན་སྒང་སླེབས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དོན་དག་ངོ་མའི་ཐོག་ལ་གང་ག་ཅི་རིགས་བསམ་བློ་བཏང་ཡག་རེད་མ་གཏོགས། འདྲ་ཆགས་པོ་རུ་བྱས་དཔང་པོ་རུ་བྱས་བསྡད་ཡག་སྐད་ཆ་མ་རེད་པ། འདི་ཁྱེད་རང་བསམ་བློ་བཞག་བྱས་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཤེས་རིག་གི་ཐོག་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་ལྔ་པའི་དབུ་འབྱེད་མཛད་སྒོའི་ཚོགས་མགོན་དུ་ཇི་ལྟར་གསོལ་བ་བཏབ་པ་དང་། སྤྱི་ནོར་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་དང་། གུས་འབངས་ཚོགས་བཅར་བ་ཡོངས་ལ་ཟབ་གསལ་བླང་དོར་བཀའ་སློབ་རིན་པོ་ཆེ་སྤྱི་བོའི་རྒྱན་དུ་བསྩལ་བར་གུས་ནས། ཤེས་རིག་ལས་ཁུངས་ཀྱི་འགོ་ལས་ཡོངས་དང་ཚོགས་བཅར་བ་ཡོངས་ཀྱི་ཚབ་ཞུས་ཏེ་གུས་ཕྱག་དང་བཅས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ། དེ་བཞིན་མཆོག་ཏུ་བཀུར་བར་འོས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་། དཔལ་ལྡན་བཀའ་བློན་ཁྲི་པ་རིན་པོ་ཆེ་རྣམ་གཉིས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གི་གསུང་བཤད་ཟབ་སྨིན་གནང་བར་ངས་བོད་གཞུང་ཤེས་རིག་ལས་ཁུངས་དང་ཚོགས་བཅར་བ་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་བཙན་བྱོལ་བོད་གཞུང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རང་དབང་ཅན་གྱི་སྡེ་ཚན་གྱི་ཚོགས་གཙོ་དང་འགན་འཛིན་རྣམ་པ། སྤྱི་འཐུས་རྒྱུན་ལས་དང་དྲུང་ཆེ་རྣམ་པས་དབུས་པའི་སྐུ་མགྲོན་རྣམ་པ་བཅས་ལ་ད་རིང་མཛད་སྒོ་འདིར་གལ་ཆེ་དོན་ཆེ་བརྩིས་ཏེ་ཕེབས་བཞུགས་གནང་བར་ངས་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་སྐབས་འདིའི་ཚོགས་ཆེན་དུ་ཚོགས་ཞུགས་གནང་མཁན་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་སྤྱི་ཁྱབ་དབུ་འཛིན་རྣམ་པས་དབུས་པའི་ཚོགས་བཅར་བ་ཡོངས་ལ། སློབ་གྲྭའི་གུང་གསེང་གི་སྐབས་དང་། ཐག་རིང་འགྲུལ་བཞུད་སོགས་ཀྱི་སྐུ་ངལ་ལ་མ་འཛེམས་པར་སྤྱི་དོན་གལ་ཆེར་བརྩིས་ཏེ་ཚོགས་འདུར་ཚོགས་ཞུགས་གནང་བར་ངས་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་ཐེངས་འདིའི་ཚོགས་འདུའི་གོ་སྒྲིག་ཞུ་ཡུལ་ཚོགས་ཁང་སོགས་མཐུན་རྐྱེན་གང་ཅིའི་ཐོག་ལ་མཐུན་འགྱུར་རོགས་འདེགས་ཟབ་ལུགས་གནང་མཁན་རྡ་ས་བོད་ཕྲུག་ཁྱིམ་སྡེའི་དབུས་སྤྱི་ཁྱབ་ཡིག་ཚང་དང་རྡ་ཤོད་བོད་ཁྱིམ་སློབ་གྲྭ་གཉིས་ཀྱི་དབུ་འཛིན་དང་འབྲེལ་ཡོད་ལས་བྱེད་ཚང་མར་ངས་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཤེས་མི་ཡི་སྐྱིད་པའི་བྲོ་བརྡུང་། དགའ་སྐྱིད་ཉི་མ་ཤར་ཤེས་མི་